སང་འོ་ནི་ད། བོད་ཡིག་དེབ་འདི་འདུག་གས། དེ་སླེབས་མི་འདུག་ཨ་ནི་དེ་རིང་རྣམ་པ་ཚོ་དེ་འཛོམས་ཡས་དེ། ཨ་ནི་We Measure the Earth ཟེར་དེ་དབྱིན་ཇི་ནང་ལ་བཏོན་བསྡད་པ་ཅིག་དེ་ག་རེ་ཟེར་དགོས་རེད། བོད་ཡིག་ནང་ལ་དཔེ་མཛོད་ཁང་ནས་བསྒྱུར་བྱས་ནས་དེ་རིང་ང་ཚོ་དབུ་འབྱེད་བྱེད་ཡས་དང་། ཨ་ནི་བོད་ཡིག་དང་དབྱིན་ཇི་གཉིས་ཀ་དེ་བ་ནས་ཐུགས་སྣང་གནང་མཁན་ཡོད་ན་ཨ་ནི་ཐོབ་ཡས་ཡོད་པ་ཅིག་འདུག་ས་རེད། ད་དབྱིན་ཇི་དེ་སྔོན་མ་ནས་བཏོན་ས་རེད། ད་བོད་ཡིག་དེ་དབུ་འབྱེད་ཡིན་བཟོ་འདྲ་པོ་ཅིག་བྱས་པ་ཡིན་ན། ང་རང་ཉིད་ཀྱི་དེབ། We need to release this book. ཐུགས་རྗེ་ཆེ། ད་ཆ་རྐྱེན་དཔེ་མཛོད་ཁང་གིས་དེབ་དབུ་འབྱེད་བྱེད་པའི་སྐབས་ཀྱི་འགྲོ་སྟངས་ནང་བཞིན་བྱས་བྱས་ནས་ཆུ་ཚོད་1དང་ཕྱེད་ཀ་ཙམ་ཞིག་ནམ་རྒྱུན་བཞག་གི་ཡོད་རེད། ཆུ་ཚོད་1དང་ཕྱེད་ཀ་ཙམ་ཞིག་ཆུ་ཚོད་1དང་ཕྱེད་ཀ་གི་ནང་ལོགས་ནས་སྤྱིར་བཏང་བྱས་ན་ཆུ་ཚོད་1ཙམ་ཅིག་ ཨ་ནི་རྩོམ་པ་པོ་གི་གཏམ་བཤད་བྱེད་ཡས་བྱས། ཨ་ནི་ཆུ་ཚོད་ཕྱེད་ཀ་ཙམ་ཅིག་དྲི་བ་དྲིས་ལན། སྤྱིར་བཏང་གི་ད་འགྲོ་སྟངས་འདྲ་བོ་དེ་འདྲ་ཅིག་རེད། ད་ཡིན་ན་ཡིན་གཅིག་མིན་གཅིག་ཆུ་ཚོད་1་བཤད་དགོས་ཡ་འདྲ་བོ་དང་། ཆུ་ཚོད་1་དང་ཕྱེད་ཀ་སྒུག་དགོས་ཡ་དེ་འདྲ་ཡོད་མ་རེད། ཁོ་ལྟ་གི་ལྟ་གི་བྱེད་རྒྱུ། མ་བྱུང་སྟེ། བོད་ཡིག་དེ་ང་ཚོ་དེ་ནས་པར་སྐྲུན་བྱས་ཡིན་ཙང་ངས་ཆ་ཚང་ཀློག་རེད། ཞིབ་ཚགས་པོ་བྱས་ནས་ཀློག་མཐའ་མའི་ཀློག་ཡས་དེ་ངས་ཀློག་ཡོད་རེད། བྱེད་དུས་དང་པོ་ངས་དེ་ག་རེ་ཞུ་ཡས་ཡིན་ཟེར་ན། ང་རང་གི་འདུག་སེ་དེབ་དེ་ཀློག་ཡོང་དུས་དེ་ཕིག་ཤན་རེད། དངོས་གནས་རེད། དྲི་བ་ཅིག་སླེབས་སོང་ང་ལ། བྱས་ཙང་འདུག་སེ་ཀློག་ཡོང་དུས་ད་བཅོས་སྒྲུང་དང་དངོས་གནས་བྱུང་བའི་སྒྲུང་གཉིས་འདི་ཐག་ཐག་པ་ནང་བཞིན་བྱས་ནས་ཨིན་ཊར་མིག་སི་བྱས་ནས་དངོས་ཡོད་གནས་ཚུལ་དེ་ཡོད་བསྡད་པ་ཅིག་ལ་འབྲི་སྟངས་དེ་ཁོ་དེ་ནང་གི་ད་ག་རེ་ཟེར་དགོས་རེད། མི་སྣ་དེ་གྱད་མི་དངོས་གནས་རང་མིན་པ་བྱས་ནས་ཁོ་རྩོམ་པ་པོས་ཀྱི་འདུག་སེ་ད་མིང་བཏགས་བཟོས་དེ་འདྲ་བྱས་བཞག་པ་ཅིག་འདུག་ཧ་ལས་པའི་ཡག་པོ་བྲིས་ཤག་ཨིན་ཇི་སྐད་མ་སོང་ནམ་རྒྱུན་very engrossing book ཟེར་ཡོད་བ། ཁོ་དེབ་དེ་ཀློག་དུས་ཁོ་ཞེ་དྲག་སྙན་པོ་མེད་ན་དེ་ནི་ཤོག་གུ་གཉིས་གསུམ་ཀློག་ནས་ཀློག་སྙིང་བྲོ་གི་མི་འདུག་བ། ནམ་རྒྱུན་མི་ཚོས་ལབ་ལབ་ཀྱི་རེད། ཁྱེད་རང་དེབ་ཀློག་དུས་ཅེབ་ཊར་དང་པོ་འདི་ལ་ཁྱད་མ་རག་གཉིས་པ་ལ་ཁྱད་མ་རག་ད་དུང་ཨུ་ཚུགས་བརྒྱབ་ན་ཁྱེད་རང་ལྐུགས་པ་ཡིན་པའི་རྟགས་མཚན་རེད་ཟེར་གྱི་ཡོད་རེད། བྱས་ཙང་དེ་དངོས་གནས་ཧ་ལས་ཡག་པོ་བྲིས་ཤག་དེ་བྱས་ཙང་དཔེ་མ་སྲིད་དགའ་བོ་བྱུང་། བོད་པ་གཅིག་གིས་དེ་འདྲ་བྲིས་པ། དེ་འདྲ་ཡིན་དུས་ད་འདི་ག་རེ་ཟེར་དགོས་རེད། རྩ་བའི་ད་ལྟ་ཚེ་རིང་དབྱངས་ཅན་ལགས་ཀྱིས་ངོ་སྤྲོད་བྱེད་ཀྱི་རེད་དེ། ད་འདི་ནང་ནང་དོན་འདྲ་བོ་འདི་ད་སྔོན་ལ་རྩོམ་པ་པོ་ངོ་སྤྲོད་སྙིང་བསྡུས་བྱས་པ་ཡིན་ན། འདི་སློབ་སྦྱོང་འདི་ད་ཁེ་ན་ཌ་ལ་ཕྱིན་ནས་BA འདི་British Columbia། ང་ངོ་མ་ཟླ་བ་ཁ་ཤས་བསྡད་མྱོང་། དེ་ལ་Creative Writing དང་International Relation དེ་འདྲའི་སྒང་ལ་སློབ་སྦྱོང་བྱས་འདུག་བ་རེད་བ། དེ་ནས་MA འདི་Columbia University ལ་བྱས། འདུག་བྱས་ནས་ད་ཐོན་ཆོག་ཅིག་རེད་ཤག་ད་འདི་སྒང་ལ་ལས་ཀ་འདི་Creative Writing དང་Literature དང་དེ་འདྲའི་གི་Lecturer དང་Teacher དེ་འདྲའི་ད་ལས་ཀ་མང་པོ་བྱས་ཤག་བྱས་ན་དེབ་འདི་བྲིས་དུས་ཡ་དཔེ་དེ་ལས་ཀ་འདི་ཚོ་ཉིན་མོ་ལས་ཀ་འགྲོ་གི་རེད་བ། ཕྱི་རྒྱལ་དེ་བ་བྲེལ་བ་ཚ་བོ་རེད་བ། ཨ་ནི་དགོང་དག་མར་ཡོང་ནས་དཀའ་ལས་བརྒྱབ་ནས་བྲིས་བཞག་རྒྱུ་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་དུས་ད་ཚེ་རིང་དབྱངས་ཅན་ལགས་ཀྱིས་འདི་བཀའ་མོལ་གནང་སྟངས་འདི། ཚེ་རིང་དབྱངས་འཛོམས་ཟེར་བ་དབྱངས་ཅན་རེད། དབྱངས་འཛོམས་རེད། དབྱངས་འཛོམས་ལགས་ཀྱིས་ཚེ་རིང་དབྱངས་འཛོམས་ལགས་ཀྱིས་ག་རེ་ཟེར་དགོས་རེད། འདི་འདུག་སེ་བལྟས་ན་སྣང་མེད་བཟོ་འདྲ་ཅིག་འདུག་བ། ཅིག་གུ་ཡངས་པོ་བཟོ་འདྲ་ཅིག She is very deep. དངོས་གནས་འདི་ངས་ཚོར་སྣང་བྱུང་། ཚོར་སྣང་བྱུང་སྟངས་འདི་ངས་དེབ་འདི་གཅིག་ཀློག་རེད་རེད་བ། དེབ་འདི་གཅིག་ཀློག་རེད། དེ་རྗེས་ལ་བཅར་འདྲི་བྱས་ཤོག་ཅོག་མང་པོ་འདུག་བ། དེ་ཚོ་ཚང་མ་ང་ལྟ་ཡིན། ལྟ་དགོས་རྒྱུ་མཚན་ག་རེ་ཟེར། གཅིག་ནི་ང་འདིའི་སྐབས་ལ་གཅིག་བཤད་དགོས་ཀྱི་རེད་བ། གཉིས་པ་དེ་བཤད་གཅིག་པོ་དོན་དག་མ་རེད། ང་རང་གི་གཤིས་ཀ་ཁོ་རང་ལ་བོད་པས་པའི་མཐོ་རིམ་སློབ་གྲྭ་འགྲོ་གི་ཡིན་ན་རེད། དེ་མིན་པའི་ལས་ཀ་ག་རེ་ཡིན་ན་བོད་པ་གཅིག་གིས་གཅིག་བྱས་ཤག་ཟེར་དུས་ང་དཔེ་དགའ་གི་ཡོད། དགའ་ནས་ང་བྱེད་གལ་ཡོད་མ་རེད་བ། ཡིན་ན་འདི་ལོ་རྒྱུས་འདི་ཉར་ཁ་བྱེད་དགོས་ཟུར་ལ། ཨ་ལས་བོད་པའི་བུ་མོ་གཅིག་ལ་gold medal རག་འདུག་བ། བུ་གཅིག་ལ་གཅིག་གཅིག་གཅིག་རག་འདུག་བ་ཟེར་ད་སེམས་ཁྱད་པར་རེད་བ། རེད་བ། དེ་འདྲ་བྱེད་དུས་དེ་ནས་དེ་བྲིས་བསྡད་མཁན་མང་པོ་ཅིག་ད་ང་ཚོ་དངོས་སུ་འབྲེལ་བ་ཟེར་ཡོང་གི་མི་འདུག་དེ་བྱེད་ཡས་སུ་གལ་མི་འདུག་བ། ད་ད་དུང་དེ་ང་ཚོ་མོ་རང་གི་དེབ་དེ་བྲིས་ཚར་བའི་རྗེས་ལ་ཨ་ནི་དེབ་དེ་བོད་བསྒྱུར་བྱེད་ཡས་རག་གི་རེད་པས་ཟེར་དེ་སྐད་ཆ་ཅིག་གཞན་པ་ཅིག་བརྒྱུད་ནས་སླེབས་སོང་། སླེབས་དུས་ད་དེ་ཚོ་བསྒྱུར་ན་དཔེ་གལ་ཆེན་པོ་རེད། ང་ཚོ་བསྒྱུར་དགོས་ཟེར་ལབ་ནས་དེ་བྱས་རེད། དེ་བྱས་ནས་དཔེ་མཛོད་ནས་བསྒྱུར་རེད། དེ་བྱེད་དུས་ད་ངས་མོ་རང་she is very deep ཟེར་ལབ་དགོས་ག་རེ་ཟེར་ན། དཔེར་ན་ཁ་སང་ཉེ་ཆར་སྐུ་མདུན་མཇལ་ཁ་རག་རེད་མོ་རང་། མཇལ་ཁ་དེ་རག་དུས་ག་འདྲས་བྱུང་ཟེར་དྲིས་འདུག་བ། དྲིས་དུས། ད་སྤྱིར་བཏང་བོད་པ་ཚང་མ་གིས་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་རེད། དམིགས་བསལ་གྱི་ཚོར་བ་ཞེ་པོ་ཅིག་སྐྱེ་གི་རེད། ད་མོ་རང་ག་རེ་ཟེར་གྱི་འདུག་ཟེར་ན། མཇལ་ཁ་དེ་འཁྲིས་ལ་སླེབས་ནས་ནམ་རྒྱུན་ཐག་རིང་པོ་མཇལ་ན་ད་སྐུ་མདུན་གཟི་བརྗིད་ཆེན་པོ་ཚང་མས་མཐོང་གི་ཡོད་རེད། ད་འཁྲིས་ལ་སླེབས་ནས་མཇལ་ཁ་ཅིག་ཞུ་ཡོང་དུས། དེ་ནི་བོད་པས་ཀྱི་སྐྱབས་མགོན་རིན་པོ་ཆེ་དཀའ་ལས་ག་ཚད་བརྒྱབ་པ་དང་། བོད་པ་ཚོས་སྡུག་བསྔལ་ག་ཚད་མྱངས་པ་དང་། དཀའ་ལས་ག་ཚད་བརྒྱབ་པ་དང་། སྐྱབས་བཅོལ་ཡོད་ཚང་མ་གློག་བརྙན་བལྟས་པ་ནང་བཞིན་ཁྲ་ལམ་བློ་ལ་ཤར་སོང་ཟེར་གྱི་འདུག་ཨ། བྱས་ཙང་དེ་ཚོ་དཔེ་སྙིང་རྗེ་བོ་འདུག་ཨ། འདི་ཅིག་ག་རེ་ཟེར་དགོས་རེད། ཚོར་བ་མི་གཅིག་པ་ཅིག་མོ་རང་སླེབས་པའི་གི་འདི་ཅིག་བཤད་ཀྱི་འདུག་ཨ། དེ་ནས་ག་རེ་ཟེར་དགོས་རེད། ད་དེབ་འདིའི་སྐོར་ལ་ད་མང་ཆེ་གི་ད་ག་རེ་ཟེར་དགོས་རེད། བཅར་འདྲི་བྱེད་ཕྱོགས་མང་པོ་འདི་ཚོའི་ནང་ཚང་མ་མཐོང་ཚར་ཡོད་རེད། དེབ་འདི་ད་སྐད་གྲགས་ཆེན་པོ་བྱས། ཕལ་ཆེར་སྐད་ཡིག་ཕལ་ཆེར་ལྔ་དྲུག་ཅིག་ནང་བསྒྱུར་ཚར་འདུག་བ། ད་ང་ཚོ་བོད་ཡིག་ལ་ཞེ་དྲག་རང་རྗེས་ལུས་མ་ཐེབས་ནས་བསྒྱུར་ནས་བཏོན་ཐུབ་ཡོད་དེ་དཔེ་དགའ་པོ་བྱུང་། ཨ་ནི་དེབ་འདི་ལ་གསོལ་རས་འདི་འདྲའི་མང་པོ་གནང་ཡོད་རེད། ད་འདི་ལོ་རྒྱུས་དེ་ད་ལྟ་གཅིག་བྱས་ན་མོ་རང་གི་ཡང་བསྐྱར་གསུང་མདོག་ཁ་པོ་རེད། དེ་ན་འདི་འདྲས་བྲིས་འདུག་བ། དང་པོ་དེ་ག་ས་ཅིག་སྣང་བ་སྐྱིད་པོ། བོད་པ་སྣང་བ་སྐྱིད་པོ་རེད་བ། བསྟན་བཤིག་བསླངས་དེ་འདྲས་བྱེད་དུས་ཇོག་སི་བཟོ་འདྲ་བོ་དེ་འདྲས་ཀྱི་སྐོར་ལ། བོད་པ་སྣང་བ་སྐྱིད་པོ་ཡིན་པའི་གི་ད་བསྟན་བཤིག་བསླངས་ཡ་དེ་དེ་འདྲས་སྐོར་ལ་བྲིས་ཡས་ཀྱི་བསམ་བློ་བཏང་ཡིན། མཇུག་མ་དེ་ཡག་པོ་ཅིག་བལྟ་ཡོང་དུས་བོད་པ་སྣང་བ་སྐྱིད་པོ་ཡོད་རེད་དེ། སྣང་བ་སྐྱིད་པོ་ཡོད་ན་སྡུག་བསྔལ་མེད་པ་མ་རེད་བ། སོ་སོ་ལུང་པ་ཤོར་དཀའ་ངལ་ཆེན་པོ་འཕྲད་དུས་ཨ་ནི་དེ་དཔེ་དེ་ཀོ་མེ་ཌི་དེ་རྒྱབ་ལོགས་ལ་ཊེ་ཇེ་ཌི་འདུག་དེ་བྲིས་འདུག་བ། ཟབ་པོ་འདུག་བ། དེ་ཚོ་གནད་འགག་ཆེན་པོ་འདུག་བ། ད་ཊེ་ཇེ་ཌི་ཟེར་དུས་ཀོ་མེ་ཌི་དེ་ཧ་གོ་ཡའི་དོན་དག་ཡིན་ན་ཁོ་ཐག་རིང་སེ་བསྡད་ནས་གཉེར་ར་ཀོ་བ་ཕར་བསྡད་ནས་ཅིག་ཞེ་དྲག་རང་མ་ཤེས་ན་ཐག་རིང་སེ་བསྡད་ནས་ཤེས་ཐུབ་ཡས་ཅིག་རེད་བ། ད་ཊེ་ཇེ་ཌི་དེ་བསམ་བློ་བཏང་དུས་ཐག་རིང་པོ་ནས་བྱས་མི་དེ་ཁོ་ཆ་ཚང་ཚོར་བ་ཁོ་གི་བེག་གྷ་རའུན་ཌི་ག་རེ་རེད་ག་རེ་མྱངས་ཤག་ཚང་མ་མ་བལྟས་ན་ཤེས་ཀྱི་མ་རེད། དེ་འདྲ་བྱས་ནས་ཨ་ནི་དེབ་འདི་སྒང་ལ་དཔེ་དེ་ཌིབ་བྱས་ནས་འདུག་འགྲོ་ཡས་དེ་འདུག་སེ་བྱས་ནས་ཕྱིན་པ་ཞིག་འདུག་བ། ཨ་ནི་གཅིག་འདི་ལབ་ཤག་ད་ངས་མང་པོ་ཅིག་ཀློག་གི་བསྡད་ན་ཆོག་ས་མི་འདུག་གཅིག་འདི་ལབ་ཤག་མོ་རང་གི་འདི་ནང་ཆོས་དེབ་འདི་གས་མ་རེད་ད། ཡིན་ན་ང་གཅིག་ཡག་ག་གཅིག་ག་རེ་བྱུང་ཟེར་ན། ཉམས་མྱོང་རང་གི་ཐོག་ནས་དཔེར་ན་ལི་ཊེ་རེ་ཅར་འདི་མོ་རང་གི་འགྲེལ་བཤད་རྒྱབ་དུས། ཁ་ཤས་ཀྱིས་དེང་སང་ལི་ཊེ་རེ་ཅར་ཟེར་དུས་སེ་ཀུ་ལར་ལི་ཊེ་རེ་ཅར་དགོས་རེད་ཟེར་ལབ་ཀྱི་ཡོད་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་གྱི་ཡོད་བ། དེ་ནང་བཞིན་ཆོས་ལུགས་ལ་མ་བརྟེན་པའི་བསྟན་བཅོས་ཅིག་དགོས་རེད་ཟེར་གྱི་ཡོད་རེད། དེ་མོ་རང་ལྟ་ཡོང་དུས་ངས་ཕྱོགས་གཅིག་ག་མཐོང་མ་སོང་ཟེར་ཏེ། གང་ཟེར་ན་ལི་ཊེ་རེ་ཅར་ཡིན་ན་འདི་ནང་ལ་དཔེ་དེ་སི་པི་རི་ཅུ་ལི་ཊི་མེད་པ་གི་ལི་ཊེ་རེ་ཅར་ཡོང་ཁོར་ཤེས་ཀྱི་མ་རེད། དེ་མིན་པ་གི་དེ་ལི་ཊེ་རེ་ཅར་དེ་འདྲ་ཕལ་ཆེར་ལབ་ཡས་ཁག་པོ་རེད། སྤྱིར་བཏང་མི་གཅིག་གི་ནི་ནང་མི་འདི་ག་ཟེར་ཡོད་རེད། དེ་ནི་དེ་ནང་མི་གཅིག་ཤི་རེད། ཨ་ནི་གཅིག་དཀའ་ངལ་མྱངས་རེད། འདི་འདྲ་ལབ་བསྡད་ན་དེ་དེ་ག་ཟེར་རི་པོར་ཊར་གི་སྐད་ཆ་བཤད་དེ་ངས་བཟོ་རུ་མ་གཏོགས་ལི་ཊེ་རེ་ཅར་ཟེར་སྐད་ཆ་གང་ཡང་ཡོད་མ་རེད་ཟེར་ཏེ། ལི་ཊེ་རེ་ཅར་ཟེར་དུས་ཨ་ནི་དཔེ་དེ་དེ་འདྲས་ཀྱི་གནས་སྟངས་ཡོད་དེ་ངས་གཅིག་ཨ་ནི་དཀའ་ལས་བརྒྱབ་ནས་ཨ་ནི་ཡར་ལངས་ཐུབ་ཡས་ཅིག་ཚེ་ཐུང་པོ་བསམ་བློ་གནས་སྲིད་མི་མི་ནིང་ག་རེ་མི་ཚེ་དོན་དག་ག་རེ་དེ་འདྲས་ལབ་ཐུབ་ཡས་ཀྱི་དེ་འདྲས་ཀྱི་ད་གནད་དོན་ཆེན་པོ་ཡོད་རེད་ཟེར་ཅིག་ཡག་པོ་ཞེ་པོ་ཅིག་ལབ་འདུག་བ། ལི་ཊེ་རེ་ཅར་དོན་དག་རེད་བ། དེ་གཅིག་མཐོང་སོང་། དེ་ནས་གཉིས་པ་དེ་རའི་ཊར་གྱི་དེབ་བྲིས་དུས་སོ་སོ་བརྗེད་དགོས་རེད་ཟེར་ལབ་འདུག་བ། སོ་སོ་བརྗེད་དགོས་རེད་ཟེར། དེ་གནད་འགག་ཆེན་པོ་ཞིག་རེད་དོ། གཞན་བྲིས་མཁན་ཚང་མ་གིས་ང་ང་ང་ཟེར་ང་རྐྱང་རྐྱང་བྲིས་ཡོང་གི་རེད་བ། དེ་མ་རེད་ཟེར། རའི་ཊར་ངོས་འདི་འདྲས་ད་སོ་སོ་ངས་ང་ཟེར་སྒྲུང་དང་བྲིས་ཏེ་ཆོག་གི་ཡོད་ཀྱི་རེད། དེ་ཡིན་ན་ལི་ཊེ་རེ་ཅར་ཡག་པོ་ཞིག་བྲིས་ཡིན་ན་སོ་སོ་བརྗེད་དགོས་རེད། སོ་སོ་བརྗེད་ནས་ཨ་ནི་མི་གཞན་དག་གི་གནས་ལུགས་ག་རེ་ཡིན་པ་འདི་གཏིང་ཟབ་པོ་ནས་ཤེས་ནས་ཁོ་གི་མྱོང་ཚོར་དང་བསམ་བློ་བཏང་སྟངས་དང་དཀའ་ངལ་དང་ག་རེ་ཡོད་ན་འདི་ཡག་པོ་ཤེས་ནས་བཤད་དགོས་རེད་ཟེར་ཞིག་འདུག་བ། དེ་འདི་སྐད་ཆ་འདི་གོ་ཡོང་དུས་ང་གི་དཔེ་དེ་ནང་ཆོས་གཅིག་པུ་མ་རེད། ད་ནང་ཆོས་ནང་ནས་སྔགས་ཀྱི་ཉམས་ལེན་ནང་ལ་དེ་བྱས་ཡོད་རེད། ཨོམ་སོགས་ད་ངས་ཆོས་ཕྱོགས་དེ་བཤད་ཀྱི་རེད་ད། རྣ་བ་མ་འགྲོ་མ་བྱེད་མ་གཏོགས་ཟེར་ག་ཅིག་ཆོས་ཕྱོགས་ནང་ལ་འདི་བྱས་ཡོད་རེད། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཟེར་ཅིག་སྔགས་ཀྱི་ནང་ལ་སོ་སོ་ལྷ་སྒོམ་དགོས་རེད་བ། ལྷ་སྒོམ་དུས་སོ་སོ་བརྗེད་དགོས་རེད་མ། ང་ཚོ་དཀྱུས་མ་རེད་བ། མི་དཀྱུས་མ་གི་མི་ཕལ་པའི་གི་བསམ་བློ་དེ་བརྗེད་ནས་ཕར་བརྗེད་ནས་མེད་པ་བཟོས་ནས་ཨ་ནི་ལྷ་ལ་སྐྱེ་དགོས་ཀྱི་ཡོད་རེད། འདི་it may be very useful for you also རེད་བ། ཨོཾ་སྭ་བྷཱ་ཝ་ཤུདྡྷ་ཟེར་དུས་ད་ཨོཾ་འདི་སོ་སོ་ལ་དཔེ་སྦྱར་ནས་ད་འགྲེལ་བཤད་མང་པོ་རྒྱག་མི་དགོས་ཞེས། སྭ་བྷཱ་ཝ་ཤུདྡྷ་ཟེར་དུས་རང་བཞིན་གྱིས་སྟོང་པ་རེད། ཡོད་མ་རེད། དེ་ག་ནང་བཞིན་སརྦ་དྷརྨ་ཟེར་དུས་ཆོས་ཐམས་ཅད་དེ་ནང་བཞིན་གྱི་རང་བཞིན་གྲུབ་པ་ཡོད་མ་རེད། སྟོང་པ་ཡོད་མ་རེད་ཟེར་ལབ་ནས་སྟོང་པ་དེ་སྒང་ལ་སྒོམ། ཨ་ནི་སྟོང་པ་དེ་སྒང་ལ་སྒོམ་དུས་ཨོར་ཌི་ན་རི་གི་ཕི་ལིང་ཆོར་འདི་ཕར་བཀག་དེ་བཀག་ཚར་བའི་རྗེས་ལ་ཨ་ནི་གཞི་ནས་ལྷ་གི་ངོ་བོ་ཡར་སྐྱེ་དགོས་ཀྱི་ཡོད་རེད། འོ་དེ་འདྲ་བོ་ཞིག་འདུག་ཁྱེད་རང་in that sense you're also very profound རེད་བ། གཅིག་ཁྱེད་རང་འདི་ལབ་ཤག་དཔེར་ན་མི་གི་ད་ལྟ་ཊེ་ཇེ་ཌི་སྐོར་གྱི་སྐད་ཆ་བཤད་ཡོང་དུས་མི་གི་ཕྱི་ལོགས་སྣང་ཚུལ་དེ་རྒྱབ་ལོགས་ནས་ག་རེ་མཐོང་གི་འདུག་ཟེར་ན། ད་རྒན་ཁྱེད་རང་མིང་འདི་ཡིན་པ། ཁྱོད་སྔོན་མ་འདི་འདི་ཡིན་པ་ཟེར་ཏེ་ཆ་ཏེས་ཏེས་ལབ་ཐུབ་ཀྱི་རེད། ཡིན་ན་མི་དེ་གི་དངོས་གནས་ཤེས་དགོས་ཀྱི་ཡོད་ན་ཁོ་གི་མྱོང་ཚོར་དང་རྒྱབ་ལྗོངས་དང་བསམ་བློ་དང་དཔེ་དེ་ཞེ་པོ་ཅིག་དུས་ཚོད་སྐྱེལ་ན་མ་གཏོགས་ཤེས་དཔེ་ཁག་པོ་རེད་ཟེར་གྱི་འདུག་བ། ང་དཔེ་100%་མོས་མཐུན་ཡོད། ང་རང་ཉམས་མྱོང་འདུག་ལྟ་ཡོང་དུས་ད་མི་མང་པོ་ང་ཚོ་ཐུག་གི་ཡོད་རེད་བ། ཐུག་དུས་མི་རེ་རེ་གི་བྱེད་སྟངས་དང་རྣམ་འགྱུར་དང་མྱོང་ཚོར་དང་གཅིག་ལྟ་ཡོང་དུས་ཧང་སང་ཡས་ཁོ་རང་རེད་འདུག་བ། གཅིག་པ་གཅིག་རྐྱང་གཅིག་ག་མི་འདུག་བ། ཁ་ཤས་ནི་སྐད་ཆ་ཚིག་གཉིས་གསུམ་བཤད་རེ་མེད་ན་རླུང་ལངས་འགྲོ་མཁན། ཁ་ཤས་ནི་རྟག་པར་གད་མོ་བགད་བསྡད་མཁན། ཁ་ཤས་ནི་རྟག་པར་རླུང་ལངས་བསྡད་མཁན་བཟོ་འདྲ་བོ་ཅིག་འདྲ་མི་འདྲ་འདུག་བ། ཧང་སང་ཡས་རེད་ཤག་འོ་དེ་འདྲ་ཡིན་དུས་ད་འདི་ནང་ཆོས་ནང་ལ་ཡིན་ན་སྣང་ཚུལ་དང་གནས་ཚུལ་མི་མཐུན་པ། There is a gap between appearance and reality ལབ་ཀྱི་ཡོད་རེད། བྱས་ཙང་ཨེ་པི་ཡ་རེན་སི་ཁོ་རང་སྒང་ལ་མ་འགྲོ་ནས་ཨ་ནི་གནས་ཚུལ་སྒང་ལ་འགྲོ་ན་ཨ་ནི་དོན་དག་དངོས་གནས་དེ་རྟོགས་ཐུབ་ཀྱི་རེད། དེ་མེད་ན་རྟོགས་ཐུབ་ཀྱི་མ་རེད་ཟེར་ནང་ཆོས་ནང་ཡོད་རེད། ད་you are going, you are approaching very close to emptiness. འདི་ཡོད་རེད། དེ་ཅིག་ཤེས་ཉེ་འགྲོ་ཟེར་བ། ཨ་ནི་དེ་ནས་ད་ལྟ་མོ་རང་གིས་འདི་དཀའ་ལས་རྒྱབ་སྟངས་ལ་བསམ་བློ་བཏང་བ་ཡིན་ན། ད་ལོ་10་དཀའ་ལས་བརྒྱབ་ཡོད་རེད། ལོ་10་ལོ་10་དཀའ་ལས་བརྒྱབ་ནས་ལོ་4་ཙམ་བྲིས་ཚར་བའི་སྐབས་ལ། ལོ་4་ཙམ་དཀའ་ལས་བརྒྱབ་ནས་ག་ལ་གང་འཚམ་བྲིས་ཚར་བའི་སྐབས་ལ་ད་ཆོ་མི་འདུག་ཟེར་ནས་མེད་པ་བཟོས། ཡང་གཞི་ནས་དཀའ་ལས་བརྒྱབ། དེ་འདྲ་བྱས་འདུག་བ། ད་དེབ་ལ་ཆ་བཞག་པ་ཡིན་ན་དེབ་1000་ལྷག་ཙམ་ཀློག་ཡོད་ཟེར་གྱི་འདུག་བ། དེབ་འདི་དོན་དག་བྲིས་ཡས་དོན་དག་ལ། བསམ་བློ་ལེན་ཡས་དོན་དག་ལ། བྱེད་དུས་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་བྱས་ཙང་། ད་ལྟ་མོ་རང་གིས་འདི་ལབ་ཀྱི་འདུག་བ། ག་རེ་ཟེར། དེབ་བྲིས་ཡས་ལ་ཨིན་སི་པི་རེ་ཤན་ཟེར་མཁན་དེ་དགོས་དེ་དགོས་རེད་དེ། ཨིན་སི་པི་རེ་ཤན་དེ་འཆུག་ས་ཞིག་རེད། དེ་བྲིས་ན་ཡག་པོ་ཡོད་རེད། གནད་འགག་ཡོད་རེད་ཟེར་རེ་བ་ཅིག་ལབ་རྒྱ། གལ་ཆེ་ཤོས་དེ་པར་སི་སི་ཊེན་སི། ཨུ་ཚུགས་བརྒྱབ་ནས། ང་ཚོ་ཨིན་ཇིའི་གཏམ་དཔེ་བྱེད་པ། Genius is 1% inborn རེད་པ། ཡང་མིན་ན་1% inspiration, 99% perspiration ལབ་ཀྱི་ཡོད་པ། བརྒྱ་ཆ་99རྔུལ་ནག་རྒྱབ་དགོས་རེད་མ་གཏོགས་ཀྱི་ཇི་ནི་ཡས་དེ་ཡོད་མ་རེད། རེད་བ། འདི་ལབ་ཀྱི་ཡོད་བ། གཅིག་པ་གཅིག་རྐྱང་ཁྱེད་རང་གི་དེ་རེད་འདུག་དེ་ང་ཚོ་ཚང་མ་གི་ད་ལྟ་དེབ་ཀྱི་སྐོར་ལ་བཤད་ཀྱི་ཡོད་རེད་དེ། དེབ་གཅིག་པུ་མ་ཡིན་པ་ཅིག་ལས་ཀ་ག་རེ་བྱས་ན། ང་ད་ངའི་གཏམ་བཤད་མང་པོ་ནང་ལ་འདི་བཤད་ཚར། ག་རེ་བྱས་ན་འདི་ལ་དཔེ་དེ་དབྱིངས་ཞུགས་ནས་དགའ་རོགས་ཅིག་དཀའ་ལས་བརྒྱབ་ན། ཁྱོད་རང་ལས་ཀ་ག་རེ་བྱེད་དགོས་ན་དེའི་ནང་ལ་ཁྱོད་རང་ཆེད་དུ་འཕགས་པ་ཞིག་དང་མི་གི་ངོས་འཛིན་ཐོབ་ཡས་དང་ལས་ཀ་རག་ཡས་དང་ཚང་མ་ཡོང་གི་རེད་ད། དེ་མེད་ན་ཨ་ནི་Jack of all trades ཟེར་དེ་རེད། ཆབ་ཆབ་18ཟེར་དེ་རེད་བ། ཏེས་ཏེས་ཤེས་འདི་ངས་ཁུངས་གཅིག་ག་མ་བྱུང་ཆགས་འདུག་བ། དེ་དུས་ཚོད་ག་རེ་བསྟན་དགོས་ཟེར་ན། སྣེ་གཅིག་གི་སྒང་ལ་ད་སི་པེ་ཤ་ལའི་ཟེ་ཤན་ལབ་གི་ཡོད་ན་ག་རེ་ལབ་ན་དཀའ་ལས་བརྒྱབ་ནས་བྱེད་མ་ཐུབ་པའི་དེ་འདྲས་ཀྱི་ད་གནས་ཚུལ་ཅིག་ཆགས་འདུག་བ། ཨོ་དེ་འདྲས་བཟོ་རོགས་ཅིག་ངས་འདི་ན་མང་པོ་ཅིག་བྲིས་ཤག་ད་ཚང་མ་བཤད་ན་ད་ཞེ་དྲག་ཞེ་དྲག་ཆོས་སུ་ཡོད་ཀྱི་མ་རེད། ད་འདི་ཚོ་མི་དགོས་ཅེས་ཁྱེད་རང་གི་ད་བཤད་ཚང་མ་ངས་རྐུ་མ་རྒྱག་ཡ་ཉན་གི་འདུག་དེ་མི་དགོས་ཅེས་ཁྱེད་རང་ལ་བཞག་རེད་བ། ད་ངས་དོན་དག་སྙིང་པོ་དེ་ག་རེ་ཞུ་ཡ་གསུངས་ན། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོ་བོད་མི་རིགས་འདི་འགྱེལ་ས་ནས་ཡར་ལངས་དགོས་ཀྱི་ཡོད་ན། ཤེས་ཡོན་སྒང་ལ་ཤུགས་རྒྱག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་མིན་པའི་གི་ང་ཚོ་ཙག་གི་ཙིག་གི་དུས་ཚོད་ཁོ་ཆེད་དུ་ཆོག་གི་རེད་དེ། མི་རིགས་ཁོ་ནམ་འཕང་འདྲ་བོ་བཅད་ནས་ཡ་འཛམ་བུ་གླིང་ལ་མཐོང་སླེབས་ཡས་དང་དེ་འདྲས་སླེབས་ཡས་ལ། ཆང་ཆུང་གི་དུས་ཚོད་ཀྱི་ཕན་ཐོགས་མ་རེད། དྲང་པོ་བཤད་ན། ཤེས་ཡོན་རང་གི་ཐོག་ནས་མི་གཅིག་ཡར་སླེབས་པ་ཡིན་ན། དཔེར་ན་སྐྱབས་མགོན་རིན་པོ་ཆེ་ཆ་བཞག་པ་ཡིན་ན། ཁོང་གཞན་དང་མ་འདྲ་བའི་ཐུན་མོང་མ་ཡིན་པའི་ཁོ་རང་གི་རང་ཆས་སུ་ཡོད་རེད་དེ། གཅིག་ནས་ང་ཚོ་དེ་རེད་དེ། གཉིས་ནས་ཁོ་རང་ལ་དེ་ག་ནང་བཞིན་གྱི་བྱམས་པ་དང་སྙིང་རྗེ་དང་ད་བློ་ཁོག་དང་ག་རེ་ཟེར་ན་ད་དཔེ་དེ་ཡོན་ཏན་ཞེ་པོ་ཅིག་ཡོད་རེད་བ། དེ་ལ་བརྟེན་ནས་མི་ཡིད་འཕྲོག་གི་རེད་བ། མིང་སྐམ་པོ་གཅིག་པོ་ཡིན་ན་མཁས་པ་མང་པོ་མཉམ་དུ་བསྡུར་ཡོང་དུས་ཆ་འཇོག་བྱེད་ཀྱི་མ་རེད་དེ། རྒྱལ་བ་རིན་པོ་ཆེ་ལོ་སྟོང་ནང་འདི་ཆ་འཇོག་ཐུབ་ཡས་དེ་དུས་ཚོད་རེད་བ། ད་དེ་ནས་མར་ཕྱིན་ནས་ང་ཚོ་ད་ཟམ་གདོང་རིན་པོ་ཆེ་རེད། ད་དེ་ནང་བཞིན་ང་ཚོ་མཁས་པ་མང་པོ་ཡོད་པའི་དུས་ཚོད་ཀྱི་གང་ལ་གང་འཚམ་བོད་པ་དེ་སྡིངས་ཆ་སྒང་ལ་སླེབས་ཐུབ་ཡས་ཅིག་ད་ཆེ་ཆུང་མ་གཏོགས་ཀྱི་ཤེས་ཡོན་ཡོད་མཁན་འདི་ཚོ་གི་སྡིངས་ཆ་སྒང་ལ་ཡང་སླེབས་ཐུབ་ཀྱི་འདུག་བ། དཔེར་ན་ཁྱེད་རང་ད་ལྟ་དེབ་འདི་བྲིས་པ་ལ་བརྟེན་ནས་ད་ལུང་པ་མང་པོ་གི་སྡིངས་ཆ་ནང་ལ་བོད་པ་ཟེར་མཁན་འདི་སླེབས་རེད་བ། མཐོང་སླེབས་རེད་བ། དེའི་ནང་ད་ལྟ་གལ་ཆེ་ཤོས་ཅིག་ག་རེ་ཟེར་དགོས་རེད། མོ་རང་གིས་ག་རེ་ལབ་ཤག་ཟེར་ན། དེ་ད་ཁྱེད་རང་གི་པར་ཊིང་ཨེ་ཌི་ཝའི་སི་རེད་བ། ཁྱེད་རང་མཇུག་ལ་ལབ་ཀྱི་ཡོད་ཀྱི་རེད། ད་ཁྱེད་རང་མཐའ་སྡོམ་འདྲ་བོ་དེ་མེ་སེ་ཇི་ག་རེ་ཡོད་ཟེར་མོ་རང་དྲིས་དུས། ད་མེ་སེ་ཇི་ད་སྟོང་ཕྲག་མང་པོ་ཡོད་ཟེར་ལབ་ཤག་བྱས་ཙང་ཁྱེད་རང་སྟོང་ཕྲག་མང་པོ་དེ་གསུངས་ན་འགྲིག་རེད་དེ། དེ་ནས་གཅིག་དེ་ཡག་པོ་ཞེ་པོ་ཅིག་ག་རེ་གསུངས་ཤག་ཟེར་ན། འདི་གསུངས་འདུག་བ། ག་རེ་ཟེར། ག་རེ། རྩེད་མོ་ལ་ཡི་འདུག་སེ་རེད་ད་དེ། ངས་ཏེས་ཏེས་ཁོ་ནི་སྐྱིད་པོ་ར་བྱུང་འདུག་དེ་འདི་རེད། ག་རེ་ཟེར་བ་རེད། དཔེ་ལྗིད་ཁོག་ཚ་བོ་རེད་བཀའ་མོལ་དེ། ང་ཚོའི་དགྲ་དེ་རྒྱ་མི་རེད་བ། ད་ཞི་ཧ་ལས་པའི་སྟོབས་ཤུགས་ཆེན་པོ། བསམ་པ་ནག་པོ། ཇུས་ངན་པ། གདུག་རྩུབ་ཆེན་པོ། དེ་འདྲས་ཅིག་གི་དགྲ་ཅིག་གིས་ང་ཚོ་ད་ལུང་པ་ནས་ཕར་ཕུད་རེད་དེ། ཡིན་ན་ད་ལྟ་བར་དུ་མ་ཤི་ནས་ང་ཚོ་རུག་རུག་བྱས་ནས་མ་ཉམས་པ་བྱས་ནས་གང་ལ་གང་འཚམ་མ་ཉམས་པ་བྱས་ནས་ཡག་ཐག་ཆོད་བསྡད་དེ་ག་རེ་བྱས་ནས་བྱུང་ཡིན་ན་བསམ་ནས་ཡ་མཚན་དགོས་ཡ་རེད་ཤག་དེ་བྱས་ཙང་འདི་ག་རེ་བསྟན་དགོས་རེད་ཟེར་ན། ང་ཚོ་ལ་ནུས་པ་འདུག་སྟོབས་ཤུགས་འདུག་དེ་ལ་བརྟེན་ནས་ང་ཚོ་འཚོ་ཐུབ་རེད། ད་སྟོབས་ཤུགས་ཟེར་དུས་མེ་སྒྱོགས་འདྲ་བོ་དང་དེ་མིན་པའི་གཅིག་པའི་འཛིང་ཡས་འདྲ་བོ་དང་དེ་འདྲའི་སྐད་ཆ་བཤད་དགོས་མ་རེད་ད། ཉིན་རེ་ཉིན་རེ་གི་མི་ཚེའི་བྱ་གཞག་ནང་ལོགས་ལ། སོ་སོ་གི་ཕ་མ་བསམ་བློ་བཏང་གི་ཡོད་ན་འདྲ། སྤུན་ཀྱག་ལ་བསམ་བློ་བཏང་གི་ཡོད་ན། དུས་ཚོད་ཀྱི་པ་ཕས་དཀའ་ལས་བརྒྱབ། ཨ་མས་དཀའ་ལས་བརྒྱབ། བྱམས་སྙིང་རྗེ་ལབ། བྱམས་བརྩེ་ལབ། ཕན་ཚུན་འཆམ་མཐུན་བྱེད། དེ་ལ་བརྟེན་ནས་ང་ཚོ་ཆིག་སྒྲིལ་བྱས་ནས་ཨ་ནི་དབུ་ཁྲིད་ཡག་པོ་ཅིག་བྱུང་རེད། དེ་ལ་བརྟེན་ནས་ང་ཚོ་ཆིག་སྒྲིལ་བྱས་ནས་ད་ནམ་རྒྱུན་ང་ཚོ་ཆ་རྐྱེན་ལབ་བསྡད་ནང་བཞིན་རེད། ཅིག་སྐྱབས་བཅོལ་འདྲ་འདྲ་ནང་ནས་མ་འདྲ་ཟེར་ཏེ་ཆགས་ཡས་དེ། ཞེ་པོ་ཅིག་ཡག་པོ་འདུག་བ། སྐད་ཆ་བཤད་སྟངས་དེ། གཞན་ང་ཚོ་མི་ང་མི་དཀྱུས་མ་ང་ད་གས་ནུས་པ་མེད་འཇོན་གི་མེད་བསམ་དགོས་རེད། འཇོན་གི་ཡོད་རེད། བདེན་པ་བདེན་ཐུག་མ་བུད་མ་ཤེས། སྐྱག་རྫུན་མ་ཤེས། རེད་བ། བདེན་པ་བདེན་ཐུག་བྱས་ནས་དཀའ་ལས་བརྒྱབ་ནས་ཡོང་དུས་རྒྱ་གར་དེང་སང་ཉེ་ཆར་རང་ང་ཐུག་མཁན་མང་པོ་བྱུང་། ཁྱེད་རང་ཚོ་བོད་པ་ཚོ་ད་ལོ་སྟོང་ཕྲག་འདི་རྦད་དེ་རྒྱ་གར་ནང་ལ་བསྡད་རེད་དེ། ང་ཚོ་ལ་ཕན་ཐོགས་མ་གཏོགས་གནོད་པ་གཅིག་ཀྱང་སྐྱེལ་མཁན་མི་འདུག་ཡག་པོ་ཞེ་པོ་ཞིག་འདུག་ཟེར་ཡང་ཉེ་ཆར་རང་རེད་ད། གནད་ཡོད་མི་སྣ་དེ་འདྲས་དེ་འདྲས་ཟེར་གྱི་འདུག་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་ཆ་རྐྱེན་གསུངས་དེ་དེ་རང་རེད་བ། ཡ་རབས་སྤྱོད་བཟང་བྱས་ན་སུ་ཡིན་ན་མཐོང་སྤྲད་ཀྱི་རེད། འཛམ་བུ་གླིང་གི་རྒྱབ་སྐྱོར་རག་ཡས་དེ་ཚོ། ད་ཉེ་ཆར་ཨ་མེ་རི་ཀའི་རྒྱབ་སྐྱོར་རག་ཡས་ལ་སོགས་པ་དེ་ཚོ་གལ་ཆེན་པོ་ཞེ་པོ་དེ་འདྲས་བྱུང་བསྡད་དེ་ཚོ། ཁོ་ང་ཚོ་གདུང་སྙིང་རྗེ་དྲགས་ནས་རོགས་པ་བྱེད་ཀྱི་ཡོད་མ་རེད། གཟུགས་པོ་ཡག་དྲགས་ནས་རོགས་པ་བྱེད་ཀྱི་ཡོད་མ་རེད། རེད་བ། ཡ་རབས་སྤྱོད་བཟང་འདུག་ཟེར། ད་སྡོམ་རྒྱབ་ཡོང་དུས་ཉེ་ཆར་དེ་གཅིག་བྲིས་ཤག་ཨར་ཊི་ཀལ་ཅིག་དེའི་ནང་ལ་ད་ག་རང་ལབ་འདུག་བ། ཁ་ཤས་ཀྱིས་འདི་ལབ་ཀྱི་ཡོད་རེད་བ། Tibet is a playing card. བོད་པ་འདི་ད་རྟགས་སུ་འདྲ་བོ་ཕར་གཡུག་ཚུར་གཡུག་བྱེད་ཡས་རེད་ཟེར་ད་ལབ་མཁན་མང་པོ་ཡོད་རེད་བ། རྒྱ་གར་གྱིས་བོད་པ་པི་ལེ་ཡིང་ཀར་ཌི་བྱེད་ཀྱི་ཡོད་རེད་པས་ཟེར་ དྲིས་དུས་རྒྱ་གར་འདི་མཁས་པ་འདི་དེ་འདྲས་ལབ་འདུག་བ། དེ་འདྲས་རང་དུ་མ་རེད། རྒྱ་གར་གྱིས་བོད་པ་ལ་རོགས་སྐྱོར་བྱེད་དགོས་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེའི་ཆེ་མཐོང་དང་བོད་པའི་ཆོས་དང་རིག་གཞུང་། ལྷག་པར་དུ་བོད་པའི་ཆོས་དང་རིག་གཞུང་མང་པོ་ཅིག་རྒྱ་གར་རང་ནས་ཕྱིན་པ་ཡིན་ཙང་དེ་ཚོ་རྩ་ཆེན་པོ་བརྩིས་ནས། དེ་ཚོ་ཨ་ནི་ཉར་ཚགས་བྱེད་དགོས་གོ་སྐབས་སྤྲད་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། འདུག་བ། མི་མང་པོ་ཅིག་གི་བསམ་ཚུལ་འདི་འདྲས་རེད་འདུག་བ། དེ་འདྲས་བྱེད་དུས་ད་ག་ཟེར་བ་རེད། ང་ཚོ་བོད་པའི་གི་ད་སོ་སོ་གི་འཇོན་ཐང་འདྲ་བོ་ཅིག་ཡར་བཏོན་ནས། རེད་བ། ཨ་ནི་སྔ་མ་ཡིན་ན་ནི་ད་མང་ཆེ་ཅིག་སློབ་སྦྱོང་གི་གནས་ཚད་མེད་པ་ཅིག་སྐད་ཡིག་མ་ཤེས་པ་ཅིག་ད་ད་ལྟ་སྐད་ཡིག་ཤེས་འདྲ་མི་འདྲ་བྱེད་ཡོང་དུས་ཨ་ནི་བོད་པའི་སྐོར་ལ་ཅིག་མ་དྲང་བ་དང་མ་བདེན་པ་ཡོད་ན་འདི་ཡོ་བསྲང་བྱེད་ཐུབ་ཡས་ད་འདི་འདྲའི་ནུས་པ་མང་པོ་ཡོད་དུས་ཨ་ནི་འདི་འདྲའི་བྲིས་ཡས་དེ་དཔེ་གལ་ཆེན་པོ་རེད་བ། འོ་དེ་འདྲ་ཡིན་དུས་ཨ་ནི་དེ་རིང་གི་ཁྱེད་རང་གི་ད་དེབ་འདི་འདྲའི་ཧ་ལས་པ་ཅིག་བྲིས་པ་འདི་ལ་དཔེ་མ་སྲིད་དགའ་བོ་བྱུང་། ད་ང་ཚོ་གི་བོད་ཡིག་ལ་བསྒྱུར་དུས་ང་ཚོ་བོད་ཡིག་གི་མིང་འདི་ལ་འཛམ་གླིང་སྙིང་གི་སྲུབས་ཀར་འཁྱམས་པའི་རྣམ་ཤེས་ཟེར་བྲིས་ཡོད་རེད། ད་འཛམ་བུ་གླིང་གི་སྙིང་གི་ནང་ལ། ད་མོ་རང་གི་སྐད་ཆ་བཤད་དུས་འཛམ་བུ་གླིང་མང་པོ་ཅིག་ནང་ལ་ད་རྐང་པ་གཅིག་ཕར་ཕྱི་རྒྱལ་བཙུགས། རྐང་པ་གཅིག་བོད་པ་ནང་ལ་བཙུགས། དེ་འདྲའི་བསྡད་པ་འདྲ་བོ་ཡོད་རེད། ད་དེ་འདྲ་བོ་རེད། ད་ང་ཚོ་ག་བ་ཡིན་ས་འཐོར་ནས་དཔེ་དཀའ་ངལ་ཆེན་པོ་བྱས་ནས་དཀའ་ངལ་མེད་པ་མ་རེད་བ། འོ་དེ་འདྲའི་བསྡད་དེ་ཡོད་རེད། འཁྱམས་བསྡད་མཁན་གྱི་རྣམ་ཤེས་ཅིག་རེད། མོ་རང་གི་དེབ་དེའི་མིང་ལ་We Measure the Earth ཟེར་ཏེ་གོ་བ་གཉིས་ལེན་ནས། གོ་བ་གཅིག་དེ་གནའ་སྔ་མོ་ནས་བོད་པའི་གི་རྐྱང་ཕྱག་འཚལ་ནས་རེད་བ། ས་ཚད་རྒྱག་གི་ཡོད་པ་འདྲ་བོ་ཅིག་རྐྱང་ཕྱག་འཚལ་ནས་འགྲོ་ཡས་དེ་གོ་བ་ཡོད་པ་དེ། གོ་བ་གཉིས་པ་དེ། ང་ཚོའི་ལུས་དེ་རྒྱ་མི་གིས་ཕུད་ནས་སོ་སོ་ལུང་པ་ནས་ཕུད་ནས་ད་འཛམ་བུ་གླིང་ས་ཆ་ག་བ་ལ་ད་ཚད་བརྒྱབ་ནས་འགྲོ་བསྡད་མཁན་འདྲ་བོ་བྱས་ནས་འགྲོ་བསྡད་དེ་འདྲས་ཀྱི་གོ་བ་གཉིས་གསུམ་ཡོད་རྒྱུ་དེ་འདྲས་འགྲེལ་བཤད་སྙིང་རྗེ་པོ་བྱས་འདུག་བ། འོ་གང་ལྟར་ད་མདོར་བསྡུས་ན་དེབ་ཧ་ལས་པ་ཅིག་བྲིས་ཤག་ཐུགས་རྗེ་ཆེ་ཞུ་ཡས་དང་། ཨེ་ནས་དེབ་དེ་ཁོ་ཧ་ལས་པ་ཅིག་བྲིས་ཡོད་ན་ཁོ་ཕྱི་རྒྱལ་སྐད་ལ་ཡོད་དུས་མང་པོ་ཅིག་གིས་ཕྱི་རྒྱལ་སྐད་ལ་ཀློག་ཐུབ་ཀྱི་རེད་དེ། མང་པོ་ཅིག་ལ་བོད་སྐད་ལ་མ་གཏོགས་ཀློག་ཐུབ་ཀྱི་མ་རེད། ཨེ་ནས་ལྷག་པར་དུ་དེང་སང་ད་བོད་པའི་སྐད་ཡིག་ཉམས་འགྲོ་བའི་སྐབས་ལ་བོད་པའི་སྐད་ཡིག་སྒང་ལ་གང་ཐུབ་ཐུབ་སྟོན་ཡས་འདི་ལ་ཤུགས་ཞེ་པོ་ཅིག་རྒྱབ་དགོས་རེད་ཤག་ང་ཚོ་དཔེ་མཛོད་ཁང་ལ་ཡིན་ན་དཔག་ཚོད་ཀྱི་ཤུགས་ཞེ་པོ་རྒྱབ་ཀྱི་ཡོད། དྲང་པོ་བཤད་ན་དེ་དེབ་སྟོན་ཡས་དེ་ཅིག་བསྒྱུར་ཡས་དེ་ལས་སླ་བོ་མི་འདུག་བ། རེད་བ། བྱེད་དུས་དེ་ང་ཚོ་འབད་བརྩོན་བྱས་ནས་བྱེད་ཀྱི་ཡོད། དཔེར་ན་ཉི་ཧོང་གི་ལོ་རྒྱུས་ལ་བལྟས་པ་ཡིན་ན། སོ་སོའི་མི་རིགས་ཀྱི་གཅེས་འཛིན་དང་དེ་འདྲས་ཀྱི་དབང་གིས་ཕྱི་རྒྱལ་གྱི་སྐད་ཡིག་ག་རེ་ཐོན་ན་ལམ་སང་ཉི་ཧོང་སྒང་ལ་བསྒྱུར་ཚར་རེད། སྔོན་མ་གི་ཐེངས་མ་གཅིག་ཉི་ཧོང་འགྲོ་དུས་དཔེ་དེ་ང་དེ་པར་རྒྱབ་ག་ཅིག་འགྲོ་རེད། ད་མ་རང་གསུང་ངེས་དེ་ཞེ་དྲག་རང་རིང་པོ་མེད་ཟེར། དེ་འདྲ་ཡིན་དུས་ངས་དེ་བཤད་དགོས། ད་བཤད་ན་ང་དེ་དགོངས་དག་དེ་མང་པོ་བཤད་བསྡད་ན། བྱེད་དུས་I'm also helping you actually. ཟེར་ག་ཚོད་མ་ལས། བྱེད་དུས་ག་རེ་ཟེར། ང་ཉི་ཧོང་ལ་གཅིག་འགྲོ་རེད། ད་ཚོས་རྒྱ་གར་ལོག་གར་ལོ་མོ་ལ་འདི་བི་ཟ་ཞུ་དགོས་རེད་བ། རི་ཊརན་བི་ཟ་ཞུ་དུས་པར་གཅིག་སྒུག་འདུག་བ། ཨ་ནི་ང་འཆམ་ཕྱིན་དེ་ནི་མ་མོལ་ཆེན་པོ་ཞིག་དེ་དེ་འཁྲིས་དེ་ལ་པར་རྒྱབ་ས་ཞིག་འདུག་ཨ་ནི་ཉི་ཧོང་སྐད་རྐྱང་རྐྱང་བྲིས་ཤག་གཅིག་མགོ་ཚུགས་མི་འདུག་ཨ་ནི་འདུག་བལྟས་ནས་རོ། ཨ་ནི་སྤོ་ལགས་ཅིག་སླེབས་སོང་། ཉི་ཧོང་སྤོ་ལགས་ཅིག་ད་ངས་ང་རང་འདི་མེ་ཤིན་མནན་རེད་ཤག་ད་ངས་ཡི་གེ་ཤེས་དགོས་མ་རེད་བ། ཨ་ནི་ཁོ་རང་གིས་འདི་ངའི་མཉམ་དུ་མགོ་བརྐྱངས་བྱས་ནས་ཡི་གེ་ཀློག་གི་ཀློག་གི་དཔེ་ཤག་བླུག་གི་བླུག་གི་གཅིག་མནན་སོང་བ། ང་གཉིས་གཉིས་ཀ་མཉམ་དུ་ཐེབས་ཤག་འོ་དེ་འདྲ་སོང་། ངས་སྐད་ཆ་ག་ལབ་དགོས་ཟེར་ན། དེ་འདྲའི་སྐབས་ལ་ཡང་ང་འགྲོ་བའི་སྐབས་ད་དུས་སུ་དགའ་རོགས་དུས་ཕྱིས་སུ་དགའ་རོགས་འགྱུར་བ་ཕྱིན་ཡོད་རེད་མ་གཏོགས་ཉི་ཧོང་ཁོ་རང་མ་གཏོགས་མཐོང་ཡས་ཁོ་རང་ཡོད་མ་རེད། ད་ང་ཚོ་དེ་འདྲས་ཀྱི་ཞིབ་ཚགས་པོ་མ་བྱུང་ན་ཡང་གང་ལ་གང་འཚམ་གྱི་ཅིག་བསྟན་བཅོས་དང་ཅིག་ད་ག་རེ་ཡིན་ན་ཡག་ག་རེ་འཕྲོད་བསྟེན་སྐོར་དང་དེ་འདྲས་ཡག་ག་རེ་ཡོད་ན་ལམ་སང་ལམ་སང་བོད་བསྒྱུར་བྱེད་ཐུབ་ཡས་ཅིག་དགོས་ཀྱི་འདུག་དེ་བྱུང་ན་བོད་པ་རང་གིས་ད་དགའ་པོ་ངང་ནས་ཀློག་ཡས་ཅིག་ཡོད་རེད་བ། རེད་བ། ང་ཚོའི་བོད་པའི་སྐད་དང་ཡི་གེ་ཟེར་དེ་དཔེ་ལོ་བརྒྱ་ཕྲག་མང་པོ་དཔེ་དེ་ད་ཤིང་སྡོང་འདྲ་ཅིག་ཡིན་ན་དཔེ་རྩ་བ་མར་ཚུགས་ནས་བརྟན་པོ་བསྡད་བསྡད་ཆོག་ཅིག་རེད་བ། དེ་ཚིག་དེ་ཚོ་མང་པོ་ཅིག་ད་ང་ཚོ་མང་པོ་ཅིག་བཀའ་དང་བསྟན་བཅོས་ནང་ལ་ཡོད་རེད། ང་ཚོ་ཀློག་གི་ཡོད་མ་རེད། ཀློག་གི་མེད་ཙང་ཚིག་ཤེས་ཀྱི་ཡོད་མ་རེད། ཚིག་མ་ཤེས་པ་ཡིན་ཙང་ཡང་ཨིན་ཇི་དེ་ཅིག་བསྒྱུར་དགོས་ཡོད་ན་ཚིག་གསར་པ་ཅིག་བཟོ་བསྡད་ཀྱི་ཡོད་རེད། དངོས་གནས་བྱས་ན་བཟོ་དགོས་ཀྱི་ཡོད་མ་རེད། དང་པོ་ནས་ཡོད་རེད། ད་འགའ་ཤས་འགའ་ཤས་ཚན་རིག་བཟོ་རུང་དེ་འདྲ་འགའ་ཤས་གསར་པ་བཟོ་དགོས་ཡོད་རེད་བ། བྱས་ཙང་དེ་འདྲས་ཁོ་བྱེད་དགོས་མང་པོ་ཡོད་རེད་བ། དེ་འདྲས་ཡིན་དུས་ད་ལྟ་དེབ་དེ་དེ་ཁོ་ཐུགས་ཐག་ཆོད་ཅིག་འདུག་དེ་དེ་ང་ཚོ་གི་ནམ་རྒྱུན་ད་དཔེ་མཛོད་ཁང་ལ་བོད་ཡིག་ཡག་པོ་ཡོད་ཀྱི་ཨོ་སི་མང་པོ་ཡོད། དེ་ནང་ནས་ད་ལྟ་བྱམས་པ་བསྟན་འཛིན་ལགས་ཀྱིས་བསྒྱུར་གནང་བ་རེད། བྱམས་པ་བསྟན་འཛིན་ལགས་ཀྱིས་ད་དཔེ་མཛོད་ལ་སླེབས་ནས་ཕལ་ཆེར་དེབ་བདུན་བརྒྱད་ཅིག་བཏོན་པ་ཡོད། ཁོ་རང་གི་ཀོ་མིཊ་མེན་ཊི་འདི་ཡང་རེད་དེ། གཞན་དག་ངས་ཐུབ་ན་མ་ཐུབ་ན་ད་དེབ་བཅུ་གྲངས་གཅིག་ད་ངས་ག་ཚོད་ད་མ་འོངས་པའི་མི་རབས་ཟེར་ན་རེད། དེ་ལ་ཕན་ཡང་བཞག་གི་ཡིན་ཟེར་ནས་དམ་བཅའ་ཡོད་མཁན་ཅིག་རེད། ད་ཡིན་ན་ཁོ་རང་འདི་བ་ཡོད་རེད། འདི་བ་ཅིག་ཡིབ་བསྡད་ཡོད་རེད། མདུན་ལ་ཐོན་གི་མ་རེད། སྐད་བཅད་ན་ཐོན་རོགས་བྱེད་ཀྱི་མི་འདུག་ངས་ཚང་མ་མང་པོ་བྱས་ཙང་ཐོན་ཡ་ལ་དགའ་བོ་ཡོད་མ་རེད། སྙིང་རྗེ། བྱེད་དུས་བྱས་ཙང་ཨ་ནི་བསྒྱུར་ཡས་དེ་ང་རང་གི་ཆ་ཚང་ཀློག་རེད་བ། ཧ་ལས་ཡག་པོ་བསྒྱུར་ཤག་ཨ་ནི་དེ་ལ་ཡང་མཉམ་དུ་ང་ཚོ་རོགས་པ་བྱེད་མཁན་ཁ་ཤས་ཁ་ཤས་ཡོད་རེད། བོད་བསྒྱུར་དུས་སུ་ཡང་ང་ཚོ་ནམ་རྒྱུན་གཅིག་གིས་བསྒྱུར་གཞན་དག་གཉིས་གསུམ་ཅིག་གིས་ང་ཚོ་ཀློག་དེ་འདྲ་བྱེད་ཀྱི་ཡོད་རེད། དེ་བྱེད་དུས་དཔེ་མ་སྲིད་ཡག་པོ་བྱུང་ཤག་ད་དེ་འདྲ་ཅིག་དེ་རིང་རྣམ་པ་ཚོའི་མདུན་དུ་ཕུལ་ཐུབ་པ་དགའ་བོ་བྱུང་། འོ་དེ་ངོ་སྤྲོད་ཚུལ་དུ་ཡིན་པའི་སྐད་ཆ་རེད། དེ་དེ་རྗེས་ལ་ཁྱེད་རང་བཀའ་སློབ་གནང་རོགས་གནང་། དགེ་བཤེས་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་འདི་དཔེ་དགའ་པོ་བྱུང་དེ་རིང་། ད་དཔེ་མཛོད་ཁང་ནས་ངེད་ཀྱི་དེབ་འདི་འདོན་ཡ་འདི་ལ་གོ་སྐབས་རག་ནས་ང་རང་ད་འདི་ཨོ་ནར་རེད་བསམ་གྱི་འདུག་ཨ་ནི་དེ་དགེ་བཤེས་ལགས་ཀྱི་ད་གསུང་སྐྱོར་འདི་ཚང་མ་ད་ང་རང་གི་ད་བསམ་བློ་ལ་ར་ད་འདི་འདྲ་ང་དེ་འདྲ་ཌི་ཛརབ་བྱེད་ཀྱི་རེད་བསམ་གྱི་མི་འདུག་ར། ཡང་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་བྱམས་པ་བསྟན་འཛིན་ལགས་ལོ་ཙཱ་བ་གི་འདི་ཁ་སང་བྱམས་པ་ལགས་ཀྱིས་ངེད་ཀྱི་འདི་དེབ་འདི་བསྒྱུར་དེ་ལ་དཀའ་ལས་ཞེ་པོ་བརྒྱབ་ཤག་ཚིག་འདི་ཚོ་ཚང་མ་ལ་དོ་སྣང་ཞེ་པོ་སྤྲད་ནས་འདི་དག་ལ་ཁ་སང་ངེད་ཀྱི་ཁ་ཤས་ཀོ་ཊི་ཁ་ཤས་འདི་ཚོ་ལ་དེ་གུ་རུ་རིན་པོ་ཆེའི་ཀོ་ཊི་དང་དེ་ནས་ཡེ་ཤེས་མཁའ་འགྲོའི་ཀོ་ཊི་ཁོང་ཚོ་དེ་གི་སྐོར་ལ་དེབ་ཁ་ཤས་ཀློག་ཤག་འདི་དག་ལ། ལའིཀ་དོ་སྣང་འདི་འདྲ་སྤྲད་ཤག་ད་ལོ་ཙཱ་བ་ག་ག་ས་ནས་ཀྱང་ཧྥ་རན་སི་དང་ཨི་ཊ་ལི་དང་ཚང་མ་གིས་འདི་འདྲ་མགོ་ཚོས་ཀྱི་མ་ར། ཡང་ང་ཚོ་གི་བོད་པ་གིས་ད་འདི་ནས་འདི་ལ་དོ་སྣང་སྤྲད་ནས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འདི་ལ་ང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཟླ་བ་མང་པོ་ང་ཚོ་གཉིས་ཡང་མ་ཨི་མེལ་མང་པོ་བཏང་བྱས་རེད། ཨོ་ལགས་སོ། རེད་རེད། མ་གཞི་ནས་ངའི་དེབ་འདི་ཨོ་སི་རིང་པོ་ཡོད་རེད། ཨ་ནི་འགྱུར་བ་ཐེབས་ལ་ལས་སླ་པོ་དེ་འདྲ་མ་རེད་ར། ཨ་ནི་ང་འདི་ཐུགས་རྗེ་ཆེ། དངོས་གནས་སྙིང་ཐག་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་བྱམས་པ་ལགས་ལ། ཨ་ནི་གཞན་དག་རོགས་པ་བྱེད་མཁན་ཨོ་སི་མི་མང་པོ་འདུག་ཨ་ནི་ཁོང་ཚོ་གི་མིང་ཚང་མ་ངས་འདིར་ལེན་ཡིན། ཨ་ནི་ངས་དེ་མིང་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཀུན་བཟང་ཆོས་སྒྲོན་ལགས་ཀྱིས་དེབ་འདི་གི་ལེ་ཨའུ་ཊི་བྱས་ཤག་ཐུགས་རྗེ་ཆེ། དགེ་བཤེས་ཉི་སྒྲོན་རྒྱ་མཚོ་ལགས་ཀྱིས་དེབ་འདི་ལ་པུ་རུཕ་རིཌ་བྱས། ཨ་ནི་ཊེན་སི་ལེ་ཤན་གྱི་གའི་ཌེན་སི་དཔེ་མང་པོ་བྱས་ཤག་ཁོང་རང་ལ་ཐུགས་རྗེ་ཆེ། བསོད་ནམས་ཟླ་བ་ལགས་ཀྱིས་དེབ་ཀྱི་ཀ་ཝར་དཔེ་སྙིང་རྗེ་པོ་བཟོས་ཤག་ང་དེ་དེབ་ཀ་ཝར་དེ་དཔེ་ཁ་སང་ལམ་སང་ཁོ་རང་། ཨ་ནི་འདི་དེབ་འདི་ཁྱེད་རང་ཀློག་ཐུབ་ན་ར་ལ་སི་ཊི་སིན་འདི་ལ་འདི་ཀ་ཝར་འདི་གིས་སྟོན་གྱི་ཡོད་རེད། ཨ་ནི་འདི་དོ་སྣང་ཞུས་ཡོད་རེད། གང་འདི་དཔེ་ཡག་པོ་བཟོས་ཤག་ང་དཔེ་དགའ་སོང་། ཨ་ནི་སངས་པོ་ལགས་ཀྱིས་ད་ཧྥ་རན་སི་ལ་སངས་པོ་ལགས་ལབ་ཡ་ཅིག་ཡོད་རེད། ཁོ་རང་ང་སྔོན་བྱས་ན་ངོ་ཤེས་ཀྱི་མེད་ར། ང་དེ་དུས་ག་ལ་སུའི་ཙར་ལན་ལ་རའི་ཊིང་རི་ཊི་རིཊ་ལ་འགྲོ་བསྡད་ཡོད། དེ་རའི་ཊིང་རི་ཊི་རིཊ་ལ་འགྲོ་དུས་ག་ལ་ཧོབ་སི་ལ་ང་ལ་ཕོན་ལ་ཝ་ཊི་སི་ཨེབ་ལ་མེ་སེ་ཇི་སླེབས་སོང་ར། ཨ་ནི་ང་ངོ་མ་ཤེས་ནམ་བར་ཅིག་ནས་མེ་སེ་ཇི་སླེབས་ཤག་ཨ་ནི་འདི་སངས་པོ་ལགས་རེད་ཤག་ཁོ་རང་ཧྥ་རན་སི་ལ་བསྡད་ཀྱི་འདུག་ཨ་ནི་ཧྥ་རན་སི་གི་TCVགི་ཨ་ལམ་ནའི་ཨེ་སོ་སི་ཨེ་ཤན་གྱི་ཚོགས་གཙོ་རེད་ཤག་དེ་དུས་ག་ལ། ཨ་ནི་ངེད་ཀྱི་ནམ་བར་ག་འདྲ་སླེབས་ན་ཧ་གོ་མ་སོང་ར། ཡང་བོད་པ་ནང་སྤྱི་ཚོགས་ནང་དེ་འདྲ་འདྲ་བོ་བྱེད་ཀྱི་འདུག་ཨ་ནི་ཁོ་རང་གིས་ཨོ་ཁྱེད་རང་པེ་རི་སི་ལ་ཡོང་ན་ག་འདྲ་འདུག་ཟེར་ང་དྲིས་སོང་ར། ཨ་ནི་ངའི་ནང་ལ་བསྡད་ན་འགྲིག་གི་རེད། ཨ་ནི་ང་ཚོ་གི་ཁ་ལག་སྤྲད་དགོས། ཨ་ནི་ཁྱེད་རང་འདི་TCVགི་ཚོགས་པ་འདི་གི་ད་སྤུ་གུ་གཞོན་གཞོན་འདི་ཚོ་གྷ་རེ་ཇུ་ཨེཊ་བྱེད་དུས་ག་ལ་ཁོང་ཚོ་གི་འདི་སེ་ལེ་བྷི་རེ་ཤན་བཏང་ཡ་ཡིན། ཨ་ནི་ཁྱེད་རང་ཡོང་ན་ག་འདྲ་འདུག་ཨ་ནི་དེ་དེབ་སྐོར་ལ་ཏིས་ཏིས་སྐད་ཆ་བཤད་ན་འགྲིག་གི་རེད་འགྲོ་ལབ་སོང་ར། གསུངས་སོང་ར། ཨ་ནི་ངེད་ཀྱིས་ད་ངོ་མ་ཤེས་ན་པ་ནི་འགྲིག་གི་རེད་ལབ་ཡིན། ང་གང་ལབ་ན་ངེད་ཀྱི་བསམ་ཚུལ་ལ་དེ་འདྲས་ཁོ་རང་ནང་ལ་སྐད་བཏང་ནས་དེ་འདྲས་འདྲ་བོ་ཨིན་ཝི་ཊེ་ཤན་དེ་འདྲ་དཔེ་སྙིང་རྗེ་འདྲ་མཐོང་སོང་ར། ཨ་ནི་དེ་ད་ག་ཕྲུ་གུ་དེ་ཚོ་ལ་དེ་སཔོར་ཊི་བྱས་ནས་ང་འདི་པ་ནི་ང་དགའ་སོང་ར། དེ་འདྲས་ལོ་གཞོན་གཞོན་དེ་ཚོ་ལ་བརྩེ་བ་སྟོན་ནས། ཨ་ནི་དེ་དུས་ག་ལ་ང་ཁོ་རང་ངོ་མ་ཤེས་ན་པ་ནི་ང་ཧྥ་རན་སི་ལ་ཊི་ཀེཊ་ལེན་ནས་འགྲོ་བཞག་ཡིན། ཨ་ནི་ཁོ་རང་གི་བུ་མོ་སྙིང་རྗེ་བུ་མོ་གཅིག་གི་རུམ་སྤྲད་སོང་ར། བུ་མོ་གོ་སོ་ཕ་ལ་ཉལ་དགོས་ཐུག་སོང་ཉི་མ་ཁ་ཤས་ཤིག་ཨ་ནི་དེ་འདྲས་དེ་སངས་པོ་ལགས་མཉམ་དུ་འབྲེལ་བ་བྱུང་སོང་། ཨ་ནི་སངས་པོ་ལགས་ཀྱི་མཇུག་ལ་དགེ་བཤེས་ལགས་ལ་ད་ངེད་ཀྱི་དབྱིན་ཇི་གི་དེབ་ད་དེ་དུས་ག་ལ་ཧྥ་རེན་ཆི་ལ་པ་ནི་དོན་རེད། ཨ་ནི་དེ་ད་བོད་ཡིག་ལ་བསྒྱུར་བ་ཐེབས་ན་ཡག་པོ་ཡོང་ས་རེད་ལབ་ནི། ཨ་ནི་ད་ལ་འབྲེལ་བ་དེ་འདྲས་བྱུང་རེད། ཨ་ནི་འོ་བྱས་ནས་ང་སངས་པོ་ལགས་ལ་པ་ནི་ཐུགས་རྗེ་ཆེ་ཞུ་ག་ཡིན། ཨ་ནི་ད་ངེད་ཀྱི་ཞེ་དྲག་ད་བཤད་མེད་དེབ་སྐོར་ལ། ང་རང་གི་ད་མཚམས་མཚམས་མི་ཁ་ཤས་ཀྱིས་ང་རང་གི་ལོ་རྒྱུས་འདྲ་བོ་དྲིས་ཀྱི་འདུག་ཨ་ནི་ངེད་ཀྱི་ལོ་རྒྱུས་ལ་ད་ང་ཆུང་ཆུང་ཡོད་དུས་ག་ད་དེབ་མང་པོ་ཀློག་དུས་ག་ལ་དེབ་བྲིས་མཁན་དེ་ཚོ་གི་ལའིཀ་གང་ཟག་ཁོང་ཚོ་གི་གདོང་པ་ནི་ཧ་གོ་གི་མེད། ཁོང་ཚོ་གི་མི་ཚེ་གི་སྒྲུང་པ་ནི་ཧ་གོ་གི་མེད། ང་ཞེ་དྲག་དོ་སྣང་མེད་ར་ཡ་མེད་ཡིན། ཁོང་ཚོ་དེབ་ཡག་པོ་ཡོད་ན་འདི་གཅིག་པོ་གལ་ཆེན་པོ་འདྲ་བོ་མཐོང་གི་འདུག་ཡང་དེང་སང་ད་གང་ཟག་ཨིན་ཊར་ནེཊ་དང་TVགི་ཕྱི་ནས་དེབ་བྲིས་མཁན་ཚང་མ་མདུན་ལ་སླེབས་བསྡད་ཀྱི་འདུག་ཨ་ནི་ཁོང་ཚོ་གི་གདོང་ཧ་གོ། ཁོང་ཚོ་གི་སྒྲུང་ཚང་མ་ཧ་གོ། ཨ་ནི་དེ་འདྲས་ཀྱི་ཨིན་ཊ་རེསི་འདྲ་བོ་ཆགས་ཀྱི་འདུག་སྐད་ཆ་གཅིག་ལ་ད་ང་འདི་ཡག་པོ་རེད་བསམ་གྱི་འདུག་གང་ལབ་ན་ད་ད་ལ་ཕལ་ཆེར་དེབ་བྲིས་མཁན་ཁ་ཤས་ཡོད་ཀྱི་རེད། ཨོར་དེབ་བྲིས་ཀྱི་བསམ་བློ་བཏང་མཁན་ཁ་ཤས་ཡོད་ཀྱི་རེད། ཨ་ནི་ཁོང་ཚོ་ལ་ད་ངེད་ཀྱིས་ག་འདྲས་བྱས་ན་ངེད་ཀྱིས་ཏིས་བཤད་ན་ར་ཁོང་ཚོ་གིས་ད་འདི་འདི་འདྲས་མཁྱེན་ཚོགས་འདི་འདྲས་འདི་འདྲས་རྒྱང་པོ་འདི་འདྲས་མ་རེད་བསམ་གྱི་རེད་བསམ་གྱི་འདུག་ ལའིཀ་ང་དེ་འདྲའི་མི་གཅིག་ཞིག་མི་མ་རེད། ང་ནམ་རྒྱུན་མི་འདྲ་བོ་ཅིག་རེད། ཁོང་ཚོ་ཕ་ནི་བྱེད་ཐུབ་ཀྱི་རེད། ངས་ཀྱིས་བྱེད་ཐུབ་ན། ཨ་ནི་འོ་དེ་གི་ངས་ཀྱི་སྒྲུང་དེ་བཤད་དགོས་བསམ་སོང་ར། ད་ང་སྐྱེས་ད་བལ་ཡུལ་ལ་སྐྱེས་ཡོད་མི་ཡིན། ཨ་ནི་ངེད་ཀྱི་པཱ་ལགས་ཆུང་ཆུང་ཡོད་དུས་ག་ལ། ང་ཆུང་ཆུང་ཡོད་དུས་ག་ལ་དེབ་ལ་དེབ་ཁང་ལ་ཁྲིད་ཡས་ག་བ་རེད། ད་ངའི་པཱ་ལགས་ད་གི་ངེད་ཀྱི་ལོ་གི་ཕ་མ་འདྲ་བོ་མང་ཆེ་འདྲ་བོ་དེ་འདྲ་འདྲ་བོ་ཡིན་གྱི་རེད། ད་སློབ་གྲྭ་ད་མི་གཅིག་ཅིག་འགྲོ་ཡ་རག་ཡོད་མ་རེད། དེ་འདྲ་པི་རི་བི་ལེ་ཇི་ཡོད་མ་རེད། ཡང་ད་དེ་དེབ་དང་སློབ་སྦྱོང་བྱེད་ཡས་ཀྱི་དོ་སྣང་ཞུ་ཡོད་རེད། ཨ་ནི་འོ་བྱས་ནས་ངེད་ཀྱི་པཱ་ལགས་དེ་གང་ས་ང་ལ་ག་དུས་དེབ་ཅིག་དགོས་ལབ་ན་ལམ་སང་ཉོ་གི་རེད། ཨ་ནི་ངེད་ཀྱི་ཆུང་ཆུང་ཡོད་དུས་ག་ལ་པོམ་ཁ་ཤས་བྲིས་ཡིན། དེ་པོམ་དེ་ད་ང་ཞེ་དྲག་ལའིཀ་ཡག་པོ་དེ་འདྲ་བརྩི་གི་མེད་ར། ད་དུང་པ་ནི་ངེད་ཀྱི་པཱ་ལགས་ད་ཨོ་འདི་ད་དཔེ་ཡག་པོ་འདུག་འགྲོ་ལབ་ཡ་ག་བ་རེད། ཨ་ནི་ཉི་མ་གཅིག་ངེད་ཀྱི་པོམ་ཅིག་བྲིས་ཡིན། དེ་པོམ་དེ་ལ་འདི་སྐོར་ལ་རེད། དེས་ནང་པ་ཆོས་ཀྱི་དེ་བསམ་བློ་འདྲ་བོ་ཡོད་རེད། If I exist, if you believe in me, I exist. If you don't believe in me, I don't exist. དེ་འདྲ་འདྲ་བོ་ཞིག་ལའིན་ཡོད་རེད། ང་འཛིན་གྲྭ་གཉིས་པ་འདྲ་བོ་ཡིན་གྱི་རེད། དེ་བྲིས་དུས་ག་ལ། ཨ་ནི་པཱ་ལགས་ཀྱིས་དེ་ཨོ་དེ་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ལབ་སོང་ར། ཨ་ནི་ངེད་ཀྱིས་ཡ་ཡ་ལབ་ཡིན། ཡ་མེད་འདྲ་བོ་བཏང་ཡིན་ར། ད་པཱ་ལགས་ཀྱིས་ད་དེ་འདྲ་ལབ་ཡ་གི་ག་བ་ཡོད་རེད་བསམ་སོང་། ཉི་མ་གཉིས་མཇུག་ལ་ཧོབ་སི་ལ་ནེ་པ་ལི་གི་ཚགས་པར་སྦུག་ལ་ངའི་པོམ་སླེབས་ཤག་ཨ་ནི་པཱ་ལགས་ཀྱིས་དེ་འདྲ་འདྲ་བོ་བྱས་ག་བ་རེད། ངེད་ཀྱིས་པ་ནི་རི་མོ་རྫུན་མ་འདྲ་བོ་བྲིས་ན་ཨ་ནི་ཕ་རེམ་བྱས་ནས་བི་ཏ་ལ་བཞག་ནས་མི་ཚང་མར་སྟོན་ཡ་དེ་འདྲ་གི་ལུགས་སྲོལ་ཡོད་རེད། ག་ལ་ནི་ངའི་པཱ་ལགས་ཀྱིས་ཆུང་ཆུང་ནས་ང་ལ་ཁྱེད་རང་གང་བྱེད་འགྲོ་ན་བྱེད་ཐུབ་ཀྱི་ཡོད་རེད་ལབ་མཁན་དེ་འདྲ་རེད། ཡང་ད་ངའི་བསམ་ཚུལ་ལ་ད་མི་མང་ཆེ་ལ་དེ་འདྲ་ཡོད་རེད་བསམ་གྱི་ཡོད་ར། ད་ཆུང་ཆུང་ཡོད་དུས་ག་ལ། ད་ང་ལོ་ཆེ་ར་འགྲོ་དུས་ག་ལ་ངའི་གྲོགས་མོ་དེ་ཚོ་ལ་སྐད་ཆ་བཤད་དུས་ག་ལ། ཡང་ན་བོད་པ་ཡིན་ན་ཡང་ན་དབྱིན་ཇི་ཡིན་ན་ཀོ་རི་ཡན་ཡིན་ན་སུ་ཡིན་ན་མང་ཆེ་ལ་དེ་འདྲའི་ཕ་མ་གིས་དེ་འདྲའི་ལབ་ཡ་གི་དེ་གང་ས་ཨེག་སི་པི་རི་ཡན་སི་སླེབས་མི་འདུག་བ། ཨ་ནི་ཡང་ད་ངེད་ཀྱི་འདི་བསམ་ཚུལ་ལ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་གི་བོད་པ་སྤྱི་ཚོགས་ནང་ལ་སྤུ་གུ་དེ་ཚོ་ལ་བྱེད་ཐུབ་ཀྱི་རེད་ལབ་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ག་ལབ་ན། འདི་ཐེངས་མ་གཅིག་ལབ་ན་སྤུ་གུ་འདི་གི་སེམས་སྦུག་ལ་འཛུལ་ན་ར་རྗེས་མ་ག་རེ་ཆགས་ཀྱི་ཡོད་རེད་ཧ་གོ་ཡ་མེད་རེད། ཨ་ནི་ད་གིན་ང་ད་འཛུལ་དུས་ག་ལ་སྤུ་གུ་ཆུང་ཆུང་ཆུང་མང་པོ་མཐོང་སོང་ར། དཔེ་སྙིང་རྗེ་འདུག་ར། ཨ་ནི་ང་ཁོང་ཚོ་ལྟ་དུས་ག་ལ་རྗེས་མ་ག་རེ་ཆགས་ཀྱི་ཡོད་ན་བསམ་གྱི་འདུག་དེ་འདྲ་འདྲ་བོ་ང་རང་སེམས་ལ་དེ་འདྲ། ད་ང་ཚང་མ་གིས་དེ་འདྲ་སྤུ་གུ་ལ་དཔེ་འཇམ་པོ་འདྲ་བོ་བྱེད་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཡང་ང་རང་སྤུ་གུ་མེད་ད་ཡང་། འཇོན་ཐང་ཁོ་བཤད། ཨ་ནི་གང་ས། ད་ང་དེ་དེབ་འདི་ལ་སྐད་ཆ་ཁ་ཤས་ཤིག་དེ་བཤད་དགོས་ལབ་ན། ད་ང་རང་བྲིས་དུས་ག་ལ་ད་ང་རང་སྔོན་ནས་དེ་འདྲའི་ད་དེ་འདྲ་བྲིས་ཀྱི་ཡིན། དེ་འདྲ་ལབ་ཀྱི་ཡིན། དེ་འདྲ་མེ་སེ་ཇི་སྤྲད་ཀྱི་ཡིན། དེ་འདྲ་བསམ་བློ་དེ་འདྲ་མེད་རེད། དེབ་བྲིས་དུས་ག་ལ་སོ་སོ་གི་ཨན་ཀོན་ཤེས་ནས་ཡོང་གི་ཡོད་རེད། སོ་སོ་མགོ་ཚོས་ཡི་མེད་རེད། གང་བྱས་ནས་བྲིས་ཀྱི་ཡོད་ཨ། བྲིས་ཡས་ཀྱི་རྒྱུ་མཚན་དེ་མགོ་ཚོས་ཡས་བྱེད་དུས་ག་ལ་བྲིས་ཀྱི་ཡོད་རེད། ད་དེ་ང་གཅིག་པོ་མ་རེད། ཊོ་ནི་མོ་རི་སན་གྱིས་པ་འདི་འདྲ་རང་ལབ་ཡོད་རེད། ཊོ་ནི་མོ་རི་སན་ལབ་ན་ད་ཨ་རི་གི་ད་དེབ་བྲིས་མཁན་མཁས་ཤོས་འདྲ་བོ་ཅིག་རེད། ད་ད་ལྟ་ད་མེད་རེད། ཡང་ཁོ་རང་གིས་འདི་འདྲ་ལབ་ཡོད་རེད། I don't know why I write. I write to find out why I write. ཨ་ནི་ང་ད་ལྟ་དེབ་གསར་པ་ཅིག་ད་ལོ་གསུམ་སྐོར་ར་བརྒྱབ་བསྡད་ཡོད། དེབ་འདི་མགོ་ཚོས་མི་འདུག་ག་འདྲས་འཛུལ་དགོས་ར་དེབ་འདི་སྦུག་ལ། ཡང་ང་འདི་མགོ་ཚོས་ཡས་བྱེད་དུས་ག་ལ་འདི་སྐོར་ར་བརྒྱབ་བསྡད་ཡོད། འདི་གཅིག་པ་རེད། དེ་དེབ་དང་པོ་འདི་ལོ་10་འགོར་སོང་བ། འདི་པ་ནི་ང་སྔོན་ནས་འདི་འདྲ་རང་བྲིས་ཀྱི་ཡིན། འདི་འདྲ་ལབ་ཀྱི་ཡིན། འདི་འདྲ་ང་བསམ་བློ་འདི་འདྲ་མེད། ཡང་འདི་བྲིས་དུས་ག་ལ་ར་ད་ང་སྔོན་ཆད་ནས་བསམ་བློ་བཏང་ན་ར། དྲི་བ་གཅིག་འདི་རེད། ང་ཚོ་གི་མི་ཚེ་ག་འདྲས་ག་འདྲས་ལ་གང་རེད་ཝེ་ལིའུ་སྤྲད་ཀྱི་ཡོད་རེད། སུ་སུ་ལ་ང་ཚོ་ཝེ་ལིའུ་སྤྲད་ཀྱི་ཡོད་རེད། ང་ཚོ་གཅིག་པུ་མ་རེད། འཛམ་གླིང་གི་ར། ཨ་ནི་ངེད་ཀྱི་ད་ལ་པར་ཁ་ཤས་ད་བཞག་ཡོད། འདི་པར་དེ་ཚོ་འདི་རེད། ནེ་པཱལ་གྱི་བོད་པ་གི་ཀེམ་གཅིག་གི་པར་དེ་འདྲ་རེད། འདི་ད་early days་1960s་གི་པར་རེད། ང་འདི་དེབ་འདི་བྲིས་དུས་ག་ལ་ད་བོད་པ་ཨོར་ཌི་ནེ་རི་བོད་པ་གི་སྐོར་ལ་བསམ་བློ་བཏང་སྟེ་བྲིས། ད་ང་རང་གི་ཕ་མ་དང་ང་རང་སྤུན་ཀྱག་དེ་ཚོ་གི་སྐོར་ལ་བསམ་བློ་བཏང་བྲིས། མི་གལ་ཆེན་པོ་མི་རྫིག་པོ་དེ་འདྲ་མ་རེད། ནམ་རྒྱུན་མི་དེ་ཚོ། ཨ་ནི་ཁོང་ཚོ་གི་མི་ཚེ་འཛམ་གླིང་གི་ཡ་མེད་བཏང་གི་ཡོད་ར། ཡང་ངེད་ཀྱི་བསམ་ཚུལ་ལ་ཁོང་ཚོའི་མི་ཚེ་གལ་ཆེན་པོ་རེད། ཨ་ནི་དེབ་འདི་The Novel་ལབ་ཡ་འདི་གི་རྒྱུ་མཚན་འདི་ག་རེ་ལབ་ན། To say this life is important, to say I'm gonna focus on this life, and I'm not just gonna focus, I'm gonna go inside. ར། འདི་མི་འདི་གི་གཟུགས་པོ་ནང་ལོགས་འགྲོ་གི་ཡིན། འདི་མི་འདི་གི་བསམ་བློ་ནང་ལོགས་འགྲོ་གི་ཡིན། འདི་མི་འདི་གི་རྨི་ལམ་ཚང་མ་སྟོན་གི་ཡིན། འདི་མི་འདི་གི་སེམས་པ་སྐྱོ་ཡས་ག་ཡས་ཚང་མ་གལ་ཆེན་པོ་རེད་ཟེར་ནི་འདི་ནང་ལོགས་འཛུལ་བཅུག་ཡས་ཡིན། ད་ཁྱེད་རང་འདི་དེབ་འདི་ཀློག་ཡས་ལ་ཆུ་ཚོད་10་འགོར་ན་ཆུ་ཚོད་20་འགོར་ན། འདི་དུས་ཚོད་འདི་ལ་ཡིན་གཅིག་མིན་གཅིག་འདི་མི་འདི་གི་མི་ཚེ་གལ་ཆེན་པོ་མཐོང་བཅུག་ཡས་ཡིན། འདི་འདྲ་འདྲ་བོ་རེད། ཨ་ནི་ངེད་ཀྱི་བསམ་ཚུལ་ལ། འདི་ད་སྤོག་ར་གི་དང་ཁ་སང་ད་ང་རང་གི་ནང་མི་ད་སྤོག་ར་རེད་ར། ཡང་བལ་ཡུལ་དང་ད་རྒྱ་གར་ཡིན་ན་གང་ཡིན་ན་བོད་པ་དེ་ནམ་རྒྱུན་དེ་ཚོ་སྔོན་མ་སྔོན་མ་བཞུགས་མྱངས་ཡོད་ར། ཨ་ནི་ཁོ་ཚོ་གི་སྒྲུང་དེ་ཚོ་ང་ཚོ་history books ལ་མེད་ཨ། ད་ཁྱེད་རང་French ཡིན་ན་Italian ཡིན་ན་དེ་དཔེ་མཛོད་ཁང་དེ་ཚོ་ཕར་ཕྱི་རྒྱལ་འགྲོ་ན་དེབ་ག་ཚོད་ག་ཚོད་རག་གི་རེད་ར། ཁོ་ཚོ་གི་དེ་སྒྲུང་དེ་ཚོ། ང་ཚོ་བོད་པ་དེ་ཚོ་ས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 ོ་གི་སྒྲུང་དེ་འདྲ་བྲིས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་ང་རང་ད་དེ་འདྲ་ཉམས་འགྱུར་ཆེན་མེད་ར། ང་སྔོན་མ་དེ་འདྲ་དུས་ག་ལ་མེད་ར། ཨ་ནི་ཁོ་ཚོ་གི་སྒྲུང་དེ་ད་ཞེ་དྲག་ཧ་མ་གོ་ནི་ཁོ་ཚོ་པར་དེ་ཚོ་ལ་ལྟ་ནི་བྲིས། ད་བྲིས་སྟངས་ལ་དེ་འདྲའི་པར་ལ་ལྟ་ནས་དེ་འདྲའི་ག་འདྲས་ལྟ་ཡིན། ད་དེ་མི་དེ་ཚོ་སུ་ཡིན་ན། ཁོ་ཚོ་ག་འདྲས་བྱུང་ཡིན་ན། ག་འདྲས་བསམ་བློ་བཏང་གི་ཡོད་ན། དེ་འདྲ་འདྲ་བོ་ང་རང་དྲི་བ་དྲིས་ཀྱི་ག་ལེ་ག་ལེ་ག་བྲིས་ཡིན་པ། འདི་ད་ག་ལ་aid agency, Swiss aid agency ད་ཁོ་ཚོ་གི་reports དེ་ཚོ་ཀློག་ཡིན། reports དེ་ཚོ་ཀློག་དུས་ག་ལ་ཨོ་ད་དེ་ཚོ་ཕྲུ་གུ་དེ་ཚོ་ལ་དེ་འདྲ་དེ་འདྲ་ན་ཡི་འདུག་ན་ཚ་དེ་འདྲ་དེ་འདྲ་ཡོང་གི་འདུག dysentery དང་དེ་འདྲ་བྱས། ཨ་ནི་ཉི་མ་ལ་འབྲས་ཀབ་གཅིག་ཟ་ནས་བསྡད་ཀྱི་ཡོད་རེད། དེ་འདྲ་འདྲ་བོ་སྒྲུང་དེ་འདྲ་ཧ་གོ་ཡི། ད་ཁོ་ཚོ་གི་detail གཅིག་གཉིས་གཅིག་གིས། ཨ་ནི་ང་རང་གི་སྒྲུང་དེ་འདྲས་རྩོམ་ཐུབ་ཀྱི་ད། ད་འདི་རེད། ད་novel ལབ་ན་history book མ་རེད་ཨ། ཡང་novel གི་history ནི་ཅ་ལག་གཅིག་གཉིས་ལེན། ཨ་ནི་rest is imagination ར། That's the freedom. novel བྲིས་ཀྱི་ལ་freedom ཡོད་རེད་ཞུ། ད་historian འདི་འདྲ་ཡིན་ད་འདི་འདྲའི་freedom མེད་ར། ཡང་ང་ཚོ་novel བྲིས་མཁན་འདི་ཚོ་ལ་འདི་འདྲའི་དེ་ལས་སླ་འགྲོ་བྱེད་ཡོད་རེད། ཨ་ནི་གང་ས་གཞན་དག་ག་རེ་ལབ་དགོས་ར། ཨོ་ད་འདི་ད་བོད་པ་གི་ང་ཚོ་གི་གནས་ཚུལ་སྐོར་ལ་བྲིས་ན་ངེད་ཀྱི་ཅ་ལག་གཅིག་གལ་ཆེན་པོ་འགྲོ་མཐོང་གི་འདུག་འདི་restraint ལབ་ཀྱི་རེད། To show control ར། གང་ལབ་ན་ང་ཚོ་གི་history འདི་ལ་violence མང་པོ་ཡོད་རེད། Violence on a national level and violence on an interpersonal level. ང་ཚོ་འདས་པ་ལ་མི་མང་ཆེ་ལ་མང་པོ་མྱངས་ཡོད་རེད། སོ་སོ་མྱངས་མེད་ན་སོ་སོ་གི་ཕ་མ་ལ་མྱངས་ཡོད་རེད། འདི་ཚོ་ཚང་མ་ལ་entertainment འདྲ་བོ་treat བྱས་ཡོད་ཀྱི་མ་རེད་བསམ་གྱི་འདུག་ལ་བྲིས་དུས་ག་ལ་ར་མི་ཁ་ཤས་ཀྱིས་ད་འོ་དེ་འདྲའི་violence ལ་ཞུ་བླངས་ནས་རྩེད་མོ་ཆེན་པོ་འདྲ་བོ་བཟོ་གི་ད། ངེད་ཀྱི་བྲིས་སྟངས་འདི་ལམ་ཁ་དེ་ལ་འདི་ཁོ་ཚོ་གི་མྱངས་རྒྱུ་འདི་གལ་ཆེན་པོ་རེད། རྩ་ཆེན་པོ་རེད། དེ་ག་ནམ་རྒྱུན་entertainment འདྲ་བོ་བརྩི་ཡ་མེད་རེད་བསམ་གྱི་འདུག་ཨ་ནི་དེ་འདི་ལ་སྒྲུང་འདི་ལ་དཔེ་གཟབ་གཟབ་བྱས་ནས་བྲིས་དགོས་རེད་བསམ་གྱི་འདུག་ཨ་ནི་འོ་བྱས་ནས་ངེད་ཀྱི་དེ་ལ་དེབ་འདི་ལ་ག་འདྲའི་སྒྲུང་བཤད་ན་ར། ད་ང་རང་གི་character ཚང་མ་ལ་ཞུ་ལ་མྱངས་བཅུག་ར། ད་མྱངས་བཅུག་མཁན་གྱི་ང་རང་རང་ར་རེད། གང་ལ་ངེད་ཀྱི་རྩོམ་སྐྱོར་ར་ཁོང་ཚོའི་སྒྲུང་། ཨ་ནི་འོ་འདི་འདི་མྱངས་བཅུག་ཡས་འདི་ལ་restraint སྟོན་ཡས་འདི་གལ་ཆེན་པོ་རེད་ལབ་ན། གང་ལ་ངེད་ཀྱི་བསམ་ཚུལ་ལ་འདི་character དེ་ཚོ་ངེད་ཀྱི་རྩོམ་སྐྱོར་ཡིན་ན་པ་ནི་མི་དངོས་གནས་འདྲ་བོ་རེད། གང་ལབ་ན་བོད་པ་གིས་ཀློག་ན་ར་ཁོང་ཚོ་གི་ངོ་ཤེས་ན་ཁོང་ཚོ་ལ་པ་ནི་སེམས་པ་སྐྱོ་ཡ་ཆགས་ཀྱི་རེད་ར། ཨ་ནི་ད་དབྱིན་ཇི་ལ་ཀློག་ན་ད་མི་གཅིག་འདྲ་བོ་ར། ཡང་ང་བོད་པ་ཡིན་བྱས་ནས་བོད་པ་མི་ཞིག་ཚོ་ལ་བྲིས་ཀྱི་ཡོད། ཨ་ནི་ཁོང་ཚོ་གི་མི་ཚེ་བོ་ལ་ངེད་ཀྱི་དེབ་འདི་སླེབས་ན་ཁོང་ཚོ་ལ་ག་འདྲའི་effect ཆགས་ཀྱི་རེད་བསམ་གྱི་ཡོད། ཨ་ནི་ངེད་ཀྱི་དེབ་འདི་གལ་ཆེ་ཤོས་འདི་འདི་རེད་བསམ་གྱི་འདུག It should be a celebration of life. It should make people want to live. ང་ཚོ་གི་སྡུག་བསྔལ་གཅིག་པོ་བཤད་ཡས་མ་རེད། ང་ཚོ་གི་ཤུགས་ག་རེ་ཡོད་རེད། ང་ཚོ་གི་wisdom ག་རེ་ཡོད་རེད། ང་ཚོ་གི་intelligence ག་འདྲ་ཡོད་རེད། མི་གཞན་དག་གིས་ངོ་མ་ཤེས་ན་གང་ཡང་མ་རེད། ང་ཚོ་སོ་སོ་ངོ་ཤེས་ག་བ་ཡོད་གལ་ཆེན་པོ་རེད་བསམ་གྱི་འདུག་གང་ལབ་ན་མཚམས་མཚམས་འཛམ་གླིང་གིས་ང་ཚོ་ལ་དོ་སྣང་སྤྲད་ཀྱི་ད། 1980s, 1990s ལ་བོད་པ་གི་གནས་ཚུལ་ལ་ཞུ་དོ་སྣང་སྤྲད་ས། དེང་སང་ད་དོ་སྣང་སྤྲད་ཀྱི་མི་འདུག་ཨ། ད་ང་ཚོ་གི་ད་དུང་མ་ནི་འགྲོ་བསྡད་དགོས་ར། ཨ་ནི་ང་ཚོ་བོད་པ་གི་འཛམ་གླིང་སྐོར་ལ་དེད་ཐུབ་ན་དེད་མ་ཐུབ་ན་ལས་འགན་ང་ཚོ་རང་རེད། ཨ་ནི་ཤུགས་འདི་པ་ནི་ང་ཚོ་རང་ཡོད་རེད། འདི་འདྲ་བསམ་གྱི་འདུག་ཨ་ནི་མི་གཞན་དག་ལ་ཡིན་གཅིག་མིན་གཅིག་རེ་བ་བྱེད་གཅིག་པོ་མ་རེད། ང་ཚོ་ནང་ལོགས་ལ་ང་ཚོ་སོ་སོ་སོ་གི་ཤུགས་འདི་ཧ་གོ་དགོས་རེད། མཐོང་དགོས་རེད། ངོ་ཤེས་དགོས་རེད་བསམ་གྱི་འདུག་ཨ་ནི་འོ་ཕྱིན་ཚེ་དེབ་འདི་ཚོ་པ་ནི་འདིས་ང་ཚོ་གི་celebration བྱེད་དགོས་རེད་བསམ་གྱི་འདུག love འདི་ང་ཚོ་བརྩེ་བ་འདི་སྟོན་དགོས་རེད་བསམ་གྱི་འདུག་ཨ་ནི་དེབ་འདི་བོ་ལ་ངེད་ཀྱི་འོ་ཕྱིན་ནི་བརྩེ་བ་འདི་སྟོན་ཡས་ཀྱི་གལ་ཆེན་པོ་རེད་བསམ་གྱི་འདུག་འདི་characters འདི་ཚོ་གི་ག་འདྲས་ག་འདྲས་རོགས་པ་བྱེད་ཀྱི་ཡོད་རེད། སྐྱོ་བོ་ཡོད་ན་པ་ནི་ག་འདྲས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། འདི་ཚང་མ་སྟོན་ཡས་ཀྱི་བསམ་བློ་འདྲ་བོ་ཡོད་ངའི་དེབ་འདི་བོ་ལ། ད་མང་པོ་འདི་ལྷག་བཤད་ར་བཤད་མེད་ར། ད་དྲི་བ་འདྲ་བོ་ཡོད་ན་སྐུ་མཁྱེན་དྲི་རོགས་གྱིས། དྲི་བ་ཡོད་ན། ཨོ་ཡ། བུ་ཆུང་ལགས། འདི་མའིག་མའིག་ང་ཚོ་འདི་ཆ་ཚང་ཨོན་ལའིན་བཏང་གི་ཡོད་རེད། རི་ཀོར་ཌིང་བྱས་ན་ཡག་པོ་འདུག་ཆ་ཚང་། ཨོ་བཀྲ་ཤིས་བདེ་ལེགས། སྐད་ཆེན་པོ་ཞུ་དང་། དེབ་དེ་བྲིས་ཡས་ཀྱི་བརྒྱུད་རིམ་ནང་ལོགས་ལ་རི་སར་ཆི་ལ་དུས་ཚོད་ག་ཚོད་བཏང་ཡོད་ན། བྲིས་ཡས་ལ་དུས་ཚོད་ག་ཚོད་བཏང་ཡོད་ན། ཡང་ཨེ་ཌིཊ་བྱེད་ཡས་ལ་དུས་ཚོད་ག་ཚོད་བཏང་ཡོད་ན། དེའི་སྐོར་ལ་ཅིག་གསུང་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། འདི་རི་སར་ཆི་ད་ངེད་ཀྱི་ཧོལ་ཊའིམ་རི་སར་ཆི་ཡིན། ད་དེ་སི་ཊར་ཊི་བྱས་ནས་ཚར་བར་དུ་ལོ་12་རེད། ལོ་12་འགོར་སོང་། ཡང་རི་སར་ཆི་ད་དང་པོ་ངས་ལོ་བཞི་དེ་དང་པོ་ལོ་བཞི་བྲིས་དུས་ག་ལ་ར་རི་སར་ཆི་ཞེ་དྲག་བྱས་མེད། དེ་དུས་ག་ལ་ད་ང་དེ་ག་ཀེ་རེག་ཊར་དེ་ཚོ་བདམས་ཡིན་ར། དེ་ཚོ་ཡག་པོ་འདྲ་བོ་འདུག་བསམ་སོང་། ཡང་ཁོ་ཚོ་ཡར་མར་འགྲོ་བཅུག་ཅིག་སྐད་ཆ་འདྲ་བོ་བཤད་བཅུག་གང་རེད་མགོ་ཚོས་མ་སོང་ར། འདི་དུས་ག་ལ་ངའི་དགེ་རྒན་གཅིག་གིས་ལབ་སོང་། ཁྱེད་རང་འདི་བོད་ཀྱི་ཧིས་ཊི་རི་མང་ང་བླུགས་ན་ཡག་པོ་འོང་ས་རེད་འདྲ་བོ་གསུངས་སོང་ང་ལ། གང་ན་ད་འདི་ང་རང་གིས་འདི་ཧ་གོ་རྒྱུ་གཅིག་པུ་མ་རེད། ད་བོད་ནང་ལོགས་གང་གང་བྱུང་རྒྱུ་དེ་ཚོ། ཨ་ནི་ད་འདི་གང་ཟེར་ཀལ་ཅར་རེ་ཝོ་ལུ་ཤན་དང་དེ་ཚོ་གི་སྐོར་ལ་མང་ང་བླུགས་ན་ཡག་པོ་འདུག་ལབ་ནས་གསུངས་སོང་། ཨ་ནི་དེ་འདྲ་དེ་དུས་ག་ལ་ཕ་ནི་ང་འཛིན་གྲྭ་ལེན་བསྡད་ཡོད། ཀོ་ལམ་བི་ཡ་ལ་གང་ཟེར་ཕི་མེལ་བུ་དྷི་ཛམ་གྱི་སྒྲུང་དེ་འདྲའི་སྐོར་ལ་ཀློག་བསྡད་ཡོད། ཨ་ནི་བུ་དྷིསི་ཨར་ཊི་སྐོར་ལ་ཀློག་བསྡད་ཡོད། ད་གང་བྱུང་མང་བྱུང་ཀློག་བསྡད་ཡོད། ཨ་ནི་དེ་ཚོ་ཀློག་དུས་ག་ལ་ག་ལེ་ག་ལེ་ར་དེབ་དེ་བྲིས་ཡས་དེ་ད། It became an excuse for me to learn about my culture. It became a process of self-edification, in a sense, my own education. ད་ང་བོད་པ་སློབ་གྲྭ་འགྲོ་མེད་རེད། ང་ཆུང་ཆུང་ནས་ནེ་པ་ལི་དང་ཨིན་ཇི་སློབ་གྲྭ་གཅིག་པོ་འགྲོ་ཡིན། འོ་འདི་བྱས་ན་ང་བོད་པ་གི་ཧིས་ཊི་རི་དང་བོད་པ་གི་ཀལ་ཅར་དང་འདི་ཚང་མ་ང་རང་སོ་སོ་བསླབ་དགོས་ཐུག་ར། སྦྱང་དགོས་ཐུག་རེད། ཨ་ནི་འདི་དེབ་འདི་གི་བྱས་ནི་ང་གཏེར་མ་འདི་སྐོར་ལ་མང་པོ་སྦྱངས་ཡིན། དེབ་འདི་གི་བྱས་ནི་ལྷ་མོ་དང་ཨོ་ར་ཀལ་གི་ཊེ་ཌི་ཤན་སྐོར་ལ་མང་པོ་སྦྱངས་ཡིན། དེབ་འདི་གི་བྱས་ནི་བུ་དྷིསི་ཨར་ཊི། ནེ་ཝ་རི་ཨར་ཊི་དང་ཌི་ཕ་རེན་ཊི་ཌི་ཕ་རེན་ཊི་པཱ་ལི་ཨར་ཊི་ཚང་མ་འདི་སྐོར་ལ་ག་ལེ་ག་ལེ་ང་རང་སྦྱངས་ཡིན། ང་རང་ཨ་ནི་ད་ལྟ་པ་ནི་ང་དེབ་གསར་པ་འདི་ལ་པ་འདི་རང་བྱེད་བསྡད་ཡོད། གང་ན་སོ་སོ་གི་ཀུ་རི་ཡོ་སི་ཊི་ག་རེ་ཡོད་ན་ར་གལ་ཆེན་པོ་ཞེ་པོ་རེད། ཨར་ཊིསི་ལ་ཕོ་ལོ་བྱེད། 'Cause ཨར་ཊིསི་ཚང་མ་ང་ཚོ་སྤུ་གུ་འདྲ་བོ་དེ་བསྡད་དགོས་རེད། བསམ་བློ་བཏང་སྟངས། ལའིཀ་ད་ངེད་ཀྱི་དེབ་ལ་ད་ཏིས་ཝིས་ཌམ་འདྲ་བོ་མཐོང་ན་ཐུགས་རྗེ་ཆེ་ར། ཡང་ང་རང་ཡིན་ན་ཉི་མ་རྟག་པར་ཞིག་ང་རང་སྤུ་གུ་འདྲ་བོ་བྱེད་ཀྱི་ཡོད། ག་ལ་ན། It's about curiosity. It's about innocence. It's about going wherever you wanna go and not letting anything stop you. ཨ་ནི་འོ་བྱས་ནས་ངས་དེབ་འདི་དེ་དུས་ག་ལ་ལོ་བཞི་པ་ནས་ལོ་10་པ་བར་དུ་རི་སར་ཆི་བྱེད་དེ། ད་ལོ་དྲུག་རི་སར་ཆི་བྱེད་རེད། དེ་ནས་བསམ་བཏང་ན། ཨ་ནི་རི་སར་ཆི་དེ་དེབ་ཀློག་ཡ་གཅིག་པོ་མ་རེད། ང་བོད་ཀྱི་ས་མཚམས་ལ་ཕ་ནི་གོམ་པ་བརྒྱབ་ནས་འགྲོ་ཡིན། དེ་འགྲོ་དུས་ག་ལ་ད་ནི་དེ་གང་ས་མུས་ཏང་གི་ས་ཆ་དེ་ཚོ་ཚང་མ་མགོ་ཚོས་སོང་། ག་འདྲ་ཡོད་རེད་ལབ་ནི། ཨ་ནི་ཕ་ནི་ང་ཚོ་གི་ད་བོད་པ་མང་པོ་ཕ་ནི་བྲོས་ནས་འགྲོ་ར། ཨ་ནི་ད་ངའི་ནང་མི་ཕ་ནི་དེ་མུས་ཏང་དེ་ལ་ལོ་རྒྱུས་ཡོད་རེད། ཨ་ནི་ང་དེ་ས་ཆ་དེ་ལ་འགྲོ་ནས་ཉི་མ་10་གོམ་པ་བརྒྱབ་ནས་འགྲོ་ཡིན། ཨ་ནི་བོད་ཀྱི་ས་མཚམས་ལ་སྐར་མ་15་ལ་ཡ་རག་སོང་། དེ་ཕ་ནི་དཔེ་གལ་ཆེན་པོ་བྱུང་སོང་། ཨ་ནི་ཁ་སང་སྔོན་མ་ང་ད་ལ་ཡོང་དུས་ག་ལ་བུ་ཆུང་ལགས་ཡིས་ཕ་ནི་ང་ལ་ཡ་མ་སྟོན་ཡིན་པ། དེ་ཁ་སང་སྔོན་མ་སི་ཊི་ཨེ་གི་བིལ་ཌིང་རྙིང་པ་དེ་ཚོ་ར། བོད་གཞུང་གི་རྙིང་མ་རྙིང་མ་བིལ་ཌིང་ད་གོ་བརྡ་འདྲ་བོ་ཆགས་འདུག་ཨ། དེ་དུས་ག་ལ་དེ་ང་དེ་མཐོང་ནས་ང་རང་སེམས་ལ་དེ་ག་རེ་ཚོར་བ་མང་པོ་སླེབས་སོང་། Like, I felt a lot of tenderness for the early Tibetan government and what they had to go through to build a country in exile. དེ་འདྲའི in very humble circumstances. ཨ་ནི་དེ་འདྲའི་ཧིས་ཊི་རི་འདི་ད་ངེད་ཀྱི་དེབ་ལ་དེ་འདྲ་མཐོང་གི་མ་ར། ད་ཁྱེད་རང་ལ་དེ་དུས་ག་ལ་ཐུག་ཡ་རག་ནས་ཁྱེད་རང་གིས་ང་ལ་སྟོན་ནི་མ་གཏོགས་ཤེས་མགོ་ཚོས་ཀྱི་མ་ར། ཨ་ནི་དེ་འདྲའི་གི་ཊེན་ཌར་ནེ་སི་དེ་སླེབས་ན་ངེད་ཀྱི་དེབ་ལ་ཕ་ནི་ད་དངོས་གནས་བྲིས་མེད་ན་ཕ་ནི་དེ་གི་འོག་ལ་ཡོད་རེད། ཆུ་འགྲོ་ཡོད་རེད། མཐོང་ན་མ་མཐོང་ན། ཨ་ནི་ད་དེ་འདྲ་འདྲ་བོ་རེད། ད་the whole writing of the book was a process of me getting closer to Tibetan people and to our history. ད་ཨེ་ཌིཊ་བྱས་ལ་ད་ངེད་ཀྱི་དེབ་འདི་བཙོང་ཚར་ནས་ལོ་གཉིས་ཨེ་ཌིཊ་བྱས་རེད། སོ་དེབ་བྲིས་ཡས་ལ་ལོ་10་འགོར་བྱས། ཨ་ནི་ལོ་སོ་རི་ལོ་གཅིག་དང་ཕྱེད་ཀ་ཨེ་ཌིཊ་བྱས་རེད། ཨ་ནི་ཨེ་ཌིཊ་བྱེད་དུས་ག་ལ་ངེད་ཀྱི་ཨེ་ཌི་ཊར་མཉམ་དུ་རའུན་ཌི་བཞི་ཐམ་པ་བྱས་ཡིན། ནམ་རྒྱུན་རའུན་ཌི་གཉིས་གཅིག་པོ་བྱེད་ཀྱི་རེད། ཡང་ང་ཨུ་ཚུགས་ཚ་ཡོད། ད་དུང་ད་དུང་བྱེད་དགོས་འདུག་ལབ་ཡིན། དེ་འདྲ་འདྲ་བོ་བྱུང་སོང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་གི་ད་ལྟ་དེབ་ཀྱི་མིང་དེ་ཨིན་ཇི་ནང་དེ་མིང་བརྗོད་གཞི་དེ་བཏགས་ཡ་ཨ་ནི་ག་འདྲ་སེ་བསམ་བློ་འཁོར་ཡ་དང་ཨ་ནི་བཏགས་དགོས་ཡ་རྒྱུ་མཚན་འདྲ་བོ། དེ་ནང་ནས་མི་སྣ་གཙོ་བོ་ག་ཚོད་ག་ཚོད་ཡོད་མེད། དེ་མང་ཆེ་བ་བུ་མོ་རེད་ལབ་འདུག་དེ་ནང་མི་སྣ་ག་ཚོད་ཡོད་རེད། ཨ་ནི་མི་སྣ་དེ་ཚོ་གི་ཡང་འཚོ་བ་མ་འདྲ་མ་འདྲ་ཨ་ནི་ཡོད་རེད། ཡང་གནས་སྟངས་འདྲ་བོ་འདྲ་བོ་རེད་ལབ་འདུག་ཅེ་ན། ཨ་ལས་ཨིན་ཇི་ལ། འདི་We Measure the Earth title འདི། དང་པོ་ངེད་ཀྱི་དེབ་ཊའི་ཊལ་མི་གཅིག་ཡོད་རེད། དང་པོ་ངའི་དེབ་ཀྱི་ཊའི་ཊལ་Bend You to Remain ལབ་ཡོད་རེད། འདི་it's an old trick. ཊའི་ཊལ་ཧ་མ་གོ་ན་ར་ཤེག་སི་པིར་ནས་ལའིན་གཅིག་ལེན་གྱི་ཊའི་ཊལ། མི་མང་ཆེ་དེ་འདྲ་བྱེད་ཀྱི་རེད། David Foster Wallace གིས་པ་ནི་Infinite Jest ལབ་དེ་ཤེག་སི་པིར་གྱི་ལའིན་རེད། ད་ཁྱེད་རང་སོ་སོ་དེབ་ལ་ཊའི་ཊལ་གང་བཞག་ག་ཧ་མ་གོ་ན་ཤེག་སི་པིར་ནས་ལའིན་ལེན་གྱི་ཅིག་དེ་འདྲའི་ཊེ་ཌི་ཤན་འགྲོ་ཡོད་རེད། ངེད་ཀྱིས་པ་འདི་འདྲ་རང་ཕྱིན་ཡིན། གང་ལབ་ན་ཊའི་ཊལ་དཔེ་ཁག་པོ་འདུག་དེབ་ལ་བྲིས་ལ་ད་ཊའི་ཊལ་བདམས་ཡས་དེ་ཁག་ཤོས་འགྲོ་མཐོང་གི་འདུག་གང་ལབ་title becomes like an argument or a thesis for the book. ཡང་དེབ་འདི་ལ་ང་ཐི་སིས་ད་དུང་སྔོན་ལ་མེད་ར། ཨ་ནི་ག་རེ་བྲིས་དགོས་ག་རེ་བྲིས་དགོས་ཡ་མེད་བཏང་ནས་བྲིས་བཞག་ཡིན་ར། ཨ་ནི་གཞུག་ལ་དེབ་དོན་ངེས་ལ་ངེད་ཀྱི་བསམ་བློ་ལ་ད་འདི་ཤེག་སི་པིར་གྱི་ལའིན་འདི་འགྲེལ་བཤད་རྒྱག་ཡ་ལ་དཔེ་དཀའ་ལས་ཁག་པོ་འདུག་བསམས། ཨ་ནི་གང་རེད་ད་བུག་ཊུར་ལ་འགྲོ་ན་མང་པོ་འགྲེལ་བཤད་རྒྱབ་དགོས་ར། ད་ད་ལྟ་ནི་ང་ཉོབ་བསྡད་ཡ་ན་ད་རྗེས་མ་ད་ང་ཛན་ཉོབ་ཀྱི་རེད་བསམ་སོང་ར། ཨ་ནི་དེབ་ཊའི་ཊལ་གསར་པ་བཙལ་དགོས་འདུག་བསམས། ཨ་ནི་ངེད་ཀྱི་དེབ་ནང་ལོགས་ལ་བསམ་བློ་མང་པོ་བཏང་ཡིན། ཨ་ནི་དེབ་ནང་ལོགས་ལ་ལའིན་འདི་འདུག We measure the earth with our bodies. ཅེབ་ཊར་གཉིས་པ་ལ། ཨ་ནི་འདི་ཊའི་ཊལ་འདི་འགྲིག་ས་རེད་བསམས། གང་ལབ་ན་འདི་ད་དག་ཆ་གཉིས་ཡོད། ད་གཅིག་ད་དགེ་བཤེས་ལགས་གསུངས་ས་ཚང་མ་ད་གཅིག་ད་འདི་རེད། ང་ཚོ་གི་རྐྱང་ཕྱག་རྐྱང་འདི་པིལ་གྲི་མེཇ་བྱེད་དུས་ག་ལ་འགྲོ་སྟངས་འདི་ཡོད་ར། ད་ང་ཚོ་བོད་པ་ཡིན་ཚེ་འདི་འགྲོ་ཡས་འདི་དཔེ་གལ་ཆེན་པོ་རེད། ཡང་ད་ལྟ་ང་ཚོ་འགྲོ་ཐུབ་ཀྱི་མེད་ཨ་མང་ཆེ། ད་བོད་ནང་ལོགས་ཡིན་ན་ག་ག་ས་འགྲོ་ཡས་ལ་ཤོག་གུ་དགོས་ར། རྒྱ་ནག་ནས་རག་གི་མེད་ཨ་མི་མང་ཆེ་ལ། ད་ང་ཚོ་བོད་པ་མི་ཚང་མ་ས་གཅིག་ལ་འགག་བསྡད་ཀྱི་འགྲོ་བ་རེད། ཨ་ནི་ཕྱི་ལོགས་ཡིན་ད་འགྲོ་ཡས་ཁོ་རང་མེད་ར། འཛུལ་ཡས་ལ་ཁག་པོ་ཞིག་ཡོད་ར། འགྲོ་ན་པ་ནི་ལ་རྒྱ་མི་གི་ཞུ་དམ་པོ་བྱས་ནས་འགྲོ་ཡས་གཅིག་པོ་ར། ཉི་མ་ཁ་ཤས་གཅིག་པོ། ཨ་ནི་བོད་ག་ག་ས་ད་ང་ཚོ་ལུང་པ་དེ་ལ་ག་ལབ་དགོས་རེད། ད་གནས་མཇལ་ས་དཔེ་གལ་ཆེན་པོ་དེ་འདྲ་ཡོད་རེད། འདི་ང་ཚོ་གི་གནས་མཇལ་གཅིག་པོ་མ་རེད། ང་ཚོ་ས་དེ་པ་ནི་གལ་ཆེན་པོ་བརྩི་གི་ཡོད་རེད། ས་དེ་ང་ཚོ་གཟུགས་པོ་ནི་དཀའ་ལས་བརྒྱབ་ནས་འགྲོ་གི་ཡོད་ར། དེ་པིལ་གྲི་མེཇ་ལ་རྐྱང་ཕྱག་བརྒྱབ་ནས། འོན་ཏེ་ད་ང་ཚོ་འགྲོ་ཐུབ་ཀྱི་མེད་རེད་ལབ་ཡས་དེ། ལུང་པ་གཅིག་ཤོར་ན་ར། It's not just about a nation. It's about what that land means. ར། ཨ་ནི་ང་ཚོ་བོད་པ་ལ་འདི་ལེནཌ་གི་མི་ནིང་འདི་ཆོས་དང་འདི་ཚང་མ་ལ་འཛུལ་བསྡད་ཡོད་རེད། དཔེ་འདི་ཀོམ་པི་ལི་ཀེ་ཊེཌ་ཡོད་རེད། ཨ་ནི་འོ་འདི་གི་ང་འདི་ཊའི་ཊལ་འདི་འདི་འདྲ་བཞག་ཡ་གལ་ཆེན་པོ་རེད་བསམས། ཡང་ང་ཚོ་བོད་པ་ཕྱི་ལོགས་འདི་ཚོ་འཛམ་གླིང་ག་ག་ས་འགྲོ་ཡ་ལ་པ་ནི་ལས་སླ་བོ་མེད་རེད། ཤོག་གུ་དང་འདི་ཚང་མ་ལ་དཀའ་ངལ་ཡོད་ཞུ་ཡོད་ར། མི་ཁ་ཤས་ལུང་པ་གཅིག་ལ་ལྷག་ནང་མི་ཚང་མ་ལུང་པ་གཞན་དག་ལ་འགྲོ་ཡ་མ་རག་ནས་ཤོག་གུ་མེད་ནས་འགྲོ་འགག་བསྡད་ཀྱི་འདུག་ཨ་ནི་ང་ཚོ་འགྲོ་ན་པ་ནི་ག་ལེ་ག་ལེ་ཆོས་བྱེད་ཡ་འགྲོ། དཀའ་ལས་བརྒྱབ་ནས་གཟུགས་པོ་ཚང་མ་དཀའ་ལས་བརྒྱབ་ནས། མི་ཁ་ཤས་ཟ་ཁང་ལ་ལས་ཀ་བྱེད་ཀྱི་ཡོད་རེད། མི་ཁ་ཤས་ཕྲུ་གུ་ལྟ་གི་ཡོད་རེད། མི་ཁ་ཤས་ཊེག་སི་བཏང་གི་ཡོད་རེད། ཚང་མ་ང་ཚོ་གཟུགས་པོ་ནི་དཀའ་ལས་བརྒྱབ་ནས་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་ཉལ་ཡས་དེ་པ་ནི་གཟུགས་པོ་ལ་ཡོད་རེད། ག་ཡས་དེ་པ་ནི་གཟུགས་པོ་ལ་ཡོད་རེད། དེ་ཚང་མ་ཨིན་ཊེ་ལེག་ཅུ་ཨལ་མ་རེད། ཨིན་ཇི་ཁ་ཤས་ཀྱིས་ང་ཚོ་གི་བོད་པ་གི་བསམ་བློ་བཏང་ན་དེ་ཐི་ཡོ་རེ་ཊི་ཀལ་བསམ་གྱི་འདུག་ཡང་ང་ཚོ་ཚང་མ་ཧ་གོ་ཡོད་ར། ང་ཚོ་གི་མི་ཚེ་ཁོ་རང་ག་འདྲ་ཡོད་རེད་ལབ་ནི། ཨ་ནི་དེ་ཨིན་ཊེ་ལེག་ཅུ་ཨལ་མ་རེད། ཐི་ཡོ་རེ་ཊི་ཀལ་མ་རེད། ང་ཚོ་གཟུགས་པོ་གིས་འཛམ་གླིང་ཚང་མ་སྐོར་ར་རྒྱབ་ཀྱི་ཡོད་རེད། དེ་འདྲ་འདྲ་བོ་རེད་ད། ཨ་ནི་དྲི་བ་གཉིས་པ་དེ་ག་རེ་ཟེར། མི་སྣ་གལ་ཆེ་འདི་ནང་ལ་དེ་ཀེ་རེག་ཊར་ཁ་ཤས་ཅིག་ཨོ། ཀེ་རེག་ཊར་ད་མེན་ད་བཞི་ཐམ་པ་ཡོད་རེད། གཞིས་ཆགས་ནང་མི་གཅིག་གི་རེད། ནང་མི་འདི་འཐོར་སྐྱོ་འགྲོ་ཡོད་རེད། Fractured. མི་ཁ་ཤས་དེ་ལ་སླེབས། མི་ཁ་ཤས་ཕར་ལ་སླེབས། ད་འདི་ང་ཚོ་གི་ང་བསམ་ན་ལ་བོད་པ་མང་ཆེ་ནང་མི་འདི་འདྲ་འདྲ་བོ་འདུག་ཚང་མ་མཉམ་དུ་དེ་གི་དཀོན་པོ་ཡིན་གྱི་རེད། བོད་མང་ཆེ་ར། ཡང་ན་ནང་མི་བོད་ལ་ཡོད། སྤུ་གུ་གོ་ཕྱི་ལོགས་དེ་ལོ་མང་པོ་མ་འདུག་དེ་འདྲ་སྒྲུང་མང་པོ་ཡོད་ར། མི་མང་ཆེ་ལ། ཁ་ཤས་རྒྱ་གར་ལ་ཡོད་ན་ཁ་ཤས་གཞན་དག་ཨ་རི་ལ་ཡོད། དེ་འདྲ་འདྲ་བོ་ཆགས་ཀྱི་ད། ད་ང་ཚོ་ནེ་ཅར་ཁོ་རང་དེ་འདྲ་ད་ཨེག་ཛལ་ལབ་ན་ཌི་ཨེས་པོ་ར་ལབ་ན། ཨ་ནི་ད་དེ་གུ་རུ་རིན་པོ་ཆེ་གི་སྔོན་མ་སྔོན་མ་དེ་ག་ས་པྲོ་ཕེ་སི་གི་གསུངས་ས་དེ། When iron birds fly and horses run on wheels, the people of the snows will be scattered across the face of the earth. ད་དེ་འདྲ་ཆགས་འདུག་བ། ཨ་ནི་ཡང་འདི་ཐི་ཨོ་རི་ཊི་ཀལ་ཅིག་མ་རེད། ང་ཚོ་མི་རེ་རེ་ལ་དེ་སྒྲུང་དེ་འདྲ་ཡོད་རེད། ཨ་ནི་འོན་ཆེ་ནི་ངེད་ཀྱི་ནང་མི་གཅིག་ལ་ཕོ་ཀ་སི་བྱིན། གང་ལ་ད་བོད་པ་གི་སྒྲུང་འདི་ལབ་ན་དཔེ་ཆེན་པོ་ད། ཡང་ནང་མི་གཅིག་ལ་ལྟ་ན་ར་ཨ་ནི་ཉེ་བོ་ཉེ་བོ་འགྲོ་གི་ད། དེ་ནང་མི་དེ་གི་བུ་མོ་གཅིག་བྱས་ཡོད་རེད། སྒྲོལ་མ་ལབ་ཀྱི་རེད། ཨ་ནི་ཨ་ཅེ་བ་ཡི་ནི་ཨ་ཅེ་སྤུན་ཀྱག་གཉིས་ཡོད་རེད། སྒྲོལ་མ་ལྷ་མོ་དང་བསྟན་སྐྱིད། ལྷ་མོ་དེ་ལོ་ཆེ་བ་དེ་རེད། བསྟན་སྐྱིད་དེ་ལོ་15་དེ་རེད། ཁོ་ཚོ་གཉིས་ཀྱི་ཕ་མ་གཉིས་ཆ་བོད་ནས་ཐོན་དུས་ག་ལ་གྲོངས་རེད་ལང་ས་མཚམས་ལ། ཨ་ནི་འོ་ཆེན་ཁོ་ཚོ་གཉིས་ཕ་མ་མེད་ཨ་ཨོར་ཕན་ལབ་ཀྱི་ར། དེ་འདྲ་འདྲ་བོ་བོད་པ་མང་པོ་ཡོད་རེད་བསམ་གྱི་འདུག་ཕ་མ་མེད་ཨ། ཨ་ནི་ཁོ་ཚོ་གཉིས་ག་འདྲས་འཚར་གྱི་ཡོད་ལབ་ན་ད་བོད་པ་གི་ཀེམ་པུ་ལ་མི་གཞན་དག་གིས་རོགས་པ་བྱས་ནས་མོ་རང་ཁོ་ཚོ་གི་ཨ་ཞང་གིས་ལྟ་རོགས་བྱེད་ཀྱི་ཡོད་རེད། ཨ་ནི་ག་ལེ་ག་ལེ་དེ་འདྲས་འགྲོ་འགྲོ་ལྟ་རེད་ན་ཡང་མི་ཚེ་གི་ཆེད་ནི་ཁོ་ཚོ་གཉིས་ཆ་པ་ནི་ལམ་ཁ་མི་གཅིག་མི་གཅིག་འགྲོ་གི་རེད། གཅིག་ཀེམ་ལ་དེ་གཅིག་ཁེ་ན་ཌ་ལ་འགྲོ། ཁེ་ན་ཌ་ལ་སླེབས་དུས་ག་ལ་ར། གང་ཟག་ཧོ་ཊེལ་གཙང་མ་བཟོ་མཁན་བྱས། དཀའ་ལས་ཤུགས་བརྒྱབ་ཡང་ད་དུང་པ་ནི་ནང་མི་ལ་རོགས་པ་བྱེད་ཀྱི་པེ་ཤ་བཏང་བྱས་ཕ་ཡུལ་ལ་པེ་ཤ་བཏང་བྱས་འདི་འདྲ་བྱེད་བསྡད་ཡོད་རེད། ཨ་ནི་ད་དུང་མི་ཀེ་རེག་ཊར་བཞི་པ་འདི་མི་གཅིག་རེད། བསམ་འཕེལ་ལབ་ཀྱི་རེད། ཨ་ནི་ཁོ་རང་འདི་ཁོ་གི་ཆུང་འདི་རེད་ད། ཁོ་བོད་ནས་ར་རྐུ་དང་འདི་འདྲའི་རྐུ་མ་རྐུ། ཨ་ནི་མི་གཞན་དག་ལ་བཙོང་གི་ཡོད་རེད། དབྱིན་ཇི་འདི་ཚོ་ལ། ད་འདི་འདྲ་ཡོད་ད་ཡོད་ར་ང་ཚོ་བོད་པ་སྤྱི་ཚོགས་ནང་ལ། ཨ་ནི་ད་ནོ་ཝེ་ལིསི་ལབ་ན་ཨར་ཊིསི་ལབ་ན། We are interested in the outsiders. We're not interested in people who are good and right and proper. We like outsiders. They are the most interesting people. ཨ་ནི་འོ་ཕྱི་ནི་ངེད་ཀྱི་ཀེ་རེག་ཊར་བཞི་ཆ་ཨའུཊ་སའི་ཌར་འདྲ་བོ་རེད། This ཡང་བསམ་འཕེལ་is the most outsider. ཨ་ནི་ཁོ་རང་གི་བསམ་ཚུལ་ལ་ཡང་ང་མི་སྡུག་ཅག་ཡིན་བསམ་གྱི་མ་ར། ཁོ་རང་མི་ཚེ་བུ་ལ་ད་ང་རང་གི་འཛམ་གླིང་ང་ལ་ཡ་མེད་བཏང་སོང་། འཛམ་གླིང་སུ་གཅིག་གིས་ང་ལ་རོགས་པ་བྱེད་མ་སོང་། ང་རང་གཅིག་པོ་ལྷག་སོང་། ད་དུང་པ་ནི་ང་རང་ལངས་ཐུབ་ཀྱི་ཡོད་བསམ་གྱི་དེ་འདྲ་རེད། ཨ་ནི་ཁོ་རང་གི་མི་ཚེ་བུ་ལ་འཛུལ་ལ་དེབ་དེ་བུ་ལ་བྲིས་ལ་དཔེ་སྐྱིད་པོ་བྱུང་སོང་། ང་རང་like it was fun, you know. So དེ་འདྲ་འདྲ་བོ་རེད། དེ་ནས། ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཚེ་རིང་གཡང་འཛོམས་ལགས་ཀྱིས་ད་ལྟ་རྟོག་སྒྲུང་དེ་ལ་ཡིན་པ་ཡིན་ན་རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱི་སྙན་གྲགས་ཅན་གྱི་བྱ་དགའ་མང་པོ་ཐོབ་ཡོད་རེད། དེ་ནང་བཞིན་གྱི་དེ་ལ་གདེང་འཇོག་ཆེན་པོ་ཐོབ་ཡོད་རེད། དེ་འདྲའི་ཐོག་ནས་བོད་པ་ནང་ལོགས་ཡིན་པ་ཡིན་ན་རྩོམ་པ་པོ་རང་ཉིད་ཀྱིས་གསུངས་བཞག་ཡིན། དེབ་མ་ཀློག་མཁན་ཚོ་ཡིན་པ་ཡིན་ན་དེབ་དེ་ལ་དགའ་བོ་བྱེད་ཀྱི་འདུག་ཟེར་བ་ལ། ད་དེ་འདྲའི་གི་སྤོབས་པ་སྐྱེ་དགོས་ཡ་གི་དེབ་ཅིག་བཏོན་ཐུབ་ཡོད་རེད། དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་ཆེན་པོ་དེ་འདྲ་བྱེད་དུས་ཙམ་པ་ལ་ཡིན་ཁོང་ཚོའི་གི་དོ་སྣང་དེ་ཨ་ནི་ཅིག་རྟོག་སྒྲུང་དེ་གི་ཨ་ནི་ཅིག་རྩོམ་སྒྲུང་གི་སྒྱུ་རྩལ་དེའི་ཐོག་དང་ཨ་ནི་བོད་ཀྱི་གནས་སྟངས་དེ་ནང་ལ་ཚུད་འདུག་ལབ་ཡ་གི་དེ་གཉིས་བར་དུ་གི་ད་ཅིག་ཁྱད་པར་འདྲ་བོ་ཨ་ནི་དེའི་ཐོག་ལ་དམིགས་བསལ་གི་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་འདྲ་བོ་དེ་ཨ་ནི་ག་འདྲའི་འདྲ་བོ་ཅིག་བྱུང་སོང་ཟེར་དེ་ཡིན་ལ་དྲི་བ། ཕྱི་རྒྱལ་དེ་ཚོ་ལ་ན་ཡིན་པས། ལགས། ལགས། འོ་ད་དེ་ག་ལ་ད་ང་ད་ལྟ་དེ་དེབ་ཀྱི་དེ་སྐོར་དེ་བྱེད་ཚུལ་ལོ་གཉིས་དང་ཕྱེད་ཀ་ག་ག་ས་སྐོར་ར་བརྒྱབ་དེ་ཡོད་ར། དེ་ཨི་ཝེན་ཊི་དེ་འདྲ་ལ་every week ང་བྱེད་དེ་ཡོད་ཨི་ཝེན་ཊི། ད་དུང་པ་ནི་like online, in person. ཨ་ནི་ངེད་ཀྱི་གོ་བ་འགྲོ་ན་འདི་སྐད་ཆ་གཅིག་རང་ཅིག་གོ་ཡི་འདུག་ཡང་བསྐྱར་ཡང་བསྐྱར། ཨིན་ཇི་འདི་ཚོ་ནི་I had no idea ལབ་ཀྱི་འདུག་བོད་ཀྱི་སྐོར་ལ། ཁ་ཤས་ཀྱིས། Oh, I used to know about Tibet, but I forgot ལབ་ཀྱི་འདུག་ཡང་ངེད་ཀྱིས་ང་I still feel shocked. ང་ད་དུང་མ་དེ་འདྲ་ཡིད་ཆེས་བྱེད་ཀྱི་མི་འདུག་ཁོ་ཚོ་གིས་བོད་སྐོར་ལ་གང་ཅི་ཧ་མ་གོ་དེ་འདྲ་ཡང་མང་པོ་འདུག་ཨིན་ཇི་འདི་ཚོ་མང་པོ་དཔེ་འདུག་ད་འདི་འདྲ་བསམ་ཚུལ་ལ་ད་ང་ཚོ་གི་ནོར་འཁྲུལ་གཅིག་པུ་མ་རེད། ད་འཛམ་གླིང་ཁོ་རང་གིས་like བོད་ཀྱི་གནས་ཚུལ་ལ་ཞེ་དྲག་དོ་སྣང་སྤྲད་ཀྱི་མི་འདུག་ཡང་འདི་དེབ་ཀྱི་ཤུགས་འདི་ལབ་ན་པ་ཝར་ལབ་ན་ངེད་ཀྱི་དེབ་ཅིག་ལ་མ་ད་དེབ་མ་གཞི་ནི་ལི་ཊ་རེ་ཅར་གྱི་པ་ཝར་ལབ་ན་ར། It brings them inside of the characters. ཁོང་ཚོ་གི་སེམས་དང་ནང་ཚང་མ་ནང་ལོགས་འཛུལ་ཡ་ར་གི་དེ་ལམ་ཁ་ཡོད་ར། ཨ་ནི་it's not just about protest. ག་ས། James Baldwin ཨ་རི་གི་མི་ནག་པོ་གི་རའི་ཊར་ཅིག་ལབ་ཡོད་རེད། Not all literature. So ཁོ་རང་ལབ་ན། Not all protest is literature. ང་ཚོ་གི་ སྐད་འབོད་རྒྱག་ཡས་དང་ལི་ཊི་རེ་ཅར་གཅིག་པ་འདྲ་བོ་བསམ་ན་ར་འགྲིག་གི་མ་རེད། སྐད་འབོད་རྒྱག་ཡས་དང་ལི་ཊི་རེ་ཅར་ are different. Literature is about asking questions. དྲི་བ་དྲི་ཡས་ཀྱི་ཆགས་ཀྱི་ཡོད་རེད། ང་ངས་ནི་ར་ང་ཅིག་དེ་འདྲ་བཤད་ཡོད་དེ་འདྲ་བསམ་ན་ར་ལི་ཊི་རེ་ཅར་ཆགས་ཀྱི་མ་རེད། དེ་འདྲ་ becomes like, I don't know, like preaching. That's not literature. Literature is about asking questions. So འོ་ཅི་ད་ཁྱེད་ཀྱི་དྲི་བ་ལ་ངེད་ཀྱི་ལན་ཡག་པོ་རྒྱག་ཡོད་ས་མ་རེད། མིང་འདི་དབྱིན་ཇི་མང་ཆེ་དབྱིན་ཇི་མ་རེད། རྒྱ་གར་ལབ་པ་ནི་མི་མང་ཆེ་བོད་སྐོར་ལ་ཞེ་དྲག་ཧ་གོ་གི་མི་འདུག་ཨ། ར། ད་ང་ཚོ་གི་སྤྱི་ཚོགས་ནང་ལ་ར་ད་འདི་དེབ་བྲིས་ཡས་དང་འདི་འདྲ་ལ་ཨར་ཊི། མུ་བི་བཟོས། རི་མོ་བྲིས། འདི་ཚོ་ཚང་མ་ལ་དོ་སྣང་སྤྲད་ཡས་གལ་ཆེན་པོ་རེད་བསམ་གྱི་འདུག་དོ་སྣང་གཅིག་པོ་མ་རེད། ཕན་ཌིང་བྱེད་ཡས་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་སློབ་གྲྭ་འདི་ཚོ་ལ་འདི་འདྲ་བསླབ་ཡས་ཀྱི་འདི་འདྲ་འདི་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་གང་ལབ་ན་འདི་ཀལ་ཅར་གྱི་ང་ཚོ་གི་བོད་ལ་ད་དཔེ་ཤུགས་ཡོད་རེད་བསམ་གྱི་འདུག་ང་ཚོའི་བོད་པ་གི་སྔོན་མ་ནས་ར་ང་ཚོ་མོང་གོ་ལི་ཡན་ཚོ་མཉམ་དུ་དང་རྒྱ་མི་ཚོ་མཉམ་དུ་ང་ཚོའི་ཀལ་ཅར་གྱི་ཕྱིན་ནས་ང་ཚོ་འགྲོ་ཐུབ་ཡོད་ར། ར་ང་ཚོ་གི་དེ་ནས་རོ། སོ་རི་ད་ཁྱེད་ཀྱི་དྲི་བ་ལ་ངས་ལ་ཡག་པོ་ལབ་ཤེས་མ་སོང་། དྲི་བ། ཧ་ལོ། ཚེ་དབྱངས་འཛོམས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རེས་དེ་དེབ་འདུག་སྟོན་གནང་བ་དེ་ལས་དངོས་གནས་ཁ་སང་ད་དེབ་འདི་ཀློག་བཅར་འདྲི་མང་པོ་ཞིག་འདུག་ཉན་པ་ཡིན་ར། དེ་ཟེར་དུས་ང་ཚོའི་འཐབ་རྩོད་ཀྱི་ད་གང་ལྟར་ལོ་རྒྱུས་འདི་རྒྱལ་སྤྱི་ནང་ལོགས་ལ་ཡ་ཨ་ནི་ད་ཕྱོགས་བཞི་མཚམས་བརྒྱད་ད་ཐོག་མཐའ་བར་གསུམ་ཚང་མས་ཀྱི་བོད་པའི་ལོ་རྒྱུས་འདི་རྒྱལ་སྤྱི་ནང་ལོགས་ལ་ཡ་ད་བཤད་ཡ་འབད་བརྩོན་བྱས་བསྡད་ཡོད་རེད་བ། དེ་ཡིན་དུས་འདི་འདྲའི་བརྒྱུད་རིམ་ནང་ལོགས་ལ་ཡ་ཚེ་དབྱངས་འཛོམས་ལགས་ཀྱི་དེབ་འདི་དངོས་གནས་ཞབས་འདེགས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དམིགས་བསལ་ད་ད་ལྟ་བེ་སི་ཊི་སེ་ལར་བྱས་ཨ་ནི་སྐད་ཡིག་མང་པོ་ནང་འགྲོ་བྱས་དུས་བོད་པའི་ལོ་རྒྱུས་དཀྱུས་མ་ཅིག་དངོས་གནས་ཚོ་རང་རི་ཡལ་ར་ཅིག་ཕིག་ཤན་དང་འདུག་བ་ཅིག་སྙིང་རྗེ་མོ་དང་ཅིག་གི་འདི་འདྲས་མེད་པ་དེ་ཧང་སང་བྱས་རྗེས་ཆེན་པོ་རེད་བསམ་གྱི་འདུག་དེབ་འདིའི་ནང་ལོགས་ལ་ཡ་ཚིག་གཅིག་ང་ཡང་སེ་ཡང་སེ་དྲན་བསྡད་ཅིག་སྐུ་འདྲ་དེ་ཚོ་མར་བཤིག་བྱས་མདེའུ་བཟོ་ཡ་ཅིག་ཡོད་རེད་བ། འདི་སྒང་ལ་ཡ་ཚིག་གཅིག They will kill us with our own God ཟེར་འདི་ང་ཞེ་པོ་ཅིག་ཡིད་འཕྲོག་སོང་རང་འདི་གོ་བ་ཆེན་པོ་ཞེ་པོ་ཚུགས། ཨ་ནི་ད་ད་འདི་ལོ་བཞི་དཀའ་ལས་བརྒྱབ་ནི་ཆ་ཚང་མཚམས་བཞག་ཞིག་ཡང་བསྐྱར་འགོ་བཙུགས་ཡ་ཅིག་ཡོད་རེད་བ། འདི་ཨ་ནི་ད་ནང་བཞིན་ལོ་10་12་འགོར་ཡ་ཅིག་ཡོད་རེད་བ། ད་འདི་དེང་དུས་ཀྱི་གཞོན་སྐྱེས་ལ་ཡང་དངོས་གནས་མིག་དཔེ་ཞེ་པོ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ནམ་རྒྱུན་ད་ང་འདྲ་བོ་རྩོམ་ཆུང་ཆུང་ཞིག་བྲིས་བསྡད་ཡོད་རེད། ད་ཐེབས་ཆག་འདི་འདྲ་རེད། ད་དབྱིན་ཇི་གོག་ཏོ་འདི་འདྲ་ཨུ་ཚུགས་རྒྱག་ད་བོད་པ་ཚོ་ཚང་མ་ཅིག་བྱེད་དགོས་ལབ་ཀྱི་ཡོད་རེད། ཅིག་བྱེད་བསྡད་ཡོད་རེད། མཚམས་མཚམས་རྩོམ་ལོ་གཉིས་གསུམ་འདི་འདྲ་འགོར་ཡོང་དུས་ཙམ་ཨ་ནི་འུ་ཐུག་འགྲོ་འདུག་ཨ་ནི་ཁ་ཤས་གད་མོ་ཤོར་གྱི་རེད། ད་ཁྱེད་རང་དེབ་ཅིག་བཏོན་ཡ་ཡིན་ལབ་ད་ལོ་10་འགྲོ་སོང་ད་གཅིག་འགྲོ་སོང་ད་ལབ་ཀྱི་རེད། ང་ཚོ་ནང་ཁུལ་དེ་ཚོས་ད་རེས་དབྱངས་འཛོམས་ལགས་ཀྱིས་དེ་ལྟར་དཀའ་ལས་ཡུན་རིང་པོ་ཞེ་པོ་བརྒྱབ་བསྡད་ཡ་ཅིག་ཡོད་རེད་བ། བརྒྱབ་པ་མ་ཟད་ལོ་བཞིའི་ནང་ལ་ཡ་མཚམས་བཞག་ཅིག་ཡང་བསྐྱར་འགོ་བཙུགས་ཡ་ཅིག་ཡོད་རེད་བ། ད་འདི་ཚོ་དངོས་གནས་སྙིང་སྟོབས་ཆེན་པོ་ཞེ་པོ་དམིགས་བསལ་གཞོན་སྐྱེས་ཅིག་ལ་ཡ་རི་ཟི་ལེན་སི་ཤུགས་ཆེན་པོ་ཞེ་པོ། པར་སིས་ཊེན་སི་དཀའ་ལས་རྒྱག་ཨུ་ཚུགས་རྒྱག་ཡ་ཅིག་ཡོད་རེད་བ། དེ་དངོས་གནས་མིག་དཔེ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་དངོས་གནས་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ཡོང་རྒྱུ་བསྡད་པའི་དེབ་ཅིག་ཡོད་རེད་བ། We are really excited. ང་ཚང་མ་དངོས་གནས་འདི་སྒུག་བསྡད་ཡོད་རེད་བ། དབྱངས་འཛོམས་ལགས་ཀྱི་དེབ་གཞུག་མ་འདི་ད་ལ་དྭགས་དང་ཨ་ནི་དམིགས་བསལ་ཁ་སང་བཅར་འདྲི་ནང་ལོགས་ལ་ཡ་མི་ལ་རས་པ་དང་གྲགས་སོང་གི་ད་འདི་ཟེར་དུས་སུ་དངོས་གནས་ཅིག་དཔེ་འདི་ག་རེ་ཟེར་དགོས་རེད། ག་འདྲ་འདྲ་བརྗོད་ན་བསམ་ཡ་ཅིག་ཡོད་རེད་བ། འདི་འདི་བྱས་བསྡད་ཡོད་ན་ད་ལྟ་ཁྱེད་རང་རི་སར་ཆི་བྱེད་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་སྐད་གྲགས་དང་ཨེག་སེབ་ཊེན་སི་དེ་goes beyond borders རེད་བ། དཔེ་ད་རྒྱལ་སྤྱིའི་ནང་ལོགས་ལ་དཔེ་ས་མཚམས་བརྒལ་ནས་ལུང་པ་བརྒལ་ནས་རིག་གཞུང་བརྒལ་ནས་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་བོ་འདྲ་བོ་ཅིག་བོད་པའི་ལོ་རྒྱུས་ནང་བལྟས་ཡོང་དུས་མི་རབས་ནང་ལོགས་ལ་མི་ལ་རས་པ་དེ་ཆགས་བསྡད་འདུག་བ། དུ་བ་རྒྱ་གར་ཡིན་ན་རེད། ཕྱི་རྒྱལ་དུ་བ་སི་པི་རི་ཅུ་ཨལ་གུ་རུ་མང་པོ་ཞེ་པོ་ཅིག་མི་ལ་རས་པ་ལ་དུ་ལམ་སང་སྒྲུང་དུ་ཧ་གོ་སྐད་གྲགས་རྒྱབ་ངོས་ལེན་བྱེད་ཅིག་ཁྱབ་བསྒྲགས་བྱེད་ཀྱི་འདུག་བོད་པ་དེ་འདྲ་ཡོད་ད་ཟེར་ཡ་ཅིག་དེ་ཟེར་དུས་འདི་གཅིག་རེད། ཨ་ནི་གྲགས་སུ་མོ་འདི་ང་ཚོའི་གི་ཨོ་རི་ཇིན་གྱི་འབྲེལ་བ་ཆགས་བསྡད་ཡོད་རེད། རྒྱ་ནག་གི་འཁྱོག་བཤད་ཡིག་ཆ་ནང་ལོགས་ལ་ཡ་བོད་པ་ཡན་ཆད་ནས་རྒྱ་མི་གི་by race རྒྱ་མི་རེད་ཟེར་ཡ་དེ་པུ་རུཕ་ཞུ་བྱས་འབད་བརྩོན་བྱས་བསྡད་ཡོད་རེད། ཨན་ཐོ་པོ་ལོ་ཇི་ང་ཉི་མ་དུས་ཚོད་ཅིག་ལ་ངས་ངོ་སྤྲོད་འདྲ་བོ་བརྒྱབ་ཅིག་བལྟས་ཡོང་དུས་ཨན་ཐོ་པོ་ལོ་ཇིསི་མང་པོ་ཅིག་ཊར་ནར། བྷེག་སི་ཊོན། མོ་རན་མང་པོ་ཅིག་ཉི་མ་ཀོ་ལེཇ་སྐབས་ཁོ་རང་ནས་དེ་དུས་ཁོ་རང་ནས་བོད་པ་མི་རིགས་ཁ་ཁ་རེད་ཟེར་ལབ་ནས་ལབ་བསྡད་རྒྱུ་མང་པོ་འདུག་ད་ཨན་ཐོ་པོ་ལོ་ཇིསི་གི་དེ་འདྲ་མེ་ཐོཌ་ང་ཚོ་ཤེས་ཀྱི་མེད་དུས་ཙམ་པ་ཧ་གོ་གི་མི་འདུག་ད་དེ་འདྲ་བོད་པ་ཨན་ཐོ་པོ་ལོ་ཇིསི་དངོས་གནས་ཅིག་ཡོད་ཆོག་ག་ལོ་རྒྱུས་ཁོ་རང་ནས་ང་ཚོ་ཁ་ཁ་སྟོན་ཡ་ཡོད་ར། ད་ཨི་པཱས་ཝན་ཇིན་སི་དང་ཅིག་ཡོད་ར་བ། ཉི་མ་ཌེ་ནི་སོ་ཝན་མཉམ་དུ་ང་ཚོ་འབྲེལ་བ་བྱུང་ནས་དེ་ང་ཚོ་ལ་མ་ཤེས་མི་འདུག་ཟེར་ཡ་རེད་བ་ཇིན་སི། དེ་ཡིན་དུས་ད་ད་རིང་གྲྭ་སྲིན་པོ་དེ་ན་ཡོད་དུས་ཙམ་པ་གཅིག་བྱས་ན་Origin of Tibet, Tibetan Race དེ་དེ་ནང་ཅིག་བླུག་ཐུབ་པ་ཡིན་ན། ད་གིན་དེ་དགེ་བཤེས་ལྷག་རྡོར་ལགས་གསུངས་པ་ནང་བཞིན་ཕིག་ཤན་དང་རི་ཡ་ལི་ཊི་མིག་སི་བྱས་ལ་ཅིག་བྷི་ལེན་ཌི་བྱས་ནས་ཕིག་ཤན་ཡིན་པ་གང་ཞིག་ལ་རི་ཡལ་སི་ཊོ་རི། དེ་ཡིན་དུས་Origin of Tibetan དེ་དེ་ནང་སླེབས་ཐུབ། ད་ནང་བཞིན་གླིང་གེ་སར་དེ་ད་ཡང་དེ་འདྲས་རེད་འདུག་ཡ། Across Himalaya མང་པོ་ཅིག་གླིང་གེ་སར་ང་ཚོ་ཡི་ལས་ཀྱི་རེད་བ། དེ་ཡིན་དུས་ནེག་སི་ཊི་དེབ་དེ་ནང་ལོགས་ལ་མི་ལ་རིན་པོ་ཆེ་གླིང་གེ་སར་and we should feel proud about it ར། ང་ཚོའི་ལོ་རྒྱུས་ནང་ལོགས་ལ་དངོས་གནས་འདི་འདྲའི་པ་ཝར་ཕུལ་འདི་འདྲ་འདུག་ཟེར་ཡ་ཅིག་འདི་འདྲས་ཅིག་ཡ། ད་འདི་ཡོང་ད་ཚིག་ད་གོ་མར་འདི་ནི་ཇེ་སི་རི་ཀུ་ཨེ་སི་ཊི་ར། མ་འོངས་པ་འདི་ཀེ་རེག་ཊར་འདི་ཚོའི་འདི་ནང་བླུག་ཐུབ་ཡིན་ན་ཐུགས་རྗེ་གནང་། ཨོ་འདི་ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡ་འདི་གླིང་གེ་སར་འདི་ཕ་ནི་དཔེ་ཨིན་ཊེ་རེ་སི་ཊིང་མཐོང་གི་འདུག་ག་ལ་ན། He also engaged with the བྲག་སྲིན་མོ། And so ངེད་ཀྱི་དེབ་གཉིས་པ་དེ་ད་བྲིས་ཀྱི་ཐབས་ཤེས་བཏང་གི་ཡོད། It takes place in the 11th century, 1000 years ago, which was during a time of fragmentation. འདི་ང་ཚོ་གི་ཚིག་ལ་era of fragmentation ལབ་ཀྱི་རེད། ང་ཚོ་གི་བོད་ཀྱི་ད་སིལ་བུར་འཐོར་བ། ལའོ། འདི་ང་ཚོ་གི་ཨེམ་པ་ཡར་འཐོར་དེ་ར། But it's also overlaps with a Tibetan Renaissance. It's the second infusion of Buddhism. ཡང་འདི་བྲག་སྲིན་མོ་གི་སྒྲུང་འདི་was a, you know, like, it's very interesting because བྲག་སྲིན་མོ, she represents something primeval, something chthonic, under the ground, older, ར། ང་ཚོ་གི་ད་ལྟ་Tibetan གི་empire ལ་རྙིང་ང་བྱས། ཡང་འདི་སྒྲུང་འདི་ད་ད་ལྟ་གི་སྒྲུང་འདི་ད་11th century གི་invention རེད། Oh, this is a Tibetan quality of aggression mixed with compassionate. དེ་འདྲ་གི་མིག་སི་བྱེད་ཡོད་དེ་སྒྲུང་འདི་ཕ་ནི་ཨིན་ཊེ་རེ་སི་ཊིང་ཞུ་མཐོང་གི་འདུག So it's a very, very, ང་ད་ལྟ་འདི་I've just been nerding out. I've just been really interested in these ideas. And མི་ལ་རས་པ་གི་བྲག་སྲིན་མོ་མཉམ་དུ་ཐེངས་མ་གཉིས་ཐུག་པ་ཡོད་རེད། འདི་poem ལ་མི་ལ་རས་པ་གི་poems, 100,000 songs ལ། And འདི་ལྟ་དུས་ག་ལ་ད་ངས་མི་ལ་རས་པ་ག་རེ་བྱས་ནས་གལ་ཆེན་པོ་འདུག་བསམ་ལ། ད་ང་ཚོ་བོད་པ་ཚང་མ་གིས་མི་ལ་རས་པ་ལ་དོ་སྣང་སྤྲད་ཀྱི་ཡོད་རེད། མི་ལ་རས་པ་is a really powerful story and སེམས་པ་སྐྱོ་བོ་བྱས་དེ་འདྲ་འདྲ་བོ་inspiring བྱས་དེ་འདྲ་ཡོད་ར། ཡང་ང་དེ་ཆོས་རྒྱམ་དྲུང་པ་གིས་བཀའ་སློབ་གནང་རྒྱུ་མི་ལ་རས་པ་གི་སྐོར་ལ་བཀའ་སློབ་གནང་རྒྱུ་ཆུ་ཚོད་5་6་དེ་འདྲ་ཡོད་རེད། ཨོན་ལའིན་ལ་ཁྱེད་རང་ཚང་མ་if you're interested, just find it. ཆོས་རྒྱམ་དྲུང་པ་གིས་དེ་འདྲ་ཆོས་རྒྱམ་དྲུང་པ་གིས་གསུངས་འདུག་ག་ལ། མི་ལ་རས་པ་represents or is the, he talks about the desolation of loneliness. Artist ཡིན་ན, poet ཡིན་ན, or as a hermit, you both of those qualities require solitude, loneliness, desolation, grief. ར་སེམས་པ་སྐྱོ་ཡས་ཀྱི། སེམས་པ་སྐྱོ་ན་པ་ནི་འཛམ་གླིང་མཛེས་པོ་མཐོང་ཡས་ཀྱི། Milarepa's poetry looks at the beauty of the land, the eagle soaring by himself, you know, just the sadness and the grief of life and his mother, ཁོ་རང་གི་ཨ་མ། དེ་འདྲའི་རླུང་ལངས་ནི། དེ་འདྲས་མི་ཚེ་སྡུག་རུ་སྡུག་རུ་འགྲོ་རེད། འདི་འདྲ་ཚང་མ་མགོ་ཚོས་ན་ར། མི་ལ་རས་པ་is a religious and a secular story. གང་ལ་མི་ལ་རས་པ་is going back and forth between the two, between the desire to go to his mother, ཁོ་རང་ཨ་མ་དང་བའི་ནི་ག་ས་སྤུན་ཀྱག་བུ་མོ་གོ་དྲན་བྱས་ཁོ་ཚོ་རྩ་ལ་ལོག་སྙིང་འདོད་ཡོད་རེད། ཡང་འདི་ད་ག་ལ་ཁོ་རང་གི་མར་པ་གུ་རུ་གིས་བྲག་ལ་རྒྱུག་སྒོམ་རྒྱབ་ག་རྒྱུག་ལབ་བསྡད་རེད། ཁོ་རང་གཉིས་ཆ་སེམས་པ་ལ་འགྲོ་བསྡད་རེད། ག་རེ་བྱེད་དགོས་རེད། ངའི་མི་ཚེ་པོ་ལ་ག་རེ་བྱེད་དགོས་རེད། དེ་འོ་ཞིག་ནི་ང་ཚོ་གི་བོད་པ་ཚང་མ་གི་མི་ལ་རས་པ་སྒྲུང་འདི་ཏིས་སྙན་པོ་འགྲོ་མཐོང་གི་ཡོད་བསམ་གྱི་འདུག་ག་ལ་ང་ཚོ་ཚང་མ་ནང་ལོགས་འདི་གཉིས་ཆ་འགྲོ་བསྡད་ཡོད་རེད་ར། ཕྱོགས་གཅིག་ལ་ང་ཚོ་ནང་པ་ཆོས་དང་ག་རེ་ཡིན་ན་ཏིས་ཡར་རྒྱས་བཏང་ཡས་ཀྱི་བསམ་བློ་ཡོད་རེད། ཡང་ཕྱོགས་གཅིག་ལ་འཛམ་གླིང་པ་ནི་མཛེས་པོ་འགྲོ་མཐོང་། ང་ཚོ་གི་སེམས་པ་སྐྱོ་ན་པ་ནི་སྐྱིད་པོ་འགྲོ་ཆགས། མི་ལ་མི་ཤི་གི་ཡོད་ལབ་ན་པ་ནི་ད་དུང་པ་ནི་བརྩེ་བ་སྟོན་ཐུབ་ཀྱི་འདུག་མྱང་གི་ཡོད་ན་པ་ནི་ད་དུང་པ་ནི་ག་ཡི་འདུག་དེ་འདྲ་འོ་ཅི་ནི་it's a very human story. That's why ང་མི་ལ་རས་པ་གི་སྒྲུང་འདི་དཔེ་དགའ་ཡི་འདུག་ར། ད་དེ་འདྲ་རེད། ད་ང་ཞེ་དྲག་ད་བྲིས་བསྡད་ཡོད་ར་ད། ང་ཐུགས་རྗེ་ཆེ། ད་ལྟ་འདིའི་ནང་ལ་ངས་དུས་ཚོད་ཏོག་ཙམ་ཡོད་ཙང་དྲི་བ་འདྲི་མཁན་ལག་པ་བརྐྱང་མཁན་ཞེ་དྲག་རང་མེད་ཙང་ཅིག་བཤད་བཞག་ན། ད་ལྟ་མོ་རང་དེབ་འདིའི་ནང་ལ་མིང་མེད་པའི་སྐུ་ཟེར་ཡས་ཡོད་རེད། སྐུ་ཅིག་བྱས་དེ་ལ་མིང་མེད་པ་བྱས། ད་འདི་འབྱུང་ཁུངས་མང་པོ་འདི་ག་རེ་ཟེར། ད་ལྟ་འདི་རུ་པིན་མིའུ་ཛི་ཡམ་ནང་ལ་སྐུ་ཅིག་མོ་རང་གིས་དངོས་སུ་མཐོང་ནས་དེ་དམིགས་བསལ་གྱི་ཚོར་བ་ཕི་ལིང་མ་འདྲ་ཞེ་པོ་ཅིག་བྱུང་ཟེར་དེ་འདྲས་བྱས་ནས་སྒྲུང་བྲིས་བཞག་ཆོག་ཅིག་ད་སྐུ་དེ་ག་བ་ཡིན་ས་ནས་སླེབས་བསྡད་མཁན་བཟོ་འདྲ་ཅིག་ནེ་པཱལ་ནས་བྱས་དེ་ནས་མིན་པ་གི་མིའུ་ཛི་ཡམ་ནང་ལ་བྱས་ད་འདྲ་མི་འདྲ་སླེབས་བསྡད་མཁན་ཅིག་ཡིན་ན་སྐུ་དེ་ཁོ་རང་དཔེ་དེ་རྦད་དེ་བདག་ཏུ་བཟུང་ནས་མི་གཅིག་གིས་ཉར་མ་ཐུབ་པ་བྱས་ནས་སྐུ་དེ་ག་བ་ཡིན་ན་ཁོ་རང་འགྲོ་བཞག་མཁན་ཅིག་རེད་བ། ཁོ་ལ་མིང་ཡོད་མ་རེད་ཟེར་དུས། ད་འདི་སྒྲུང་ད་ངས་རིང་པོ་བཤད་ཡས་མི་འདུག་འདི་དེབ་འདི་ཅུང་མ་ཀློག་དང་ཁྱེད་རང་ཚོ། དེ་ན་ག་རེ་ཁོ་ན་འདི་ད་ལྟ་འདི་རྩོམ་པ་པོ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོ་བོད་པ་ད་ཚང་མ་མེད་པ་བཟོས་རེད་རྒྱ་མི་གིས། ལུང་པའི་མིང་ང་ད་ཤིས་ཙང་བེད་སྤྱོད་བཏང་དགོས་འདུག་ཟེར་གི་ཡོད་རེད། ང་རང་ཚོ་མིང་འདི་ཚོ་རྒྱ་མིའི་མིང་བེད་སྤྱོད་བཏང་གི་ཡོད་རེད་བ། ད་ཚང་མ་མེད་པ་བཟོས་ནས་རེད་དེ། ཡིན་ན་ཡང་ང་ཚོ་བརླག་ཡོད་རེད་ཟེར་ན། རྒྱལ་ཁབ་ཟད་ཡོད་རེད། ས་ཆ་འཕྲོག་ཡོད་རེད། དེ་ན་བོད་པ་ད་རྩ་ནས་མེད་པ་ཆགས་ཡོད་རེད་ཟེར་ན། མིང་དང་དེ་ཚོ་དེ་བཅོས་བསྒྱུར་བྱེད་དགོས་རེད་དེ་མེད་པ་ཆགས་ཡོད་རེད་ཟེར་ན་ཆགས་ཡོད་མ་རེད། ས་ཆ་ཤོར་ཡོད་རེད། ལུང་པ་ཤོར་ཡོད་རེད། གཏེར་ཁ་ཤོར་ཡོད་རེད་དེ། ད་ལྟ་ང་ཚོ་དངོས་གནས་བྱས་ན་ཤོར་ཡོད་མ་རེད། བྱམས་སྙིང་རྗེ་ཤོར་ཡོད་མ་རེད། ཡ་རབས་སྤྱོད་བཟང་ཤོར་ཡོད་མ་རེད། བོད་པའི་རིག་གཞུང་ཤོར་ཡོད་མ་རེད། ད་མེ་སེ་ཇི་འདི་རེད་བ། དེ་བྱེད་དུས་ང་ཚོ་བོད་པའི་ཆོས་དང་སྐད་ཡིག་རིག་གཞུང་དེ་ཡག་པོ་ཉར་བ་ཡིན་ན། ད་ལྟ་ང་ཚོ་གནས་སྐབས་རིང་མི་ཡུལ་ལ་ཡོད་རེད་དེ། ང་ཚོ་དོན་དངོས་མེད་དུ་ཤོར་ཡོད་མ་རེད། དེ་གསུང་འཕྲིན་ཅིག་དེ་ན་འདུག་བ། མ་ར་དེ་ན་དེ་དཔེ་ཤུགས་ཆེན་པོ་ཞིག་རེད་ཤག་དེ་ཚོ་ང་ཚོ་དོ་སྣང་བྱེད་དགོས་ཤག་ཁྱེད་ང་ཚོ་ཕ་གི་ཨ་ནི་གཅིག་ད་ལྟ་འདི་ཡོད་རེད། ད་ཁྱེད་རང་རོབ་ཙམ་གསུངས་སོང་ང་། ང་ཚོ་ག་དུས་ནས་ཕྱི་རྒྱལ་མི་གིས་ང་ཚོ་སྐོར་ལ་དྲིས་དུས་མང་ཆེ་གིས་བོད་པ་སྙིང་རྗེ། ད་བོད་པ་དཔེ་དེ་རྒྱ་མི་ཐུབ་ཚོད་བཏང་རེད། སྡུག་པོ་མྱངས་རེད་ཟེར་རེད། ད་ཝིག་ཊིམ་བཟོས་ནས་མྱངས་བསྡད་པ་རྐྱང་རྐྱང་། ད་ང་ཚོ་གིས་དེ་གཞིར་བཞག་བྱས་ནས་དཔེ་མྱངས་པའི་ལོ་རྒྱུས་རྐྱང་རྐྱང་ཅིག་བཤད་བསྡད་ན་དེ་བདེན་པ་གཅིག་ད་རེད་བ། ཡིན་ན་དེ་རྐྱང་རྐྱང་ཕན་གྱི་མི་འདུག་ཝིག་ཊིམ་རྐྱང་རྐྱང་མ་ཡིན་པ་བྱས་ནས་ང་ཚོ་གིས་འཇོན་ཡོད་རེད། ཐུབ་ཡོད་རེད། རེད་བ། འཛམ་བུ་གླིང་སྡིངས་ཆ་སྒང་ལ་ང་ཚོ་སླེབས་ཡོད་རེད། རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ནས་བོད་པས་གིས་ཐུབ་ཀྱི་ཡོད་རེད་ཟེར་དུས་སྒྲུང་མང་པོ་བཤད་ཡོད་རེད་བ། ཐུབ་པའི་ཐུབ་སྟངས་དེ། རེད་བ། ཡག་པོ་ཅིག་བལྟ་དང་། སློབ་གྲྭ་དེ་གྱད་གཅིག་དེ། དགོན་པ་དེ་གྱད་གཅིག་དེ། ང་རང་ཚོའི་མི་གི་ཤེས་ཡོན་དེ་ཚོ་གཅིག་དེ། དུས་ཚོད་ཐུང་ཐུང་ཅིག་ནང་ལ་མཐུན་རྐྱེན་གང་ཡང་མེད་པ་ཅིག་གིས་ད་འཛམ་བུ་གླིང་སྡིངས་ཆ་སྒང་ལ་རིམ་པས་བྱས་ནས་ལོ་གཞོན་པ་མང་པོ་ཞེ་པོ་ཅིག་སླེབས་ཐུབ་ཀྱི་འདུག་བ། བྱེད་དུས་དེ་ཡོད་པ་ཆགས་ཏེ་ཐུབ་ཀྱི་ཡོད་པ་དེ་དེ་བསྟན་དགོས་འདུག་དེ་ད་ལྟ་འདི་ནང་ལ་ཡང་སྐད་ཆ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ངས་ཡང་ཅིག་ཞུས་ན་བསམས་སོང་། ད་དྲི་བ་ཡོད་ན། མེད་ན། ཨ་ནི་དེབ་འདི་མཐའ་མ་འདི་ལ་བསྟན་སྐྱིད་ཀྱི་སྒྲུང་ཅིག་ཡོད་རེད། བུ་མོ་བསྟན་སྐྱིད་ཟེར་མཁན་དེ་སྒྲུང་དེ། དེ་བུ་མོ་ཆུང་བ་དེ་རེད་བ། ཆུང་ཤོས་དེ། དེ་ཕྱི་རྒྱལ་ལ་སླེབས། ཕྱི་རྒྱལ་སླེབས་ན། ཨ་མི་རི་ཀ་དང་ཁེ་ན་ཌ་སླེབས་ན་ལམ་ཁ་ཚང་མ་གསེར་གྱིས་བཏིང་བཞག་ཀྱོག་རེད་བ། ཨ་ནི་སྐས་འཛེག་ཚང་མ་དངུལ་གྱིས་བཟོས་བཞག་ཀྱོག་ཟ་ཡས་འཐུང་ཡས་ཚང་མ་གསེར་དང་དངུལ་ཡིན་པའི་བཟོ་འདྲ་དེ་འདྲའི་ང་ཚོ་བསམ་བློ་འཁོར་གྱི་ཡོད་རེད་ཞེ་པོ་ཅིག་ད་དེང་སང་ད་དགའ་རོགས་མེད་པ་ཆགས་རེད་མ་གཏོགས་སྔོན་མ་ཡིན་ན་ད་ཞེ་པོ་ཅིག་བརྩི་གི་ཡོད་རེད་བ། དེ་འདྲས་མ་རེད། བསྟན་སྐྱིད་ཀྱི་ལོ་རྒྱུས་ཀློག་ཡོང་དུས་ཕ་གིར་སླེབས་དུས་དང་པོ་གསང་སྤྱོད་དེ་ཚོ་གཙང་མ་བཟོས། ང་ཚོ་མང་པོ་ད་ག་རང་བྱས་བསྡད་ཡོད་རེད། དྲང་པོ་བཤད་ན། འདི་བ་ནི་སོ་སོ་རིག་གནས་ཡག་པོ་ཤེས་མཁན་དེ་འདྲས་ཕར་ཕྱིན་ནས་ནི་ལས་ཀ་དེ་འདྲ་བོ་འདྲ་བོ་དེ་འདྲས་བྱས་ནས་བསྡད་བསྡད་ཡོད་རེད་བ། གང་ཅི་དཀའ་ལས་བརྒྱབ་ཡོད་རེད་ཟེར། དཀའ་ལས་བརྒྱབ། ད་གང་ལྟར་དཀའ་ལས་བརྒྱབ་ནས་སློབ་སྦྱོང་གང་ལ་དེ་དེ་རྗེས་ལ་དཀའ་ལས་བརྒྱབ་ནས་སློབ་སྦྱོང་གང་ལ་གང་འཚམ་བྱུང་། ཨ་ནི་མི་ཚང་ནང་ནས་ད་ལྟོས་ས་ལྟོས་འཇོག་གི་ཏོག་ཙམ་དྲག་ག་ཡིན་དུས་མི་ཚང་ལྷག་མ་དེ་རེ་བ་བརྒྱབ་ས་ཆགས་ནས། ཨ་ནི་དངུལ་ཕྲན་བུ་བསགས་རྒྱུ་དེ་ཚུལ་དང་དེ་དེང་སང་དེ་འདྲ་བྱས་བསྡད་ཡོད་རེད་བ། བྱེད་དུས་ང་ཚོ་བོད་པའི་གཤིས་ཀ་ནང་ལ་གཅིག་བོད་པའི་སྤྱི་ཚོགས་ནང་ནས་གཅིག་གཉིས་ཙམ་དྲག་ག་རེ་བྱུང་དུས་ཚང་མ་འདི་ལ་བསྙེན་བསྡད་ཡས་ཅིག་དེ་ལ་རེ་དགོས་ཡས་ཅིག་ཆགས་ཀྱི་ཡོད་རེད། དེ་འགྲིག་གི་ད་ཡོད་རེད། དེ་ཡིན་ན་དེ་བསྙེན་ས་དེ་ལ་དཀའ་ངལ་ཆེན་པོ་ཡོད་རེད། དེ་མེ་སེ་ཇི་གཅིག་ཤེས་དགོས་རེད། བྱེད་དུས་ང་ཚོས་ད་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ལ་བསྙེན་ནས་བསྡད་རེད་བ། དྲང་པོ་བཤད་ན། ད་ད་ལྟ་སྐད་ཆ་སླེབས་ཀྱི་འདུག་བ། སྐད་ཆ་སླེབས་ཀྱི་འདུག་བ། What after His Holiness? སྐྱབས་མགོན་རིན་པོ་ཆེ་མ་བཞུགས་ན་ག་རེ་བྱེད་ཀྱི་ཡིན་ཟེར་དུས་ཚ་ཤུགས་ཆེ་ཞིག་ད་སླེབས་ཀྱི་འདུག་བ། སྐྱབས་མགོན་རིན་པོ་ཆེ་གི་ནང་ནས་ནོར་འཁྲུལ་ཡོད་མ་རེད་ད། 2011་ནས་དེ་གོང་ནས་བྱས་ནས་ད་སེ་མི་རི་ཊ་ཡར་ཡིན། ད་ཁྱེད་རང་ཚོ་འདི་བྱེད་དགོས་རེད་ལབ་ནས་2011་ལ་དངོས་སུ་ད་རེད་ག་ཚོད་རེད། མཛད་འགན་ཚང་མ་ཆ་བཞག་བྱེད་དུས་དུས་ཚོད་མང་པོ་ཞེ་པོ་ཕྱིན་ཚར་འདུག་བ། 2011་ད་24་སླེབས་ཚར་རེད། འདི་བར་དུ་ལ་ང་ཚོ་གི་ལས་ཀ་བྱས་ཡོད་མ་རེད་ཟེར་གི་མེད་ད། ལས་ཀ་བྱས་ཡོད་ཀྱི་རེད་དེ། རང་རྐྱ་འཕེར་བ་རང་ཚུགས་འཕེར་ཡས་ཀྱི་འཆར་གཞི་ག་རེ་ཡོད་རེད། དྲི་བ་འདི་སླེབས་ཀྱི་ཡོད་རེད། དཔེ་མ་སྲིད་གལ་ཆེན་པོ། ང་ཚོ་སྒེར་དང་གཞུང་དང་ཚང་མ་གི། ད་དེང་སང་རྒྱ་གར་ཚགས་པར་དང་ག་རེ་ནང་ལ་ཡིན་ན་འདི་སྐད་ཆ་འདི་ཧོཊ་ཊོ་པིག་ཆགས་བསྡད་ཡོད་རེད་ད། དེ་བཞིན་རེད་དེ། ང་ཚོ་ཚང་མས་གི་ད་ ག་རེ་ཟེར་དགོས་རེད། སྤྱིར་བཏང་བསམ་བློ་བཏང་བ་ཡིན་ན་ད་རྒྱལ་བ་རིན་པོ་ཆེ་མེད་པའི་ལུང་པ་མང་པོ་ཡོད་རེད། ཁོང་ཚོ་རང་མགོ་ཐོན་ནས་ང་ཚོ་ག་རེ་མ་ཐོན་ཟེར་རེད་བ། དེ་འདྲ་དཔེ་སྦྱར་ནས་ལབ་ཡས་དེ་ཡོད་རེད། ང་གིས་ལབ་མྱོང་། ཡིན་ན་དངོས་ཡོད་གནས་ཚུལ་གྱིས་ང་ཚོ་ཐུབ་ས་རེད་མ་རེད། ད་ཐུབ་ཀྱི་རེད་ཟེར་གོ། ད་དེབ་དེ་གི་བསླབ་བྱ་ནང་བཞིན་བྱས་ན་ཐུབ་ཀྱི་རེད། ད་ཅི་དེ་ཁྱེད་རང་གི་རོབ་ཙམ་གསུངས་སོང་ང་། ང་ཚོ་ཕྱི་ལོགས་མི་གིས་ང་ཚོ་ག་རེ་བྱེད་ཀྱི་འདུག་དེ་ཞེ་དྲག་གནད་འགག་ཆེན་པོ་མ་རེད། ང་ཚོ་གི་ལོ་རྒྱུས་དེ་ང་ཚོས་ཤེས་ཐུབ་པ། ང་ཚོ་གི་ངོ་བོ་དེ་ང་ཚོས་ཤེས་པ། ང་ཚོའི་ལས་ཀ་དེ་ང་ཚོས་བྱེད་ཐུབ་པ་རེད་མ་གཏོགས་གཞན་དག་སུ་ལ་རེ་བ་བརྒྱབ་པ་ཡིན་ན་དེ་ཁུངས་འཁྱོལ་བ་ཅིག་ཡོང་གི་མ་རེད། བསླབ་བྱ་དེ་བརྒྱབ་འདུག་བ། བྱས་ཙང་དེབ་དེ་བྲིས་དུས་ད་ལྟ་དྲི་བ་བཏང་མཁན་དེ་འདྲས་ཡོད་རེད། བོད་པའི་སྐོར་ལ་དེབ་བྲིས་མཁན་ཕྱི་རྒྱལ་དེབ་མང་པོ་བྲིས་ཡོད་རེད། ཨ་ནི་ཁྱེད་རང་དེ་དང་མ་འདྲ་ག་རེ་ཡོད་རེད་ཟེར་དྲི་བ་གཅིག་དེ་སླེབས་ཀྱི་ཡོད་རེད། དེ་བྲིས་ཡོད་རེད། བྲིས་དུས་ལན་དེ་ག་རེ་བརྒྱབ་རེད་ཟེར་ན། ཕྱི་རྒྱལ་མི་དེ་ཚོ་བྲིས་དུས་ད་གློག་བརྙན་འཁྲབ་པ་ནང་བཞིན་རེད། Seven Years in Tibet རེད་བ། ཨེག་ཊར་སུ་རེད། བོད་པ་རེད་པས། མ་རེད་བ། ཕྱི་རྒྱལ་མི་རེད་བ། དེ་ནང་བཞིན་དེབ་ག་རེ་བྲིས་ན་དེ་ན་ཨེག་ཊར་དེ་ཁོ་རང་ཚོ་རེད། ང་ཚོ་དེའི་མཐའ་ལ་དེ་རེད། སའིཌ་ཨེག་ཊར་རེད་བ། རྒྱབ་ལོགས་ནས་དེ་བ་བྱས་དེ་ངས་འདི་འདྲས་མ་གཏོགས་ལེགས། ད་ང་ཚོ་བོད་པས་བྲིས་དུས་ཨེག་ཊར་སུ་རེད། ང་ཚོ་བོད་པ་རེད། བྱེད་དུས་ཁོ་མི་རིགས་ཀྱི་འཐབ་རྩོད་སྐད་ཆ་གང་ཡང་མ་རེད་དེ། གང་ཅི་ང་རང་ཚོ་གི་དོན་དག་འདི་ང་ཚོ་གི་སྡིངས་ཆ་སྒང་ལ་དར་ཆ་འདི་སྒྲེང་ཐུབ་ཡས་ཅིག་དང་གླེང་ཐུབ་ཡས་ཅིག་དེ་འདྲ་དགོས་ཀྱི་རེད་ཟེར་འདིའི་སྐད་ཆ་བྱེད་འདུག་བ། དེ་གནད་འགག་ཆེན་པོ་ཞིག་འདུག་བ། ད་དུས་ཚོད་ཡོད་པ་ཡིན་ཙང་ད་དུང་གཅིག་ཞུས་པ་ཡིན་ན། ད་ཁོང་ཚོ་ཉོབ་གི་ཡོད་ས་རེད། རྒན་མོ་རྒན་དང་བསྟན། ཡ་ཡ། དྲི་བ་དེ་ད་དུས་ཚོད་འདུག་དྲི་བ་དུས་ཚོད་འདུག་སྐར་མ་གཅིག་ཞུ་བ། ངས་འདི་ཏོག་ཙམ་གལ་ཆེ་རེད་ཟེར་ག་ཅེ། ཧ་ལོ། ཡ་ཡ། ད་ཁྱེད་རང་དང་ཁྱེད་རང་དང་། བཀྲ་ཤིས་བདེ་ལེགས། ང་དྲི་བ་གང་ཡང་མེད། ཐུགས་རྗེ་ཆེ་ཞུ་ཡས་ཏོག་ཙམ་ཅིག་ཡོད། དང་པོ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་རྒྱུ་མཚན་གཙོ་བོ་དེ་ཁྱེད་རང་གཞོན་སྐྱེས་ཤིག་རེད་འདུག་ང་ཚོ་གཞོན་སྐྱེས་མང་པོ་ཅིག་ལ་དངོས་གནས་ཀྱི་ཁྱེད་རང་གིས་ག་རེ་ཟེར་དགོས་རེད། ཨིན་སི་པ་ཡར་བྱས་ཡོད་རེད་བསམ་གྱི་འདུག་ད་ང་རང་ལ་ཡིན་པས་ནས་སེམས་ཤུགས་ཅིག་ག་རེ་སླེབས་སོང་ཟེར་ན། ཁྱེད་རང་འདི་དེབ་བྲིས་པའི་སྐབས་སུ་ལོ་10ལྷག་ཙམ་འགོར་གནང་འདུག་ད་དེ་ཨུ་ཚུགས་བསྐྱོན་གནང་འདུག་སུ་དབྱིངས་ཡོད་པ་གང་ཤེས་ལ། ད་ཁྱེད་རང་འདྲ་བོ་ང་ཚོ་དེ་འདྲས་མང་པོ་ཡོད་རེད་བསམ་གྱི་འདུག་བ་ལ། ཅིག་བྱེད་དགོས་བསམ་མཁན་དེ་འདྲས་ཡིན་ནའི་སྤྱི་ཚོགས་དང་ཁོར་ཡུག་དང་མང་པོ་ཅིག་སོ་སོའི་བསམ་བློ་ཏག་ཏག་བསྡད་མ་ཐུབ་ནས་བཞག་བཞག་རྒྱུ་དེ་འདྲས། ངས་དེ་འདྲས་མཐོང་གི་འདུག་ག་ཅི་ཟེར་ངས་ང་ཚོ་ཁོར་ཡུག་ནང་ལོགས་ལ་སྤུ་གུ་དངོས་གནས་བྷི་རི་ལི་ཡན་དེ་འདྲས་མང་པོ་འདུག་ཡིན་པ་ཡིན་ནའི་ཁོར་ཡུག་དང་སོ་སོའི་རོགས་པ་དང་མང་པོ་རྐྱེན་གྱིས་སོ་སོ་མ་ཤོམ་བསྡད་མཁན་དེ་འདྲས་མང་པོ་འདུག་ངས་མཐོང་མྱོང་། བྱས་ཙང་ཁྱེད་རང་གིས་ད་ལྟ་དེབ་དེ་འདྲས་བྲིས་ཡོད་དུས་གཞོན་སྐྱེས་མང་པོ་ཞིག་ལ་མིག་དཔེ་སྟོན་ཤག་ང་རང་ལ་སེམས་ཤུགས་ཞེ་པོ་འཕར་སོང་། ད་ཅི་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་དངོས་གནས་ང་ཚོའི་སྤྱི་ཚོགས་ནང་ལོགས་རྒན་གཞོན་བར་གསུམ་ལ་མིག་དཔེ་ལྟ་འོས་པ་ཅིག་དེ་འདྲའི་འདྲ་བོ་ཆགས་བཞག་བསམ་གྱི་འདུག་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་སྤྱིར་བཏང་ད་བོད་པའི་སྤྱི་ཚོགས་ནང་ལ་སྒྱུ་རྩལ་པ་ག་འདྲས་ཅིག་ཡིན་པ་ཡིན་ནའི་གཟེངས་སུ་བཏོན་ནས་ཡར་ཐོན་མཁན་གཞོན་སྐྱེས་ནང་ལོགས་ཡིན་པ་ནི་འདུག་ཚང་མ་ལ་དངོས་གནས་ཆེ་མཐོང་སྤྲད་དགོས་ཡ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་མི་མང་ནང་ལོགས་ནས་ཡིན་ནའི་རེད། ཤེས་ཡོན་པ་ཡིན་པ་ཡིན་ནའི་རེད། སུ་འདྲ་ཞིག་ཡིན་པ་ཡིན་ནའི་དུས་ཚོད་ཡར་སླེབས་ཡ་ལས་སླ་པོ་སླེབས་ཀྱི་མི་འདུག་བ། ང་ཚོ་ཁོར་ཡུག་མི་འབོར་ཉུང་ཉུང་རེད། ཚང་མ་ཁ་འཐོར་བསྡད་ཡོད་རེད། བྱེད་མཁན་གཅིག་གིས་བྱས་བསྡད་ཡོད་རེད། དུས་ཚོད་སེམས་ཤུགས་སྤར་ཡ་དང་དུས་ཚོད་བྱས་པ་ནི་ཆེད་མངགས་ག་ཚོད་རེད། ཆེ་བསྟོད་སྤྲད་ཡ་དེ་འདྲས་ཅིག་སེམས་ཤུགས་ཐོག་ནས་ད་ཅིག་ཡག་པོ་བྱས་སོང་ཟེར་ཡ་ཅིག་ཡོད་རེད་བ། འདི་ང་རའི་བསམ་ཚུལ་ཡིན། བྱས་ཙང་ཁྱེད་རང་གིས་ད་ལྟ་དེ་འདྲའི་དེབ་ཞིག་བཏོན་ཡོད་དུས་མང་པོ་ཅིག་ལ་ད་ང་དང་ང་འདྲ་བོ་མང་པོ་ཅིག་ལ་དངོས་གནས་ཀྱི་སེམས་ཤུགས་ཅིག་འཕར་མ་ཞིག་སྐྱེས་ཅིག་མང་པོ་ཅིག་བྱེད་དགོས་བསམ་ཡ་དེ་འདྲ་ལྷག་བསྡད་པ་ཡོད་ན་བྱེད་འགོ་ཚུགས་ཀྱི་རེད་བསམ་པའི་ང་རང་ཡིད་ཆེས་ཡོད། འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ནས་དགེ་བཤེས་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་རང་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་ཁོང་ལ་དྲི་བ་གཅིག་ག་རེ་བཏང་འདུག་ཟེར་ན། ཁྱེད་རང་དེབ་འདི་ད་ཁྱབ་བསྒྲགས་བྱས་ནས་ཡར་མར་འགྲོ་དུས་དེ་བོད་པ་ཚོས་ག་འདྲ་བྱེད་ཀྱི་འདུག་རྒྱབ་སྐྱོར་བྱེད་ཀྱི་འདུག་གས་དྲི་བ་ཅིག་དྲིས་འདུག་བ། དེ་གནད་འགག་ཆེན་པོ་རེད་ཤག་བོད་པ་ཚོ་ག་བ་ཡིན་ན་དཔེ་དེ་རྒྱབ་སྐྱོར་དཔེ་མ་སྲིད་ཡག་པོ་བྱེད་ཀྱི་འདུག་དཔེ་མཚོན་གཅིག་ག་རེ་ཟེར་ན། བོད་པ་མི་རྒན་པ་ཁ་ཤས་ཨིན་ཇི་ཀློག་མ་ཤེས་མཁན་ཡིན་ན་དགའ་བོ་ཞེ་པོ་བྱས་ནས་ཁྱེད་རང་དེབ་འདི་འདྲ་ཅིག་བཏོན་ཤག་ཟེར་གྱི་འདུག་ཉོ་གི་ཡིན་ཟེར་ནས། སོ་སོ་ཀློག་ཤེས་ཀྱི་ཡོད་མ་རེད། ད་ཡིན་ན་ཉོ་གི་འདུག་ད་དུས་ཚོད་ང་ཚོ་ཆུང་ཆུང་རེད་དེ་གནས་ཚུལ་དགའ་དགོས་པ་ཅིག་རེད། དཔེར་ན་དེ་རིང་འདི་ལ་དཔེ་མང་པོ་སླེབས་འདུག་བ། བོད་པ་མི་ལྐུགས་པ་ད་མ་རེད་ད། མགོ་ཚོས་ཀྱི་རེད། མགོ་སུ་ཡག་ག་ཡིན་སུས་ག་རེ་བྱེད་ཀྱི་འདུག་རེད་བ། ད་དེང་སང་དྲ་རྒྱ་བརྒྱུད་ནས་མགོ་ཚོས་ཀྱི་ཡོད་རེད། མགོ་ཚོས་པ་ཡིན་ཙང་ཁྱེད་རང་རྒྱབ་སྐྱོར་ཚུལ་འདི་དེ་མང་པོ་ཞེ་པོ་ཅིག་འདི་སླེབས་དེ་མང་ཆེ་ཤེས་ཡོན་ཡོད་མཁན་རྐྱང་རྐྱང་རེད། འོ་དེ་འདྲས་སླེབས་འདུག་བ། དེ་བྱེད་དུས་ད་དུས་ཚོད་ང་ཚོ་ག་རེ་བསྟན་དགོས་རེད་ཟེར་ན། ང་ཚོ་བོད་པ་མི་གཅིག་གིས་ཡག་པོ་བྱས་པ་ཡིན་ན་གཞན་དག་ཚང་མ་གིས་ཆོལ་ཁ་སྐད་ཆ་ཡོད་མ་རེད། ཆོས་ལུགས་སྐད་ཆ་ཡོད་མ་རེད། ཚང་མ་གིས་རྒྱབ་སྐྱོར་བྱས་མཉམ་རུབ་བྱས་ན་ང་ཚོ་རྒྱལ་ཁ་ཐོབ་ཀྱི་རེད་ཟེར་བ་རེད། ངའི་བསམ་ཚུལ་དེ་ག་རང་རེད། མི་འབོར་མང་ཉུང་བལྟ་ཡ་ཡོད་མ་རེད། རྒྱ་མིའི་མི་འབོར་མང་པོ་ཞེ་པོ་རེད། ང་ཚོ་མི་འབོར་ཉུང་ཉུང་རེད་ཟེར་འདི། ངས་ཞེ་དྲག་བསམ་བློ་འདི་གནད་འགག་མཐོང་གི་མི་འདུག་ང་ཚོ་སྔོན་མ་ཕ་ཡུལ་འདི་དུས་ནས་གཏམ་དཔེ་ཅིག་ཡོད་རེད། མི་མང་ན་རོགས་མང་ཟེར་གི་རེད། མི་མང་ན་དཀའ་ངལ་ཆེ་ཡོད་རེད། དམག་ཅིག་འཛིང་ན་མང་ཞིག་རེད། ཞེ་དྲག་ཞེ་དྲག་དེ་ཧང་སང་ཡོད་མ་རེད། ལྷག་པར་དུ་དེང་སང་དྲ་རྒྱའི་དུས་ཚོད་རེད་བ། དྲ་རྒྱའི་དུས་ཚོད་འཕྲུལ་ཆས་དུས་ཚོད་ཡག་པོ་ཅིག་བེད་སྤྱོད་བཏང་ཐུབ་ན། མི་མང་པོ་ཡོད་པ་གཅིག་པ་གཅིག་རྐྱང་ང་ཚོ་བྱེད་ཐུབ་ཀྱི་རེད། ད་ག་རེ་གནད་འགག་ག་རེ་ཟེར་ན་མི་ཉུང་ཉུང་ཡོད་པ་དེ་འཆམ་པོ་མཐུན་པོ། ཨ་ནི་སྐུ་མདུན་གྱི་གསུང་དེ་གི་ཡ་རབས་བཟང་སྤྱོད་དེ་ཡོད་ན། སྐུ་མདུན་གསུང་དེ་ཡ་རབས་བཟང་སྤྱོད་ག་རེ་བྱས་ནས་ཟེར་དགོས་རེད་ཟེར་ན། ཡ་རབས་བཟང་སྤྱོད་ཡོད་ན་འཛམ་བུ་གླིང་མི་ཚང་མ་ང་ཚོ་གྲོགས་པོ་ཆགས་ཡོང་གི་རེད། བོད་པ་བློ་བཀལ་ན་འགྲིག་གི་འདུག་ཡག་པོ་འདུག་ཟེར་ཚང་མ་ཡོང་གི་རེད། དེའི་སྒང་ལ་ང་རང་ཚོ་འཆམ་མཐུན་ཡོད་ན། འོ་ད་འདི་ནས་ཕར་རྒྱ་མི་ག་ཚོད་མཁྲེགས་པོ་བསྡད་ན་ང་ཚོ་ལོ་100 200 300་ག་རེ་བྱས་ན་ང་ཚོ་ཧྲ་ཐག་གེ་བསྡད་དེ་ཤི་གི་མ་རེད། དེ་འདྲ་བྱས་ནས་ཁོ་ཚོ་སྦོ་ལོག་གི་ཐག་ཆོད་ས་རེད། མ་བུན་རྐྱང་རྐྱང་འཁྲབ་ནས་བསྡད་དེ་ཡོད་རེད་བ། ཁོ་རང་ཚོ་ནང་འཁྲུག་རྒྱབ་མཁན་ད་ཁ་སང་ཉེ་ཆར་རང་ག་ཚོད་ག་ཚོད་བྱུང་སོང་། སློབ་ཕྲུག་ངོ་དེ་སྐད་འབོད་རྒྱབ་མཁན་འདྲ་བོ་དང་མི་མང་སྐད་འབོད་རྒྱབ་མཁན་འདྲ་བོ་དང་། ད་དཔལ་འབྱོར་ཉམས་རྒུད་ཅིག་བལྟས་དང་། ཆབ་སྲིད་ཐོག་ནས་སྲིད་ཇུས་དེ་ག་རེ་འཁྱེར་ཡོད་ཟེར་ན། ཆབ་སྲིད་ཐོག་ནས་དམ་ཐག་ཆོད་བྱས་རྒྱ་མི་གིས། ཨ་ནི་མི་མང་གི་མགོ་སྐོར་བྱེད་དུས་དཔལ་འབྱོར་དེ་གི་སྒང་ལ་དེ་གུ་ཡངས་འདྲ་བོ་ཅིག་བཏང་ནས་དེའི་གོ་སྐབས་འདྲ་བོ་ཅིག་བཟོས་བྱས། ད་འདི་རེད། ཁོ་ཐབས་ལམ་དེ་རང་དེ། ད་དཔལ་འབྱོར་དེ་ཞེ་པོ་ཅིག་ཉམས་དུས་ད་སྐད་ཤོར་གི་འདུག་བ། ད་ཞི་ཅིན་ཕིང་ཕྱིན་ནས་སྐད་ཤོར་གི། ཁྱེད་རང་ཚོ་ཤེས་ཤེས་པ་རེད། དཀའ་ངལ་མང་པོ་འཕྲད་དེ་ཡོད་རེད། བྱས་ཙང་རྒྱ་གར་ལ་ཡང་ད་ཨ་མི་རི་ཀ་དང་འབྲེལ་བ་མ་བྱུང་། ལུང་པ་གཞན་དག་ཞེ་དྲག་རྒྱབ་སྐྱོར་མ་བྱུང་དུས་ད་ཨུ་ཚུགས་རྒྱབ་བྱས་ནས་རྒྱ་གར་མཉམ་དུ་འབྲེལ་བ་བྱས་ནས་ད་ང་ཚོ་ས་མཚམས་རྙོག་དྲ་དེ་སེལ་དགོས། ད་ཆོ་མི་འདུག་ཟེར་ག་ཅིག་ཡག་མདོག་ཁ་པོ་ཞེ་པོ་ཅིག་རེད་བ། ཁོ་འགྲིག་པ་འདྲ་ཅིག་གནས་སྐབས་རིང་བྱས་སོང་བ། ད་དེ་ལྟར་ང་ཚོ་རྒྱ་གར་སྐད་མ་སོང་ན་མ་གར་མ་ཅིག་གི་ཨང་སུ་རེད། འདི་འཁྲབ་ཀྱི་འཁྲབ་ཀྱི་ཡོད་མ་རེད། ད་ཕུགས་ལ་ཕན་གྱི་ད་ཡོད་མ་རེད། འདི་བྱེད་དགོས་ཐུག་གི་འདུག་བ། བྱས་ཙང་འདི་ཁོ་སྐྱོ་བོ་ཆགས་པ་དག་རེད། བྱེད་དུས་འདི་ང་ཚོ་གི་གནས་ཚུལ་ཤེས་ནས་ང་རང་ཚོ་གི་རྒྱུན་དུ་ནས་ཉི་མ་གཅིག་མ་རེད་གཉིས་མ་རེད། ད་ལྟའི་མི་རབས་རེད། མ་འོངས་པའི་མི་རབས་རེད། ཧྲ་ཐག་ཐག་བཟོས་བྱས་པ་ཡིན་ན་ཡག་པོ་ཞེ་པོ་ཅིག་ད་ཡོང་གི་རེད་བསམ་གི་འདུག་ང་ཡིད་ཆེས་དེ་འདྲ་ཡོད། ཨ་ནི་དྲི་བ་ཡོད་ཡ་གཅིག་ད་ཚོ་ཡོད་ན་འགྲིག་འདུག་མེད་ན་ཨ་ནི་ང་ཚོ་བཞག་ལགས་སོ། བྱས་ན། ལ། ཨོ་ཡ། ཨོ། ཨ་ལེ། བཀྲ་ཤིས་བདེ་ལེགས། ངེད་ཀྱི་ད་ལྟ་དྲི་བ་འདི་ཆགས་ཀྱི་འདུག་ར། ད་སྤྱིར་བཏང་ནས་ད་ལྟ། ད་གོ་ཡ་འདྲ་བོ་ཅིག་ལ་ད་ང་ཚོ་སྒྱུ་རྩལ་བ་དེ་ཚོ་ལ་ཡ་ཆེ་མཐོང་སྤྲད་དགོས་རེད། སྒྱུ་རྩལ་བ་དེ་ཚོ་ལ་ཡ་ད་སྒྱུ་རྩལ་བ་ག་རེ་ཡིན་ནའི་གི་གློག་བརྙན་བཟོ་མཁན་ཡིན་ན་རེད། རི་མོ་སྒྱུ་རྩལ་བ་ཡིན་ན་རེད། ཨ་ནི་དེབ་བྲིས་མཁན་ཡིན་ན་རེད། ད་ཚང་མ་ལ་ཡ་ད་ཆེ་མཐོང་དང་ངོས་འཛིན་ཅིག་ཁོ་རང་ཚོ་གི་བརྩམས་ཆོས་ལ་ཡ་ད་སྤྲད་དགོས་ཡ་དེ་དཔེ་གལ་འགངས་ཆེན་པོ་འདྲ་བོ་ཅིག་ད་གསུངས་བསྡད་ཀྱི་ཡོད་རེད་བ། ཡིན་ནའི་ད་ང་འདྲ་བོ་བྱས་ན་ངེད་ཀྱིས་ད་ཡིན་གཅིག་མིན་གཅིག་Free Tibet ལབ་ནས་རྒྱུག་ཡ་དེ་གལ་ཆེན་པོ་མཐོང་གི་མི་འདུག་ར། མི་དཀྱུས་མ་གིས་སོ་སོའི་གི་མི་ཚེ་ནང་ལོགས་ལ་ཡ་ག་རེ་བྱུང་གི་ཡོད་མེད་དེ་ཚིག་གཅིག་ནང་ལ་ཕབ་ན་གས་ར། འདི་ང་རང་ཚོའི་གི་འཐབ་རྩོད་ལ་ཡ་ཕན་གྱི་ཡོད་འདྲ་བོ་ཞིག་བསམ་གྱི་འདུག་ང་རང་སེམས་པ་ནང་ག་དུས་ཡིན་ནའི་འོ་འདི་བསམ་གྱི་འདུག་ར། ངེད་ཀྱི་soft power ལབ་ར་ང་ཚོ། དེ་ཚོ་ལ་དཔེ་ཡིད་ཆེས་ཡོད་ར། ཡིན་ནའི་གས་ད་ང་རང་ཚོ་གི་ད་བཙན་བྱོལ་སྒྲིག་འཛུགས་ནང་ད་བཙན་བྱོལ་སྒྲིག་འཛུགས་ཀྱི་ག་དུས་ཡིན་ནའི་ད་ཤུགས་སྣོན་རྒྱག་ས་མང་པོ་ཡོད་ར། ཡིན་ནའི་ངའི་soft power དེ་ལ་ཡ་ཏིས་ཅིག་གུ་ཡངས་ཤོར་ད་ལྷོད་ཡངས་ཤོར་རྒྱུ་དེ་འདྲ་ཅིག་ངས་བྲིས། ང་རང་མཐོང་གི་འདུག་ར། སོང་ཙང་ད་གཡང་འཛོམས་ལགས་འདྲ་བོ་བྱིན་པ་ཡིན་ན་ད་དངོས་གནས་སོ་སོ་གི་ད་དེབ་བརྩམས་ཡོད་རེད། སོ་སོ་བརྩམས་ཆོས་དེ་ད་བསྟན་ཡོད་རེད་བ་ལ། འོ་འདི་གི་ད་soft power འདི་ང་རང་ཚོའི་གི་བོད་མི་གི་འཐབ་རྩོད་རེད། སོ་སོ་གི་ད་འཐབ་རྩོད་ཀྱི་སྒྲུང་འདི་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་སླེབས་ལ་ག་ཚོད་ཅིག་ཕན་ཐོགས་ཀྱི་ཡོད་རེད་ལ་ཆོས་ར། འདི་གནད་འགག་ཆེ་ལོས་ག་ཚོད་ཅིག་དགོངས་ཀྱི་འདུག་པས། འདི་ཅིག་དྲི་བ་དྲིས་ཡིན། ལགས་སོ། ཐུགས་རྗེ་ཆེ། ད་ངས་ད་ང་ཚོ་ལ་soft power མ་གཏོགས་གཞན་དག་ད་མེད་ར། ར། ཡང་རྒྱ་མི་དེ་ཚོ་ལ་soft power མེད་ར། ར། ཁོ་ཚོ་གི་ག་ཚོད་try བྱས་ན་པ་ནི་ཁོ་ཚོ་གི་culture དེ་export བྱེད་ཐུབ་ཀྱི་མི་འདུག་ཨ། ད་ལྟ་པ་ནི་ཨ་རི་གི་ཨ་རི་is the cultural hegemony ར། ཁོ་ཚོ་གི་ག་འདྲ་ཆགས་ར་དེ། They cultivated that. And main འདི་ཨ་རི་གི་culture ཁོ་རང་open ཞུ་ད། Immigrant འཛམ་གླིང་ག་བ་ག་ས་ནས་ཡོང་གི་ཡོད་རེད། ཁོ་ཚོ་གི་idea ཚང་མ་space ཡོད་རེད། Like ཁོ་ཚོ་artist དེ་ཚོ་ལ་space ཡོད་རེད། Freedom ཡོད་རེད། འདི་གལ་ཆེན་པོ་ཞུས་རེད་བསམ་གྱི་འདུག་ལུང་པ་དམ་པོ་འདྲ་བོ་བྱས་ན་ང་ཚོ་སྤྱི་ཚོགས་ག་འདྲ་ཡིན་ན་པ་ནི་ར་དམ་པོ་བྱས་སྒོ་བརྒྱབ། Idea གསར་པ་ཡོང་མ་བཅུག་བྱས་ན། སྤྱི་ཚོགས་འདི་culture གི་སྐྱོ་རུ་སྐྱོ་རུ་འགྲོ་གི་རེད་བསམ་གྱི་འདུག་ད་ངེད་ཀྱི་ལ་ད་ཚེ་སྔོན་མ་གི་བསམ་བློ་བཏང་སྟངས་འདི་སྐྱོ་བ་མ་རེད་བསམ་གྱི་མ་རེད་ད། ང་ད་ང་ཚོ་གི་indigenous culture དང་གང་ཡིན་ན་ད་ནང་པ་ཆོས་ཡིན་ན་མི་ལ་རས་པ་ད་ལོ་1000་སྔོན་གྱི་སྐད་ཆ་རེད། དེ་འདི་ད་དུང་པ་ནི་ང་ཚོ་གལ་ཆེན་པོ་རེད། འདི་ང་ཚོ་ལ་དངོས་གནས་preserve བྱེད་དགོས་རེད། སྦྱང་དགོས་རེད། གལ་ཆེན་པོ་བརྩི་དགོས་རེད། ང་ཚོ་ཚང་མ་ཤེས་དགོས་རེད། ར། གླིང་གེ་སར་གྱི་སྒྲུང་འདི་པ་ནི་རྙིང་པ་ཞུས་རེད། དེ་དུས་ག་ལ་སྔོན་མ་བོད་ལ་ད་མི་ཚང་མ་གིས་orally memorize བྱེད་ཀྱི་ཡོད་ར། འདི་གལ་ཆེན་པོ་ཞུས་རེད། ད་ད་ལྟ་བརླག་ཡོད་རེད། གང་ལབ་ན་རྒྱ་མི་གི་གཞུང་གིས་འདི་འདྲ་དེ་བྱས་ནས་ཁག་མེད་རེད་ར། ཡང་ད་རྙིང་པ་ཅ་ལག་སྡུག་ག་དང་གསར་པ་ཅ་ལག་ཡག་ག་ལབ་དེ་ད་ལྟ་དེ་གང་ལ་capitalist neoliberal imperial གི་བསམ་བློ་བཏང་སྟངས་ར། འོ་དེ་གི་བྱས་ནི་ང་ཚོ་ད་ལྟ་ཨིན་ཌི་ཇི་ནས་མི་ག་ག་ས་ཨོ་སི་ཀྲེ་ལི་ཡ་དང་ཁེ་ན་ཌ་དང་བྷ་ར་ཟིལ་དང་སུའི་ཌེན་དང་ག་ག་ས་ལ་ཨིན་ཌི་ཇི་ནས་མི་དེ་ཚོ་གི་དེ་འདྲས་མ་རེད་ལབ་ནི་ད་ལྟ་ལངས་བསྡད་ཡོད་རེད། དེ་འདྲས་ཀྱི་བསམ་བློ་བཏང་སྟངས་དེ་བྱས་ན་ང་ཚོ་གཅིག་པོ་མ་རེད། ང་ཚོ་འཛམ་གླིང་ཚང་མ་མྱང་གི་ཡོད་རེད། ཧོལ་པི་ལེ་ནེཊ་མྱང་བསྡད་ཡོད་རེད་ར། ད་དེ་འདྲས་ཀྱི་བསམ་བློ་བཏང་དུས་ག་ལ་དང་པོ་གཅིག་ར་ཤི་བ་བར་དུ་བེད་སྤྱོད་མེད་ཨ་འགྲོ་བསམ་གི་བཏང་གི་ད། ད་ལྟ་ཀེ་པི་ཊ་ལིསི་བསམ་བློ་བཏང་དུས། A tree is valuable when it's dead. When it's living, it's just waiting to die, ར། Until you can make it into a furniture or whatever. Which is a backward way of thinking, but it's modern. It's a modern way of thinking. ཡང་ད་ད་ལྟ་གི་གསར་བ་འདི་པ་ནི་ཡག་པོ་པ་ནི་རེད། ཡང་ངེད་ཀྱི་བསམ་ཚུལ་ལ་ང་ཚོ་ཚང་མ་ར། We have to be open to take from old and from new. གཉིས་ཆ་ལ་བསམ་བློ་བཏང་ནི་ང་ཚོ་སོ་སོ་སོ་ཌི་སརན་མེན་ཊི་བྱེད་དགོས་ར། ང་ཚོ་སོ་སོ་ཀི་རི་ཊི་ཀལ་ལི་ཨེ་ན་ལའི་ཛི་བྱེད་དགོས་རེད། ད་སྔོན་མ་གི་བསམ་བློ་བཏང་སྟངས་འདི་ཡག་པོ་མི་འདུག་ལབ་ནི་སོ་སོ་སོ་གི་ཌི་སའིཌ་བྱེད་དགོས་ར། སྔོན་མ་གི་འདི་དཔེ་ཡག་པོ་འདུག་ལབ་ནི་ཉར་དགོས་རེད། ཨ་ནི་ culture is alive when it is dynamic. So ད་ལྟ་གི་ Tibetan culture འདི, if we just think about preservation, then I think it'll eventually die. If we think about preservation and also innovation, artists འདི་ཚོ་གིས་ innovation བྱེད་ཀྱི་ཡོད་རེད། All artists are innovators because we want to be on the edge. We don't want to be in the center. We want to be on the edges. We're not politicians. We want to be on the edge. We want to look from the outside and we want to be honest. Artist གི་ལས་ཀ་འདི་རེད། དང་པོ་འདི། We have to feel deeply. དགའ་ན་སེམས་པ་སྐྱོ་ན་ཚང་མ་ང་ཚོས་དངོས་གནས་བྱེད་དགོས་རེད། འཛམ་གླིང་ལྟ་དུས་ག་ལ་ཡག་པོ་ཞིག་ལྟ་དགོས་རེད། སེམས་པ་སྐྱོ་ན་དངོས་གནས་སེམས་པ་སྐྱོ་ཡི་འདུག་ལབ་དགོས་རེད། We have to be honest. ང་ཚོ་གི་ཨར་ཊི་སྦུག་ལ་ཤར་རྒྱག་ལབ་དགོས་རེད། དཀའ་བས་མེད་རེད། ང་ཚོ་སོ་སོ་ལ་ང་ཚོ་ལ་སོ་སོ་ཨོ་ནེ་སི་ཊི་བྱེད་དགོས་རེད། I have to be honest about myself. And we have to keep looking from the outside. We have to always resist being too popular. ད་ནང་པ་ཆོས་ལ་འདི་ཡོད་ཨ། འདི་གང་ས་ང་འདི་དཔེ་ག་ཡི་འདུག་མི་རྟག་པ་རེད་ལབ་ཡ་ཅིག་ཡོད་ཨ། Everything is impermanent. ང་བུག་ཊུར་འགྲོ་ཡ་ངེས་ལ་ར། ངའི་ཨ་མ་ལགས་ཀྱིས་ང་ལ་འདི་འདྲ་གསུངས་སོང་ར། ད་ཨ་མ་གིས་མཐོང་གི་ཡོད་ཀྱི་ར། ང་ཏིས་དངངས་སྐྲག་ཡོད་རེད་འགྲོ། ད་དེ་དུས་ག་ལ་ང་ནིའུ་ཡོག་འགྲོ་འགྲོ་ཡོད་རེད། ངེད་ཀྱི་ཨ་རི་གི་པབ་ལི་ཤར་གྱི་ཧོ་ཊེལ་རུམ་གང་བྱུང་མང་བྱུང་བུག་བྱས་ཡོད་རེད། ད་ནི་ག་ས་ག་ག་ས་སྐྱ་ཡ་གི་འདི་བསམ་བློ་ཡོད་རེད། ཨ་ནི་ང་རང་ཞེད་བསྡད་ཡོད་རེད། གང་ལབ་ན་དེབ་འདི་ག་འདྲས་བྱུང་གི་ཡོད་ན་ཧ་གོ་ཡི་མེད་ར། ཨ་ནི་ཨ་མ་ཡིས་འདི་འདྲ་གསུངས་སོང་། མི་རྟག་པ་རེད་བསམ་ས། དགའ་བོ་ཅིག་བྱུང་ན་དཔེ་དགའ་བོ་བྱས་མེད། སྐྱོ་བོ་ཅིག་བྱུང་ན་དཔེ་སེམས་པ་སྐྱོ་བོ་བྱས་མེད་སྐྱོ། དེ་ག་ལྷོད་ལྷོད་བྱས་ནི། དེ་ད་ལྟ་འདི་འདྲས་འདུག་རྗེས་མ་འདི་འདྲས་ཡོང་གི་མ་རེད། ཨ་ནི་འདི་འདྲས་འདྲ་བོ་ལྷོད་ལྷོད་བྱས་ན་ང་ཚོ་གི་བོད་པ་གི་འདི་གང་ས་ཁེ་རེག་ཊར་འདི་དཔེ་ཡག་པོ་འདུག་བསམ་གྱི་འདུག་འདི་བྱེད་སྟངས་འདི། ཁ་ཤས་དབྱིན་ཇི་ཁ་ཤས་དཔེ་འདིར་བྱེད་ཀྱི་འདུག They're very volatile sometimes ར། ཚང་མ་ལ་ཡིད་ཆེས་བྱེད་ནི། སྡུག་ཅག་བཤད་རྒྱུ་འདི་ལ་ཡིད་ཆེས་བྱེད་ཡ་མེད་རེད། ཡག་པོ་བཤད་ཡ་ལ་པ་ནི་ཞེ་དྲག་ཡིད་ཆེས་བྱེད་ཡ་མེད་རེད། ཨར་ཊིསི་འདི་ཚོ་ལ་དངོས་གནས་ར། So anyways, back to the original point is culture ལབ་ན་གལ་ཆེན་པོ་ཞིག་རེད། But what is culture? Culture is dynamic. Culture has to be open to new ideas and willing to change, but not throw everything old out. Let's be really discerning. བསམ་བློ་ཡག་པོ་ཞིག་བཏང་དགོས་རེད་ང་ཚོ་རེ་རེ། དེ་རེད་བ་ཡིན། ད་དེ་དེབ་ཁ་ཤས་ཅིག་ཡོད། དེབ་དེ་ངོ་སྤྲོད་བྱེད་དགོས་བསམས། དེབ་ཁ་ཤས་ཅིག་ཡོད། དེབ་དེ་ 100 Customs and Traditions of Tibetan People. Small, small topic on 100 customs. I thought may be useful for you. འདི, since you are also very interested in spirituality, I thought this mind training book by His Holiness may be very useful. Since you are also a very good writer, you know, we have published this book, Wind Blown Feather. ཁྱེད་རང་ལབ་པ་ནང་བཞིན་རེད་བ། དེ་རིན་པོ་ཆེ་ཅིག་ནཱ་ནི་ཏཱལ་དེ་གི་རིན་པོ་ཆེ་ཅིག་ཡོད་རེད། ཁོ་རང་གིས་དེ་དབྱིན་ཇི་སྒང་ལ་བྲིས། ཨ་ནི་ང་ཚོ་བོད་ཡིག་ལ་བསྒྱུར། ད་བོད་ཡིག་དང་དབྱིན་ཇི་གཉིས་ཀ་ང་ཚོ་པབ་ལིཤ་བྱས་རེད། ད་དེ་དབྱིན་ཇི་དེ་དང་པོ་ཁོ་རང་དེ་པབ་ལི་ཤར་ནོར་དང་དེ་འདྲའི་བྲིས་དགོས་ཡོད་དེ་ངས་དེ་ཆ་ཚང་ཀློག་ཡིན། དེ་དངོས་གནས་རང་གི་ཁོ་རང་གི་མི་ཚེ་ལོ་རྒྱུས་རེད། དེ་ པོ་ཞེ་པོ་བྲིས་ཤག་སྙན་པོ། བྱས་ཙང་I thought you will like this. ད་དེ་ནི་in life you also need to pray sometimes. This is a prayer book, not an ordinary prayer book. These prayers are compiled at the suggestion of His Holiness Dalai Lama. Normally, Buddhists from different schools come together in Bodh Gaya, so they don't know what kind of prayer we should recite. In the Thai tradition, you know, Nyingma tradition, Kagyu tradition, Gelug tradition. Then he said, His Holiness suggested, let us take out some prayers from Buddha himself or from Nagarjuna. So this is a very, very powerful collection of prayers. I thought you will like it. This will also bring you closer to Milarepa. This is just a silly thing. I'm giving it from my side. I gave 5 days teaching in Tushita many years back, and then some, like, stupid foreigners listening to me, they came to me and said, "Geshe-la, your teaching was so useful. Can we compile a book?" I said, "If you like, you do it, but I need to see it before you publish it." So they compiled with some drawings, you know. So, and this is titled Enlightenment Button. But what I said was there is no button for enlightenment. So the འོ་ལགས་སོ། རྣམ་པ་ཚང་མ་ཐུགས་རྗེ་ཆེ་ཞུ་ཡས་དང་། One more. དེ་ནས་ད་ལྟ་དེབ་འདི་ཨིན་ཇིའི་དེབ་འདི་དང་བོད་ཡིག་དེབ་འདི་གཉིས་ཀ། བོད་ཡིག་དེབ་འདི་བརྒྱ་ཆ་20་བཅག་ནས་ད་ལྟ་འདི་ང་ཚོ་སེལ་སི་ཀའུན་ཊར་ལ་བཙོང་ཡས་ཡོད། ཨིན་ཇིའི་དེབ་འདི་དེབ་50་ཕལ་ཆེར་54་ཡིན་ན་གཅིག་རེད། དེ་ཨོ་ཐོར་གྱིས་ང་ཚོ་ལ་སྤྲད་རེད། དེ་མངགས་རོགས་ཟེར་དུས་ད་མོ་རང་གིས་དེ་ཌི་སི་ཀའུན་ཊི་ཡག་པོ་རག་མདོག་ཁ་པོ་རེད། ངས་ཀྱིས་མངགས་དགོས་ཟེར་ན་མོ་རང་གིས་མངགས་ནས་ང་ཚོ་སྤྲད་རེད། ཡིན་ན་ངས་མོ་རང་ག་རེ་ལབ་ཡིན་ཟེར་ན། ཁྱོད་རང་གིས་སྤྲད་པ་དེ་ཡག་པོ་ཞེ་པོ་རེད་དེ་ང་ཕི་རི་སྤྲད་ཀྱི་མེད། རེད་བ། ཕི་རི་སྤྲད་ན་མི་གིས་དེབ་ལ་ཝེ་ལུ་ཟེར་གྱི་བརྩི་གི་མི་འདུག་འདི་ཆོས་ཟེར་གྱི་མི་འདུག་ཨེ་ནི་དཔེ་མཛོད་ལ་ཡི་ད་ཁོ་འགྲོ་སོང་བཏང་ཡས་དགོས་ཀྱི་ཡོད་རེད་བ། དེ་འདྲ་བྱས་ནས་ད་བརྒྱ་ཆ་25་བཅག་བྱས་ནས་ཡང་མོ་རང་ཆོག་མཆན་ཞུས་ནས་ད་འདི་དགེ་བཤེས་ལགས་གསར་པ་གང་ཡང་མ་རེད། བོད་པ་ས་ཆ་གཞན་དག་ལ་ཡ་བས་ཆ་ཚང་བཙོང་གི་ཡིན། ཀོ་སི་པ་རའི་སི་བཙོང་གི་ཡིན་ལབ་ངས་ཡིན་ད་ཡིན་ཟེར་ལབ་ཡིན། མོ་རང་ཆོག་མཆན་ཞུས་ནས་འདུག་ཟེར་ཡིན། དེ་བརྒྱ་ཆ་25་བཅག་བྱས་ནས་དེ་བཙོང་གི་ཡོད། ཨེ་ནི་གཟིགས་རོགས་གནང་། ཐུགས་རྗེ་ཆེ་ཚང་མ།